སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཀྱི་སྦྱིན་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་དབང་གི་དབང་པོ་དང་བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཇི་བཞིན་བདེ་བའི་རྒྱུར་གྱུར་པ་དག་བཤད་ཀྱིས། དམ་པའི་ཆོས་ཉན་གྱིས་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། སློབ་དཔོན་ཆེན་པོ་འཕགས་པ་ལྷས་གསུངས་ནས། སྡུག་བསྔལ་རྒྱ་མཚོ་འདི་ལ་མཐའ། རྣམ་པ་ཀུན་ཏུ་ཡོད་མིན་ན། བུ་ཁྱོད་འདིར་འདི་བཅིང་བ་ལ། འཇིགས་པ་ཅི་ཞིག་ལྟར་མི་བྱེད། འཇིགས་པ་ཅི་ནས་ཅི་མི་འགྱུར། གསུངས་པ་ནང་བཞིན། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ལ་མཐའ་མེད་པ་རེད། ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་སྐྱེ་བ་ཡིན་ཙང་། ཡན་ལག་12ཀྱི་རྒྱུ་ཡན་ལག་རེ་རེའི་སྐབས་སུ་ཡང་། འབྲས་བུ་ཡན་ལག་གྲངས་ལས་མེད་པ་འགྲུབ་ཡག་གི་ལས་བསགས་བག་ཆགས་བཞག་པ་ཡིན་ཙང་། འཁོར་བའི་སྡུག་བསྔལ་གྱི་འདི་རྒྱ་མཚོ་ཆེན་པོ་འདི་མཐའ་ཡོད་པ་ཅིག་མཐོང་དཀའ་བོ་ཞེ་དྲག་རེད། རྣམ་པ་ཀུན་ཏུ་ཡོད་མིན་ན། ད་དེ་ལས་དང་ཉོན་མོངས་པས་ཇི་ལྟར་འཕངས་པ་ནང་བཞིན་འགྲོ་བ་བྱུང་ན་ཟད་ཡ་མེད་པ་ཅིག་རེད་བ། དེ་འདྲ་བའི་མཐའ་མེད་པའི་སྡུག་བསྔལ་རྒྱ་མཚོ་འདི་བྱིང་བ་ལ་ཡ། འཁོར་བ་ཆོས་ག་རེ་བྱས་ནས་འཇིགས་པ་བྱེད་ཀྱི་ཡོད་མ་རེད། ད་ང་ཚོས་སྣང་བ་མ་དྭངས་པ་བྱས་བསམ་བློ་ཡག་པོ་མ་བལྟས་པ་རེད་མ་གཏོགས། བལྟས་པ་ཡིན་ན་ངེས་པར་དུ་ད་ཐང་ཆད་དགོས་པ་རེད་པ་ཞིག་དང་འཇིགས་པ་སྐྱེ་བ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ད་རེས་དལ་བའི་རྟེན་བཟང་ལན་གཅིག་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། དགེ་བའི་བཤེས་གཉེན་དང་འཕྲད། རང་གི་ངོས་ནས་ཀྱང་བླང་དོར་གྱི་གནས་ཕྲན་བུ་བགྱིས་པའི་བློ་གྲོས་ཡོད་པའི་སྐབས་འདི་ལ། འཁོར་བའི་སྡུག་བསྔལ་རྒྱ་མཚོ་འདི་ལས་ཐར་བ་ཅིག་ངེས་པར་བྱེད་དགོས། འདི་བྱེད་པ་ལ་ཡང་ཚང་ལ་མ་ནོར་བའི་ལམ་གཅིག་ལ་ཡ་ཐོས་བསམ་སློབ་གཉེར་བྱས་ནས་ཉམས་སུ་ལེན་པ་ལ་བརྟེན་ནས་དགོས་པ་ཡིན་ཙང་། ད་ཉམས་སུ་ལེན་པའི་ཆོས་ཀྱི་རིམ་པ་ལ་ཡ་ཐོས་བསམ་སློབ་གཉེར་བྱེད་ཡ་དེ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཐབས་མཆོག་ཏུ་གྱུར་པ་ཆེན་པོ་རེད། དེ་འདྲ་ཡིན་ཙང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཐམས་ཅད་དོན་དུ། ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ནི་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པས། ཆོས་ཉན་པའི་ཀུན་སློང་དང་ཀུན་སྤྱོད་ཀྱི་རིམ་པ་རྣམས་ཆོས་ཀྱང་སྦྱོར་ལམ་རིམ་པ་ནས་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསལ་བཏབ་ནས་གསན་དགོས་པ་ཅིག་འདུག་སུ་ཡིན། གང་གསན་པར་བྱ་བའི་དམ་པའི་ཆོས་ནི་རྒྱལ་བའི་གསུང་རབ་ཐམས་ཅད་གནད་བསྡུས་པ། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐུན་མོང་གི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། སྐལ་བ་ལྡན་པའི་གང་ཟག་རྣམ་པ་ཐམས་ཅད་པའི་སར་སྒྲུབ་པར་བྱེད་པའི་སྐྱེས་བུ་མཆོག་གི་ཆོས་ལུགས། ཆེ་བ་བཞི་དང་ཁྱད་ཆོས་གསུམ་གྱིས་ཁྱད་པར་དུ་འཕགས་པའི་ཆོས་བྱང་ཆུབ་ལམ་གྱི་རིམ་པའི་བཤད་ཁྲིད་མདོར་བསྡུས་ཙམ་འབུལ་བ་སྐབས་སུ་བབ་པ་ཡིན་པས། དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་ན་ཆོས་ཁུངས་བཙུན་པར་བསྟན་པའི་ཆོས་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བསྐྱེད་པའི་ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་ཆོས་ལ་ཉན་ཞིབ་བྱ་བའི་ཚུལ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་བཅས་བཞི་ཡོད་པའི་ནང་ནས་དང་པོ་གསུམ་གསུངས་ཟིན་པ་བྱས། ད་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་ལ་ཡང་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ་ཡང་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཆོས་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཡང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ། འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བ་གསུམ་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། ད་གཉིས་པ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ལ་ཡང་། ཀུན་འབྱུང་འཁོར་བའི་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་དང་། ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ། ཐར་པ་བདུད་ཀྱི་ལམ་ཐར་པར་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་ཕབ་པ་གསུམ་ཡོད་པའི་ནང་ནས། སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་དེ་གསུངས་ཟིན་པ་བྱས། ད་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པའི་ནང་ལོགས་ལ། འཁོར་བ་བྱེ་བྲག་གི་སྡུག་བསྔལ་བསམ་པ་དང་འཁོར་བ་སྤྱི་ཡི་སྡུག་བསྔལ་བསམ་པ་གཉིས་ཡོད་པའི་ནང་ནས་བྱེ་བྲག་གི་སྡུག་བསྔལ་བསམ་པ་དེ་ད་ཁ་སང་ཞུས་ཟིན་པས། དམྱལ་བ་ཡི་དྭགས་དུད་འགྲོ་ལྷ་མ་ཡིན། ལྷ་དང་ལྷ་མིན། མི་ལ་སོགས་པའི་སྡུག་བསྔལ་བྱས་ཏེ་བསམ་དགོས་ཡ་བྱས། ད་འཁོར་བ་སྤྱི་ཡི་སྡུག་བསྔལ་བསམ་པ་དེ་ལ་ཡ་སྡུག་བསྔལ་བརྒྱད་བསམ་པ་དང་། སྡུག་བསྔལ་དྲུག་བསམ་པ་དང་སྡུག་བསྔལ་གསུམ་བསམ་པ་ལ་སོགས་པ་ཡོད་པའི་ནང་ནས། ད་ཁ་སང་རིམ་པས་ཞུས་ཟིན་པ་རེད། སྡུག་བསྔལ་བརྒྱད་བསམ་པའི་སྐབས་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ་དང་། མི་སྡུག་པ་དང་ཕྲད་པའི་སྡུག་བསྔལ། སྡུག་པ་དང་བྲལ་བའི་སྡུག་བསྔལ། བསྡུ་བའི་དངོས་པོ་བཙལ་གྱིས་མི་རྙེད་པའི་སྡུག་བསྔལ། མདོར་ན་ཟག་བཅས་ཀྱི་ཕུང་པོ་ནི་སྡུག་བསྔལ་འོ་བྱས་ནས། འཁོར་བའི་སྡུག་བསྔལ་བརྒྱད་བསམ་ཚུལ་དེ་མདོ་ནས་དངོས་སུ་གསུངས་པའི་འཁོར་བའི་སྡུག་བསྔལ་བརྒྱད་དེ་རེད། ད་གཞན་ནས་གསུངས་པ་ཚོ་བསྡུས་པ་བྱས་འཁོར་བའི་སྡུག་བསྔལ་དྲུག་བསམ་པའི་སྐབས་ལ་ཡང་། ངེས་པ་མེད་པ་དང་ངོམས་པ་མེད་པ་དང་ཡང་ཡང་ཐོག་མ་འདྲེན་འགྱུར་བ་དང་ཡང་ཡང་ཉིང་མཚམས་སྦྱོར་བ་དང་། དེ་ནས་ཡང་ཡང་འཆི་འཕོ་བ་དང་། དེ་བྱས་དེ་ད་ག་རེ་ཞུ་དགོས་རེད། སྡུག་བསྔལ་དྲུག་བསམ་པ་དེ་བྱས། ད་སྡུག་བསྔལ་གསུམ་བསམ་པའི་སྐབས་ལ་ཡང་། སྡུག་བསྔལ་གསུམ་བསམ་པའི་སྐབས་ལ་ཡང་། སྡུག་བསྔལ་གྱི་སྡུག་བསྔལ་བསམ་པ་དང་། འགྱུར་བའི་སྡུག་བསྔལ་བསམ་པ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བསམ་པ་བྱས། ད་སྡུག་བསྔལ་གྱི་སྡུག་བསྔལ་ནང་ལ་ཟག་བཅས་ཀྱི་ཚོར་བ་སྡུག་བསྔལ། འགྱུར་བའི་སྡུག་བསྔལ་ནང་ལ་ཟག་བཅས་ཀྱི་ཚོར་བ་བདེ་བ་དང་བཏང་སྙོམས་ལ་སོགས་པ། དེ་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནི་ལས་ཉོན་གྱིས་འཕངས་པའི་ཕུང་པོ་ད་ཞུས་པ་ནང་བཞིན་དུ་བྱས་འདུག་ད་དེ་བྱས་ལ་ཡ་དངོས་གནས་བསམ་བློ་ཡག་པོ་ཞིག་བཏང་ནས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ལས་འབྲས་ཀྱི་བླང་དོར་ཚུལ་བཞིན་དུ་བྱེད་པ་ལ་བརྟེན་ནས། སྐྱེ་བ་ཕྱི་མ་ངན་སོང་དུ་མ་ལྷུང་བ་བྱས་ནས། བདེ་འགྲོའི་གོ་འཕང་ཅིག་ཐོབ་པ་ཡིན་ན་ཡང་། བདེ་འགྲོའི་རྟེན་དེ་ལ་ཡང་སྡུག་བསྔལ་གྱི་རང་བཞིན་མ་གཏོགས་བདེ་བའི་གནས་སྐབས་མེད་པ་དང་། བདེ་འགྲོ་དེ་ནས་ཡང་བསྐྱར་ཤི་འཕོས་པ་ཡིན་ན། ཡང་བསྐྱར་དུ་ངན་སོང་ངན་འགྲོ་མ་དག་མེད་པའི་གནས་སུ་མི་ལྷུང་བའི་གདེང་ཚོད་མེད་པ་དེ་འདྲ་ཡིན་དུས་སྐབས་ལ། འཁོར་བ་ལས་མ་ཐར་ཕྱིན་ཆད། ལྷ་མིའི་གོ་འཕང་གིས་ཕན་ཐོགས་མི་འདུག་བསམ་པ་རབ་ཅིག་དང་། ལྷ་མིའི་གོ་འཕང་ཐོབ་པའི་སྐབས་ལ་ཡང་། སྡུག་བསྔལ་བརྒྱད་དང་སྡུག་བསྔལ་དྲུག་དང་སྡུག་བསྔལ་གསུམ་ལ་སོགས་པའི་རྣམ་གྲངས་ཤ་སྟག་ཅིག་མ་གཏོགས་པའི་ངན་སོང་ལས་གཞན་པའི་བདེ་འགྲོའི་གོ་འཕང་ཅིག་པ་ཡིན་ན་ཡང་བདེ་བའི་གོ་སྐབས་མེད་པ་དེ་མཐོང་བྱས། འཁོར་བ་ལ་ཡང་གཏན་དུ་ཡིད་འབྱུང་བ་བྱེད་པ་དེ། ད་སྐྱེས་བུ་འབྲིང་གི་ངེས་འབྱུང་ཟེར་ནས་མི་འདུག་ད་སྐྱེས་བུ་འབྲིང་གི་ལམ་ལ་སྒྲུབ་པར་བྱེད་པའི་སྐུལ་མ་ར་བ་དེ་རེད། ད་དེ་འདྲ་ཡིན་དུས་སྐབས་ལ་ཡང་སྡུག་བསྔལ་གསུམ་བསམ་པ། སྡུག་བསྔལ་དྲུག་བསམ་པ། སྡུག་བསྔལ་བརྒྱད་བསམ་པ་སོགས་ཞུས་པའི་སྐབས་ལ་ཡང་། སྡུག་བསྔལ་དེ་བྱས་དེ་རང་གི་རྒྱུད་ཐོག་ཏུ་སྨིན་པ། རང་གི་སྟེང་དུ་སྨིན་པ་ལྟ་བུ་ཅིག་རང་གི་སྟེང་དུ་སྨིན་པ་ཡིན་ན་རང་ཉིད་ལ་ཚོར་བ་ག་འདྲ་འབྱུང་ས་རེད། དེ་བསམ་བློ་བཏང་དགོས་རེད་མ་གཏོགས། ཕྱི་ལོགས་ལ་ཡང་ཁྲོམ་ལ་བཀྲམ་བཞག་པའི་ཅ་ལག་དེ་ཚོ་གྲངས་ཀ་བརྒྱབ་པའི་བཟོ་འདྲ་ཅིག་འདུག་ཕར་ཕྱི་ལ་ཁ་ཕྱི་ལྟར་བྱས་ནས་བལྟས་པ་ཡིན་ན་ངེས་འབྱུང་གི་བསམ་པ་སྐྱེ་ཡག་དེ་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་རང་གི་རྒྱུད་སྟེང་དུ་མྱོང་བ་ལྟ་བུ། ད་དེའི་ནང་ནས་ཀྱང་སྡུག་བསྔལ་གྱི་སྡུག་བསྔལ་ལ་ཡིད་འབྱུང་བ་དེ་དུད་འགྲོ་ལ་ཡོད་རེད། དུད་འགྲོ་དེ་ཚོ་ཡང་སྡུག་བསྔལ་གྱི་སྡུག་བསྔལ་དེ་སྡུག་བསྔལ་སུ་མཐོང་ནས། བཀྲེས་སྐོམ་ལ་སོགས་པ་དང་ནད་ལ་སོགས་པ་དེ་ཚོ་སྡུག་བསྔལ་བྱེད་དེ་མི་འདོད་པ་དེ་དུད་འགྲོ་ལ་ཡོད་རེད། འགྱུར་བའི་སྡུག་བསྔལ་ལ་ཡིད་འབྱུང་བ་ཕྱི་རོལ་པ་ལ་ཡོད་རེད། ཕྱི་རོལ་པ་ལ་ཡང་འགྱུར་བའི་སྡུག་བསྔལ་ལ་ཡིད་འབྱུང་ནས་ཁོ་རང་ཚོ་འདོད་པའི་ཐར་པ་དོན་དུ་གཉེར་ཡ་དང་། ད་ཁོ་རང་ཚོ་འདོད་པའི་ཐར་པ་ནང་ལོགས་ལ་གཟུགས་དང་གཟུགས་མེད་ཀྱི་བསམ་གཏན་ལ་སོགས་པ་དེ་ཚོའི་ཚུད་བསྡད་ཡོད་རེད། འོ་དེ་འདྲ་བྱས་ནས་ད་དངོས་གནས་ད་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་ན་མི་འདུག་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱངས་པའི་ངེས་འབྱུང་བཅོས་མ་མ་ཡིན་པ་དེ་ག་ནས་བཞག་གི་རེད་ཟེར་ན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དུས་སྐབས་ལ། ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་ངང་ཚུལ་དེ་རེད། རང་ལ་རང་དབང་ཅི་ཡང་མེད་པར། ཉོན་མོངས་པས་ཀུན་ནས་བསླངས་པའི་ལས་ག་འདྲ་བསགས་པ་ཡིན་ན་ཡང་། ལས་དེ་ག་པར་སྐྱེ་སྐྱེ་མ་གཏོགས་ཅིག་གིས་རང་གི་འདོད་པ་བྱས་ནས་རང་དབང་བྱས་ནས་འགྲོ་ཡ་མེད་པ་དེ། ལས་ཉོན་གྱི་གཞན་དབང་དུ་སོང་བའི་ཚུལ་དེ་རེད། ད་དེ་འདྲ་བ་དེ་ཁྱབ་པ་འདུ་བྱེད་སྡུག་བསྔལ་ངོ་མ་དེ་རེད། དེ་ལ་ངེས་འབྱུང་རྣམ་དག་སྐྱེས་པ་ཡིན་ན་ཐར་པ་དོན་གཉེར་གྱི་བློ་དེ་ཚད་ལྡན་པ་ཅིག་ཡོང་ཡ་ཡིན་པ་བཤད་མ་དགོས་པ་རེད། འོ་ད་དེའི་ཚུལ་བྱས་ཏེ་ཁ་སང་ཞུས་ཟིན་པའི་དབང་དུ་བྱས། ད་དེའི་ས་བཅད་གཉིས་པ། ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ་ཟེར་དེ་རེད། ད་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་ཚུལ་དེ་ག་རེ་རེད་ཟེར་ན། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ལ་བརྟེན་ནས། སྡུག་བསྔལ་དང་བཅས་པའི་འཁོར་བའི་ནང་ལ་ཕྱི་ལོགས་ལ་མ་ཐར་བ་བྱས་ནས་འཁོར་བསྡད་ཡ་དེ། དེ་རེད་བ། ཀུན་འབྱུང་གི་དབང་གིས་བྱས་པ་རེད་བ། དེ་འདྲ་ཡིན་ཙང་། ཀུན་འབྱུང་འཁོར་བའི་འགྱུར་བའི་རིམ་པ་དེ་ག་འདྲ་ཅིག་ཡོད་པ་དང་། དེ་ལྡོག་པའི་རིམ་པ་དེ་ག་འདྲ་ཅིག་དགོས་ཡོད་པ། དེ་མ་ངེས་པ་ཡིན་ན། ངེས་འབྱུང་གི་བསམ་པ་ཡོད་པ་ཙམ་གྱིས་ཐར་པའི་ལམ་ལ་འཇུག་ཤེས་ཀྱི་མ་རེད་པ། དེ་འདྲ་ཡིན་ཙང་། ད་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ། ད་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ་དེ་ལ་ཡ། ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། ཉོན་མོངས་ངོས་བཟུང་བ་དང་། ཉོན་མོངས་སྐྱེ་བའི་རིམ་པ་དང་། དེ་ལ་ལས་བསགས་ཚུལ་དང་། དེ་ནས་འཆི་འཕོས་ནས་ཉིང་མཚམས་སྦྱོར་ཚུལ་ལ་སོགས་པ་དེ་བྱས་ཏེ་ཡོད་བསྡད་པ་ཅིག་རེད། ད་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པའི་སྐབས་ལ་ཡ། ཀུན་འབྱུང་གི་ནང་ལ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཡོད་པའི་ནང་ནས། ལས་ཀྱི་ཀུན་འབྱུང་ཟེར་ཡ་དེ་ཉོན་མོངས་པའི་ཀུན་འབྱུང་གི་རྒྱུ་ལས་བྱུང་བའམ་དེ་ལ་བརྟེན་ནས་བྱུང་བ་ཅིག་རེད། བྱས་ཙང་ཉོན་མོངས་པའི་ཀུན་འབྱུང་མ་ལྡོག་པ་ཡིན་ན། ཉོན་མོངས་པའི་ཀུན་འབྱུང་མ་ལྡོག་པ་ཡིན་ན་ལས་ཀྱི་ཀུན་འབྱུང་ལྡོག་ཐབས་ཡོད་མ་རེད། དེ་འདྲ་ཡིན་ཙང་ལས་ཀྱི་ཀུན་འབྱུང་ལྡོག་པ་ལ་ཡང་ཉོན་མོངས་པའི་ཀུན་འབྱུང་སྤང་དགོས་ཀྱི་ཡོད་རེད། ཉོན་མོངས་པའི་ཀུན་འབྱུང་སྤང་བའི་ཆེད་དུ་ད་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་བློ་སྦྱང་ཚུལ་ག་རེ་རེད་ཟེར་ན། ཉོན་མོངས་ངོས་བཟུང་བ། ཉོན་མོངས་སྐྱེ་བའི་ཚུལ། ཉོན་མོངས་ཀྱི་ལས་གསོག་སྟངས། རྟེན་འབྲེལ་ཡན་ལག་12ཀྱི་འཁོར་ཚུལ། འོ་འདུག་སེ་བྱས་ནས། རྩ་བའི་ས་བཅད་ཀྱི་རིམ་པའི་དབང་དུ་བྱས་པ་ཡིན་ན་དེ་འདྲ་རེད་ཅེས་རེད། ད་ཐོག་མ་ཉོན་མོངས་ཟེར་ཡ་དེ་ག་རེ་རེད་ཟེར་ན། བློ་མ་ཞི་བར་བྱེད་པའི་བྱེད་ལས་ཅན་གྱི་སེམས་པའམ་སེམས་བྱུང་ཞིག་ལ་ཡ། སེམས་བྱུང་ད་དེ་ན་སེམས་ཡང་ཡོད་རྒྱུ་ཡོད་རེད་དེ། གང་ལྟར་ད་ཉོན་མོངས་ཀྱི་བྱེད་ལས་གཙོ་བོ་ར་བ་དེ་སེམས་བྱུང་གིས་བྱེད་ཀྱི་ཡོད་པ་ཡིན་ཙང་། གང་ཡང་རུང་བ་ཅིག་ཉོན་མོངས་པ་གང་ཡང་རུང་བ་ཅིག་བློ་ལ་སྐྱེས་སོང་ན། རང་གི་རྒྱུད་དེ་ཞི་བདེ་མེད་པ། འཇམ་པོ་མེད་པ། ལྷིང་ཆགས་པ་མེད་པ་དཀྲུགས་བསྡད་ཀྱི་ཡོད་རེད། རྒྱུད་དཀྲུགས་པར་བྱེད་པའི་བྱེད་ལས་ཅན་ཅིག་ལ་ཡ་ཉོན་མོངས་ཟེར་ལབ་དགོས་རེད། ད་དེ་འདྲ་བའི་ཉོན་མོངས་དེ་ལ་ཡ་རྣམ་གྲངས་དབྱེ་ཚུལ་མི་འདྲ་བ་སྣ་ཚོགས་བྱས་ནས། རྩ་ཉོན་དྲུག་དང་ཉེ་ཉོན་20འི་དབྱེ་བ་བྱས་ནས་ཕྱེ་ཡ་དང་། ལྟ་བ་ལྔ་དང་ལྟ་མིན་ལྔ་གི་དབྱེ་བ་བྱས་ནས་ཕྱེ་ཡ་དེ་འདྲ་ཡོད་པ་ཡིན་ཙང་། ད་རྩ་ཉོན་དྲུག་གི་དབང་དུ་བྱས་པ་ཡིན་ན། འདོད་ཆགས་དང་། དེ་ནས་ཁོང་ཁྲོ་དང་། ང་རྒྱལ། མ་རིག་པ། ལྟ་བ། ཐེ་ཚོམ། ད་དེ་དྲུག་པོ་དེ་ལ་ཡ་སྲིད་པའི་རྩ་བ་ཕྲ་རྒྱས་དྲུག་ཟེར་ནས་མཛོད་ནས་བཤད་པས། ད་དེ་ཡི་ཉེ་བའི་ཉོན་མོངས་པ་རྣམ་སྨིན་ཡང་གྲངས་ཕྱེ་བ་ཡིན་ན་20རེད། ད་ཡིན་ན་ཡང་ལམ་རིམ་གྱི་ནང་ལ། ལམ་རིམ་ཆེ་ཆུང་གི་ནང་ལ་རྩ་ཉོན་དྲུག་དང་ཉེ་ཉོན་20འི་རྣམ་གཞག་དེ་མ་གསུངས་པ་བྱས་ནས། ལྟ་མིན་ལྔ་དང་ལྟ་བ་ལྔ་གི་དེ་གསུངས་པ་རེད། དེའི་དབང་དུ་བྱས་པ་ཡིན་ན་འདོད་ཆགས་བྱས། ཁོང་ཁྲོ་བྱས། ང་རྒྱལ་བྱས། མ་རིག་པ་བྱས། ཐེ་ཚོམ་བྱས། དེ་ལྔ་པོ་དེ་ལྟ་མིན་གྱི་ཉོན་མོངས་ལྔ། འཇིག་ལྟ་དང་མཐར་ལྟ་དང་ལྟ་བ་མཆོག་འཛིན་དང་རྩོད་ལྡན་བརྟུལ་ཞུགས་མཆོག་འཛིན་དང་ལོག་ལྟ། དེ་ལྟ་བ་དང་བཅས་པའི་ལྟ་བའི་ཉོན་མོངས་ལྔ་དང་ལྟ་མིན་ཉོན་མོངས་ལྔ་ཟེར་བྱས་ནས། ལམ་རིམ་ནང་ཉོན་མོངས་10གི་རྣམ་གྲངས་དུ་གསུངས་པ་རེད། ད་ང་ཚོས་སྟབས་བདེ་པོ་བྱས་པ་ཡིན་ན། མི་དགེ་བའི་རྩ་བ་གསུམ། དགེ་བའི་རྩ་བ་གསུམ། མི་དགེ་བའི་རྩ་བ་གསུམ་བཤད་པ་ནང་བཞིན། ཆགས་སྡང་རྨོངས་གསུམ་ལ་ཚུར་བསྡུས་པ་ཡིན་ནའི་འགྲིག་ཡ་རབ་ཅིག་རེད། ད་ཉོན་མོངས་ཀྱི་རྣམ་གཞག་རྒྱས་པར་བཤད་ཡ་དེ་དུས་ཚོད་ཡོད་མ་རེད་ལ། གཞུང་ཆེན་མོ་ལ་དུས་བཟང་མ་གནང་མཁན་དེ་བཅས་ཀྱིས་ད་ཤེས་ཚར་བ་བྱས། ཐེངས་གཅིག་ལ་བཤད་པ་དེ་ཤེས་ཐུབ་ཡ་ཁག་པོ་རེད། ད་སྤྱིར་བཏང་འདོད་ཆགས་ཞེས་པ་དེ་ཡུལ་གང་ཡང་རུང་བ་ལ་ཡ་ཡིད་དུ་འོང་བའི་ངོ་ཚད་ལས་འདས་པར་མཐོང་ནས། ཨ་ནི་དེ་ལ་ཀུན་ཏུ་ཆགས་པའམ་ཀུན་ཏུ་སྲེད་པ་དེ་ལ་འདོད་ཆགས་ཟེར་བ་རེད། ཁོང་ཁྲོ་ཡུལ་གང་ཡང་རུང་བ་ལ་ཡ་ཡིད་དུ་མི་འོང་བའི་ཚད་ལས་འདས་པར་མཐོང་ནས་དེ་ལ་ཡ་ཁྲོ་བའི་རྣམ་པ་ཅན། ང་རྒྱལ་ཞེས་པ་དེ་གཞན་ལས་མཆོག་ཏུ་འཛིན་པ། རང་ཉིད་དེ་གཞན་ལས་མཆོག་ཏུ་འཛིན་པ། ད་མ་རིག་པ་དེ་གཙོ་བོ་དེ་རེད། ད་སྐབས་འདིའི་མ་རིག་པ་དེ། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དང་ལས་འབྲས་ལ་རྨོངས་པའི་མ་རིག་པ་གཉིས་ཆ་ཚུད་དེ་ཡོད་རེད། ཡན་ལག་12་ཀྱི་དང་པོར་གྱུར་པའི་མ་རིག་པ་དེ་རེད། དེ་ཡིས་ཆོས་རྣམས་ཀྱི་གནས་ལུགས་དེ་མ་རིག་པ་བྱས་ནས། སྣང་བ་གཞན་བཞིན་དུ་སྣང་། གཞན་བཞིན་དུ་སྣང་བ་དེ་ལ་ཞེན་པ་དེ་ལ་མ་རིག་པ་ཟེར་བ་རེད། ཐེ་ཚོམ་ཞེས་པ་དེ་ཡུལ་གང་ལ་ཡང་དོགས་པ་ཟ་ནས་ཕྱོགས་གཅིག་ཏུ་ཐག་མ་ཆོད་པ་དེ་ལ་ཐེ་ཚོམ་ཟེར། ད་འཇིག་ལྟ་ཟེར་ཡ་དེ་ཕུང་པོ་ལྔ་ལ་བཏགས་ཙམ་གྱི་གང་ཟག་དེ་ངོས་མ་ཟིན་པ་བྱས་ནས་ཕུང་པོ་ལྔའི་སྟེང་དུ་རང་གི་ངོས་ནས་གྲུབ་པའི་གང་ཟག་ཅིག་ཡོད་པར་འཛིན་པའམ། ཕུང་པོ་ལྔ་ལས་དོན་གཞན་དུ་གང་ཟག་ཡོད་པར་འཛིན་པ་དེ་ལྟ་བུ་ལ་འཇིག་ལྟ་ཟེར་ལབ་པ་རེད། མཐར་ལྟ་ཞེས་པ་དེ་ཡང་མིན་ན་ཐམས་ཅད་རང་ངོས་ནས་གྲུབ་པའམ་རང་བཞིན་གྱིས་གྲུབ་པ། རྟག་པའི་མཐའ་དང་གཏན་ནས་མེད་པ་ཆད་པའི་མཐའ། ལྟ་བ་མཆོག་འཛིན་ཞེས་པ་དེ་རང་རང་གི་ཕྱི་རོལ་པ་ཡིན་ནའི་རེད། ནང་པ་ཡིན་ནའི་རེད། སོ་སོའི་ལྟ་བ་དེ་ལ་མཆོག་ཏུ་འཛིན་པ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་ཡ་དེ་མང་ཆེ་བ་ཞིག་ད་ཕྱི་རོལ་པའི་རྒྱུད་ལ་ཡོང་ཡ་ཅིག་རེད། ཚུལ་ཁྲིམས་ལོག་པ་དང་བརྟུལ་ཞུགས་ལོག་པ་ལ་ཡ་ཚུལ་ཁྲིམས་བརྟུལ་ཞུགས་མཆོག་ཏུ་འཛིན་པ། ལོག་ལྟ་ཞེས་པ་དེ་ལས་རྒྱུ་འབྲས་དང་དཀོན་མཆོག་ལ་སོགས་པ་དང་ཐར་པ་མེད་པར་འཛིན་པ། འོ་འདི་ལྟ་བུ་ལོག་ལྟ་ཟེར་བ་རེད། ད་ང་ཚོ་རྒྱུད་ལ་རྒྱུན་དུ་ལྕེ་ཉིལ་བ་དང་། ལུས་སོགས་པའི་རྐྱེན་བྱེད་མཁན་དེ་ཆགས་སྡང་གཉིས་པོ་དེ་རེད། ད་ཆགས་སྡང་གཉིས་པོ་དེ་ཉོན་མོངས་ཐམས་ཅད་ཡང་མིན་ན་ཆགས་པའི་ཕྱོགས་སུ་གཏོགས་པ་དང་། ཡང་མིན་ན་ཞེ་སྡང་གི་ཕྱོགས་སུ་གཏོགས་པ། ཉོན་མོངས་པ་ཐམས་ཅད་ཆགས་སྡང་གཉིས་ཀྱི་ཕྱོགས་སུ་གཏོགས་པ་ཤ་སྟག་རེད། དེ་འདྲ་བའི་ཆགས་སྡང་གཉིས་པོ་དེ་ག་འདྲ་བྱས་ནས་ཡོང་དགོས་པ་རེད་ཟེར་ན། རང་ཉིད་བདག་ཏུ་འཛིན་པ། ད་རང་ཟེར་ཡ་དེ་གདགས་གཞི་ཕུང་པོ་ལྔ་པོ་ལ་འདོགས་བྱེད་ཀྱི་བློས་བཏགས་པ་ཙམ་གྱིས་ཐ་སྙད་དུ་བྱ་བ་བྱེད་པའི་ང་གཅིག་ཡོད་པ་དེ་མ་ཤེས་པ་བྱས་ནས། ཕུང་པོ་ལྔ་ཡི་སྟེང་དུའམ་ཕུང་པོ་ལྔ་ལས་དོན་གཞན་དུ་འདོགས་བྱེད་ཚད་མས་འདོགས་པ་དང་མ་འདོགས་པའི་རྣམ་དབྱེ་མ་ཕྱེད་པ་བྱས་ནས། རང་གི་ངོས་ནས་ཚུགས་ཐུབ་ཏུ་གྲུབ་པའི་ང་རང་རྐྱ་བ་ཞིག་སྣང་བ་དང་། སྣང་བ་ལྟར་དུ་འཛིན་པ་དང་། འཛིན་པ་ལྟར་དུ་ཞེན་པ། འོ་དེ་ལ་ཡང་མ་རིག་པ་ཟེར་ལབ་དགོས་རེད། ང་རང་རྐྱ་བ་ཅིག་ཡོད་པར་འཛིན་པའི་མ་རིག་པའི་བློ་དེའི་དབང་གིས་བདག་དང་གཞན་ཟེར་ཡ་དེ་དབྱེ་བ་ཕྱེ་འགྲོ་བ་རེད། བདག་དང་གཞན་ལྟོས་ས་ལྟོས་འཇོག་གི་སྒོ་ནས་མིང་རྐྱང་བཏགས་ཡོད་ཙམ་ཡིན་པ། ཕ་རི་དང་ཚུ་རི་དང་ཤར་ཕྱོགས་དང་ནུབ་ཕྱོགས་ཟེར་ཡ་ལྟ་བུ་ཡིན་པ་མ་ཤེས་པ་བྱས་ནས། བདག་ཞེས་པ་དེ་གཞན་ལས་རྣམ་པ་ཐམས་ཅད་དུ་ཐ་དད་པའི་རང་རྐྱ་ཚུགས་པ་དང་རང་ངོས་ནས་གྲུབ་པའི་བདག་ཅིག་ཡོད་པ། དེའི་དབང་གིས་གཞན་དེ་དེ་དང་ཕྱོགས་མཚུངས་བྱས་ནས་གཞན་ཚུགས་ཐུབ་ཏུ་གྲུབ་པ་ཅིག་ཡོད་པ། རང་ལ་ལྟོས་ནས་གཞན་ཞོག་པ་མ་ཡིན་པར་ཚུགས་ཐུབ་ཏུ་གྲུབ་པ་ཞིག་ཡོད་པ་ཅིག་ལོག་པའི་ལྟ་བ། ལོག་པའི་འཛིན་པ་ཅིག་ཡོང་གི་རེད། འདི་ལྟ་བུའི་འཛིན་པ་དེ་ལ་ཞེན་པ་དེ་ལ་ཡ། དེ་ནས་མ་རིག་པ། དེ་འདྲ་བའི་མ་རིག་པ་དེ་ལ་བརྟེན་ནས་བདག་གཞན་གཉིས་པོ་དེ་རང་ངོས་གྲུབ་པ་ལྟ་བུ་ཅིག་ལ་ཡ་ཐག་བཅད། དེ་བྱས་པ་ཡིན་ཙང་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ། ཡང་མིན་ན་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ཡལ་བར་འདོར་བ། རང་གཅེས་པར་འཛིན་པ་གཞན་ཡལ་བར་འདོར་བ་བཅས་ཚང་མ་ལ་བདག་འཛིན་མ་རིག་པ་འདི་ལ་བརྟེན་ནས་བྱུང་གི་རེད། ད་བདག་འཛིན་མ་རིག་པ་དེ་ལ་ཡང་འཇིག་ལྟའི་ངོ་བོར་གྱུར་པའི་བདག་འཛིན་མ་རིག་པ་དང་། སྤྱིར་བཏང་གྲུབ་མཐའ་སོ་སོས་ཡན་ལག་12་ཀྱི་ཐོག་མའི་མ་རིག་པ་ངོས་ཟིན་སྟངས་དང་། འཁོར་བའི་རྩ་བར་གྱུར་པའི་མ་རིག་པ་ངོས་ཟིན་སྟངས་དང་མི་འདྲ་བ། གྲུབ་མཐའ་རང་རང་སོ་སོའི་བཞེད་ཚུལ་མི་འདྲ་བ་ཡོད་རེད། ལྷག་པར་དུ་དབུ་སེམས་གཉིས་པོ་དེའི་བཞེད་ཚུལ་དགའ་རབ་མི་འདྲ་བ་རེད། ད་ལྟ་ང་ཚོ་འདི་དབུ་མ་པའི་ལུགས་གཞིར་བཞག་བྱས་ནས་འཇིག་ལྟ་དེའི་ནང་ནས་ཀྱང་ང་ལ་དམིགས་པའི་གཉིས་དང་། ང་དང་ང་ཡི་བ་ལ་དམིགས་པའི་འཇིག་ལྟ་གཉིས་ཡོད་པའི་ནང་ནས་ང་ལ་དམིགས་པའི་འཇིག་ལྟ་དེ་ཡང་ཀུན་བརྟགས་དང་ལྷན་སྐྱེས་གཉིས་ཡོད་པའི་ནང་ནས་ལྷན་སྐྱེས་དེ་འཁོར་བའི་རྩ་བར་གྱུར་པའི་མ་རིག་པ་དེ་རེད། འཇིག་ལྟ་ལྷན་སྐྱེས་འམ་མ་རིག་པ་ལྷན་སྐྱེས་དེ་ག་རེ་གསུང་བ་རེད་ཟེར་ན། རྟེན་འབྱུང་ལྟོས་གྲུབ་ཙམ། རྟེན་འབྱུང་ལྟོས་གྲུབ་ཙམ་མ་ཡིན་པའི་རང་གི་ངོས་ནས་ཚུགས་ཐུབ་སུ་གྲུབ་པའི་བདག་ཅིག་ཡོད་པ་ཅིག་སྣང་གི་ཡོད་རེད། སྣང་བ་ནང་བཞིན་འཛིན་གྱི་ཡོད་རེད། འཛིན་པ་ལྟར་དུ་དེ་ལ་ཞེན་གྱི་ཡོད་རེད། འོ་ད་དེ་ད་མ་རིག་པ་ཟེར་ཡ་དེ་རེད། དེའི་དབང་གིས་བདག་གཞན་གྱི་དབྱེ་བ་རང་གི་ངོ་བོའི་ཐོག་ནས་ཕྱེ་བ་ཡིན་ཙང་། རྟེན་འབྱུང་ལྟོས་གྲུབ་ཀྱི་རྣམ་གཞག་དེ་བརླག་འགྲོ་གི་རེད། དེ་བརླག་འགྲོ་དུས་ག་ལ་རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བ་ཡོང་གི་རེད། རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བ་ཡོང་བའི་རྒྱུ་མཚན་གྱིས་དགེ་མི་དགེའི་ལས་སྣ་ཚོགས། འཇིག་རྟེན་པའི་ཟག་བཅས་ཀྱི་དགེ་བའི་ལས་ཅིག་ཡིན་པ་ཡིན་ན་ཡང་། རང་བདེ་འདོད་པ་ལས་བྱུང་བའི་དབང་གིས་བསགས་པ་ཅིག་རེད། སྡིག་པའི་ལས་ཅིག་ཡིན་པ་ཡིན་ན་ཡང་གཞན་ལ་འཚེ་བའི་བསམ་པའི་དབང་གིས་བསགས་པ་ཅིག་རེད། དེ་ཡིན་ཙང་དེ་ལ་བརྟེན་ནས་ཆགས་སྡང་གཉིས། ཆགས་སྡང་གཉིས་ལ་བརྟེན་ནས་དགེ་མི་དགེའི་ལས་ད་སྣ་ཚོགས་ཅིག་བསགས་འགྲོ་ཡ་འདུག་སེ་ཡིན་པ་རེད། དེ་འདྲ་ཡིན་ཙང་ད་དེ་འདྲ་བའི་ཉོན་མོངས་གསུམ་པོ་གང་རུང་གི་གཞན་དབང་དུ་གྱུར་ནས། ད་ལུས་ངག་ཡིད་གསུམ་གྱི་བྱ་བ་ག་འདྲ་ཞིག་བསགས་པ་ཡིན་ན་ཡང་། བསོད་ནམས་དང་བསོད་ནམས་མ་ཡིན་པའི་བྱ་བ་ག་འདྲ་ཞིག་བསགས་པ་ཡིན་ན་ཡང་། ངེས་འབྱུང་གི་བསམ་པས་མ་ཟིན་པའི་སྒོ་ནས་བསགས་པའི་ད་ལས་དེ་བཞིན་ཚང་མ་ལ་འཁོར་བའི་རྒྱུ་ཤ་སྟག་རེད། དགེ་བའི་ལས་ཅིག་ཡིན་པ་ཡིན་ན་ཡང་། གང་བྱས་འཁོར་བ་ལ་ཡང་བསྐྱར་དུ་སྐྱེ་བ་ལེན་ཡག་གི་ཆེད་དུ་བཞག་པའི་ཆེད་དུ་བསགས་པའི་ལས་ཅིག་ཆགས་འགྲོ་གི་རེད། དགེ་བ་ཡིན་ནའི་འདྲ་འདུག་མི་དགེ་བ་ཡིན་ནའི་འདྲ་འདུག་འོ་དེ་འདྲ་ཡིན་དུས་སྐབས་ལ་ཡ། གང་ལྟར་ཡན་ལག་12ཀྱི་ནང་གི་གཉིས་པ་འདུ་བྱེད་ཀྱི་ལས་ཟེར་ཡ་དེ་བྱེད། དེ་འདྲ་བའི་ལས་དེ་རྣམ་ཤེས་ཀྱི་སྟེང་དུ་བཞག་པ་དེ་ཇི་སྲིད་ཀྱི་བར་དུ་འབྲས་བུ་མ་མྱོང་གི་བར་དུ་བསྡད་བསྡད་ཡ་རེད། ད་འབྲས་བུ་མྱོང་བའི་ཆེད་དུ་སྲིད་པ་དང་ལེན་པ་དང་སྲིད་པ་གསུམ་གྱི་གསོས་བཏབ་ནས། ཨ་ནི་དེའི་འབྲས་བུ་ལ་ཡ་སྐྱེ་བ་དང་རྒ་ཤི་ལ་སོགས་པ་ཡོང་ཡག་གི་རིམ་པ་འདུག་སེ་ཡིན་པ་རེད། བྱས་ཙང་ཟག་པ་དང་བཅས་པའི་ལས། བདག་འཛིན་མ་རིག་པས་ཀུན་ནས་བསླངས་པའི་བསགས་པའི་ལས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཅི་ཐམས་ཅད་འཁོར་བར་སྐྱེ་བའི་ལས་ཀྱི་རང་བཞིན་དེ་རེད། ད་དེ་ཡི་ལས་གསོག་ཚུལ་དེ་འདྲ་ཞིག་བྱས། དེ་འདྲ་བའི་ལས་གསོག་པ་དེ་ཨ་ནི། མཐོང་ཆོས་མྱོང་འགྱུར་ཡིན་ན་སྐྱེ་བ་འདི་ལ་འབྲས་བུ་གྲུབ་འགྲོ་གི་རེད། ཅི་ནས་མྱོང་འགྱུར་ཡིན་ན་སྐྱེ་བ་ཕྱི་མ་ལ་འབྲས་བུ་གྲུབ་འགྲོ་གི་རེད། དེ་འདྲ་ཡིན་ཙང་། ཅི་ནས་མྱོང་འགྱུར་དང་སྐྱེ་བ་ཕྱི་མ་མྱོང་འགྱུར་བཅས་ཀྱི་ལས་ཀྱི་འབྲས་བུ་འགྲུབ་པའི་ཚུལ་གསལ་པོ་ཅིག་ཤེས་པའི་ཆེད་དུ། ལམ་རིམ་ཆེན་མོ་ལ་སོགས་པ་དེ་ཚོའི་ནང་ལ། འཆི་འཕོ་བ་དང་། བར་དོ་དུ་འཕོ་ཚུལ་དང་། ཨ་ནི་ག་འདྲས་བྱས་ནས་སྐྱེ་བ་ཕྱི་མ་ལ་ལས་ཀྱི་མཚམས་སྦྱོར་ཚུལ་བཅས་དེ་གསུངས་པ་རེད། ད་ལྟ་འདི་ས་བཅད་ནང་ལ་མེད་པ་ཡིན་ཙང་མ་གོ་བ་བྱས་ན་བསམ་གྱི་འདུག་ད་ཀུན་འབྱུང་འཁོར་བའི་འཇུག་རིམ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། མ་རིག་པའི་དབང་གིས་ཉོན་མོངས་པ་སྐྱེ། མ་རིག་པའི་དབང་གིས་ཉོན་མོངས་པ་སྐྱེ་སྟངས་དེ། མ་རིག་པའི་དབང་གིས་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པའི་བློ་ཟེར། ད་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པའི་བློ་ཟེར་དུས་སྐབས་ལ། ཡུལ་གང་དང་གང་སྣང་བ་དེ་བཅས་དེ། སྣང་ཙམ་དུ་གྲུབ་པའམ། ཇི་ལྟར་སྣང་བ་དེ་ཙམ་དུ་མ་ཤེས་པ་བྱས་ནས། ཆགས་པའི་ཡུལ་ཡིད་དུ་འོང་བའི་དངོས་པོ་ལྟ་བུ་ཅིག་མཐོང་བ་ཡིན་ན། དེ་ལ་ཡང་ཡིད་དུ་འོང་བའི་ཚད་ལས་འདས་པ་བྱས་ནས། ཡིད་དུ་འོང་ཚད་ལས་འདས་པ་བྱས་ནས་ཚོར་བ་དེ་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་ཟེར་དེ་རེད། དེ་ལ་ཡང་རྣམ་རྟོག་གི་སྒྲོ་མང་པོ་བཏགས་བྱས། རང་ལ་དགོས་མཁོ་ཡོད་པ་དང་། གལ་ཆེན་པོ་ཡིན་པ་དང་། དེ་ག་ཚོད་ཀྱི་ཅིག་ཕན་ཐོགས་ཡོད་པ་ལ་སོགས་པ་དེ་འདྲའི་གི་སྒྲོ་མང་པོ་བཏགས་ནས། ཡིད་དུ་འོང་ཚད་ལས་འདས་པ་ཅིག་ཚོར་ཡ་དེ་ལ་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ། ད་ག་ནང་བཞིན། ཡིད་དུ་འོང་བའི་དངོས་པོ་ཅིག་ལ་བལྟས་པ་ཡིན་ན་ཡང་ཡིད་དུ་འོང་བའི་ཚད་ལས་འདས་པ་ཅིག་ནི་དགྲ་འདྲ་པོ་ཅིག་ཡིན་པ་ཡིན་ན། དེའི་སྐྱོན་མང་པོ་དེའི་སྒང་ལ་ཡར་སྒྲོ་བཏགས་ཅིག་འདུག་ཟེར་བ་དེ་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཀྱི་བྱེད་པ་རེད། དེ་ལ་བརྟེན་ནས་ཆགས་སྡང་སྐྱེ། ཆགས་སྡང་སྐྱེས་པ་ལ་བརྟེན་ནས་དགེ་བ་དང་མི་དགེ་བའི་ལས་བསགས། དགེ་བ་དང་མི་དགེ་བའི་ལས་བསགས་པ་ལ་བརྟེན་ནས་ལས་ཀྱི་ཀུན་འབྱུང་དེས་འཁོར་བའི་སྐྱེ་བ་ཕྱི་མ་ལ་འཕེན་པར་བྱེད་པ་འདུག་ཟིན་ཙང་། ཉོན་མོངས་སྐྱེ་བའི་ཚུལ་དང་། ཉོན་མོངས་ཀྱི་ལས་བསགས་སྟངས་དེ། ད་མདོར་བསྡུས་ན་དེ་འདྲ་ཞིག་བྲིས་པ་བྱེད། ད་རྟེན་འབྲེལ་ཡན་ལག་12སྒོ་ནས་འཁོར་ཚུལ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། གཞུང་ཆེན་མོ་ལ་སློབ་གཉེར་གནང་མྱོང་མཁན་ཡིན་ན་རྟེན་འབྲེལ་ཡན་ལག་12ཀྱི་རྣམ་གཞག་དེ་བྱས་ཏེ་ཞིབ་ཚགས་པོ་དང་གསལ་པོ་བྱས་ཕྱིན་གྱི་རེད། དེ་མིན་པ་ཡིན་ན་རྟེན་འབྲེལ་ཡན་ལག་12ཀྱི་རྣམ་གཞག་དེ། སོ་སོའི་མཚན་ཉིད་དང་དེ་ནས་རིམ་པ་དང་། དེ་ཚོ་གཞུང་ཆེན་མོ་ལ་མ་གཟིགས་མཁན་གྱི་གང་ཟག་ཅིག་ལ་ར་སྤྲོད་ཡ་ཁག་པོ་རེད། ད་ཡིན་ནའི་རགས་པ་ཙམ་གྱིས་ཞུས་པ་ཡིན་ན། སྤྱིར་བཏང་ཡན་ལག་12ཀྱི་རྣམ་གྲངས་དེ་རགས་ཕྱིན་པ་ཡིན་ན་ཡག་པོ་ཡོད་རེད། ཡན་ལག་12བརྩི་བའི་སྐབས་ལ་ཡ་དང་པོ་དེ་མ་རིག་པ་བྱས། གཉིས་པ་དེ་འདུ་བྱེད་ཀྱི་ལས། གསུམ་པ་དེ་རྣམ་ཤེས། བཞི་པ་དེ་མིང་གཟུགས། ལྔ་པ་དེ་སྐྱེ་མཆེད། དྲུག་པ་དེ་རེག་པ། བདུན་པ་དེ་ཚོར་བ། བརྒྱད་པ་དེ་སྲེད་པ། སྲེད་པ་ཟེར་འགྲེང་བུ་ཡོད་པའི་སྲེད་པ་དེ་རེད། དེ་ནས་དགུ་པ་ལེན་པ། 10པ་སྲེག་པ། འདི་གི་གུ་བྱས་པའི་སྲེག་པ་དེ་རེད། དེ་ནས་11པ་སྐྱེ་བ། 12པ་རྒ་ཤི། འདུག་བྱས་ནས་སྐྱེ་བ་གཉིས་ཀྱི་ནང་ལ་མཐར་ཐུག་ནས་རྫོགས་འགྲོ་ཡ་གཅིག་གི་རིམ་པ་གཅིག་ལ་ཡ། འཁོར་བ་འཁོར་བའི་རིམ་པས་རྟེན་འབྲེལ་ཡན་ལག་12ཟེར་ཡ་དེ་རེད། རྟེན་འབྲེལ་ཡན་ལག་12འདི་སྤྱིར་བཏང་སངས་རྒྱས་ཀྱིས་མདོ་མང་པོའི་ནང་ལ་གསུངས་ཡོད་རེད་དེ། གཙོ་བོ་རྒྱས་པ་ར་བོ་དེ། སཱ་ལུ་ལྗང་པའི་མདོའི་ནང་ལ། འདི་སྐྱེས་པས་འདི་སྐྱེ། འདི་ཡོད་པས་འདི་ཡོད་ཟེར་ནས། ད་གསུང་སྟངས་ར་བོ་དེ་འདྲ་ཅིག་རེད། འདུག་བྱས་ནས་དེ་བསམ་བཏང་དགོས་རེད། མ་རིག་པ་མ་སྤངས་པའི་དབང་གིས། ད་ལྟ་གོང་དུ་ཞུས་པ་ནང་བཞིན་ཉོན་མོངས་བྱེད། ཉོན་མོངས་ཀྱི་དབང་གིས་དགེ་བ་དང་མི་དགེ་བའི་ལས་བསགས་པ་དེ་ལ་ཡ། གཉིས་པ་འདུ་བྱེད་ཀྱི་ལས་ཟེར་ཡ་དེ། འདུ་བྱེད་ཀྱི་ལས་ཟེར་ཡ་དེ། བྱས་ཤིང་བསགས་པའི་ལས་ཅིག་ལ་ཡ། ད་འདུ་བྱེད་པའི་མངོན་པར་འདུ་བྱེད་པའི་ལས། བྱས་ཤིང་བསགས་པའི་ལས། འོ་དེ་ཅིག་ཡོང་བ་རེད། རྟེན་འབྲེལ་ཡན་ལག་གཉིས་པ་དེ་རེད། ད་དེ་འདྲ་བའི་བསགས་པའི་ལས་དེ་བྱ་བ་དེ་རྫོགས་འགྲོ་གི་རེད་བ། སྲོག་གཅོད་པའི་ལས་ལྟ་བུ་ཡིན་པ་ཡིན་ན་ཡང་ཕ་རོལ་པོའི་སྲོག་གི་དབང་པོ་འགགས་པ་དང་ལས་ཀྱི་ལམ་རྫོགས་པ་རེད། བྱ་བ་དེ་རྫོགས་པ་རེད། ད་དེ་འདྲ་བའི་བསད་པ་ལ་བརྟེན་ནས་བྱུང་བའི་མི་དགེ་བའི་ལས་ཅིག་ཡོད་རེད་བ། ད་དེ་འདྲ་བའི་མི་དགེ་བའི་ལས་དེ་འབྲས་བུ་མ་འབྱིན་གྱི་བར་དུ་ག་པར་བསྡད་ཀྱི་རེད་ཟེར་ན། རྣམ་ཤེས་ཀྱི་སྟེང་བསྡད་ཀྱི་རེད། རྣམ་ཤེས་ཞེས་པ་དེ་ཤེས་པ་ཕྲ་བ། སྐྱེ་བ་སྔ་མ་ནས་འདིར་ཡོང་མཁན། སྐྱེ་བ་འདི་ནས་སྐྱེ་བ་རྗེས་མ་ལ་འགྲོ་མཁན། སངས་རྒྱས་ཀྱི་ས་ཡི་བར་དུ་རྒྱུན་མ་ཆད་པར་འགྲོ་མཁན་གྱི་ཤེས་པའི་རྒྱུན་དེ་ལ་ཡིད་ཀྱི་རྣམ་ཤེས་ཟེར་ནས། ད་དེ་ཡི་སེམས་ཙམ་པ་དང་དབུ་མ་པ་དེ་ཚོའི་བཞག་སྟངས་མི་འདྲ་བ་ཡོད་པ་དེ་ཁྱད་པར་ཟེར་མཁན་མི་འདུག་ད་ང་ཚོ་མོ་གཞི་བཟུང་བྱས་ནས་གང་ལྟར། དབང་པོའི་ཤེས་པ་ལ་སོགས་པ་དང་གློ་བུར་སྐྱེས་པའི་ཡིད་ཀྱི་ཤེས་པ་ལ་སོགས་པ་མ་ཡིན་པ། ཕྲ་བའི་རྣམ་པར་ཤེས་པ། སྐྱེ་བ་སྔ་མ་ནས་འདིར་ཡོང་མཁན་དང་སྐྱེ་བ་འདི་ནས་གཞན་དུ་འགྲོ་མཁན་དེ་འདྲ་བའི་རྣམ་ཤེས་དེ་ཟེར་གྱི་རེད། རྣམ་ཤེས་དེ་ལ་ཡང་དབྱེ་བ་གཉིས་སུ་ཕྱེ་བ་རེད། གཞི་དུས་ཀྱི་རྣམ་ཤེས་དང་འབྲས་དུས་ཀྱི་རྣམ་ཤེས་ཟེར། ད་ལྟའི་གནས་སྐབས་ལ་ཡོད་པའི་རྣམ་ཤེས་དེ་གཞི་དུས་ཀྱི་རྣམ་ཤེས་རེད། མ་འོངས་པ་ལ་ཡོང་རྒྱུ་བསྡད་པ། སྐྱེ་བ་ཕྱི་མ་ཡོང་རྒྱུ་བསྡད་པ་དེ་འབྲས་དུས་ཀྱི་རྣམ་ཤེས་རེད། གཞི་དུས་ཀྱི་རྣམ་ཤེས་ཀྱི་སྟེང་དུ་བག་ཆགས་བཞག་པའི་ལས་དེ། འབྲས་དུས་ཀྱི་རྣམ་ཤེས་ཀྱི་བར་དུ་རྣམ་ཤེས་དེ་གི་རྒྱུན་དེ་མར་འཁྱེར་འགྲོ་གི་རེད་བ། དེ་ཡིན་ཙང་དེ་ནི་ལས་ཀྱི་འབྲས་བུ་སྨིན་པའི་སྐབས་ལ་ཡང་འབྲས་དུས་ཀྱི་རྣམ་ཤེས་ཅན་དུ་སྨིན་ཡ་ཅིག་འདུག་སེ་རེད། རྣམ་ཤེས་ཅན་དུ་བག་ཆགས་བཞག་ད་རྣམ་ཤེས་ཅན་དུ་བག་ཆགས་བཞག་པའི་ལས་དེའི་དབང་གིས་སྐྱེ་བ་གཞན་པ་ཅིག་འཕེན་ཡོང་གི་རེད་བ། ད་སྐྱེ་བ་གཞན་པ་དེ་འཕེན་ཡོང་དུས་སྐབས་ལ་སྐྱེ་བ་གཞན་པ་དེ་གྲུབ་པའི་རིམ་པ་ག་རེ་རེད་ཟེར་ན། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཟེར་ཡ། ད་རྟེན་འབྲེལ་བཞི་པ་དེ། མིང་ཞེས་པ་དེ། འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ། ཚོར་བ་འདུ་ཤེས་འདུ་བྱེད་རྣམ་པར་ཤེས་པ། ཕུང་པོ་ལྔ་གི་ནང་ནས་ཕུང་པོ་བཞི། ཤེས་པའི་རང་བཞིན་རེད་བ། དེ་བཞི་པོ་དེ་ལ་ཡང་མིང་ཟེར་ནས་བཏགས་པ་རེད། གཟུགས་ཞེས་པ་དེ་གཟུགས་ཀྱི་ཕུང་པོ་ལ་བཏགས་པ་རེད། བྱས་ཙང་དེ་འདྲ་བའི་མིང་དང་གཟུགས་ཀྱི་ཕུང་པོ། མངལ་སྐྱེས་ལྟ་བུ་ཡིན་ན། མེར་མེར་པོའི་གནས་སྐབས་ནས་མིང་གཟུགས་ཀྱི་ཕུང་པོ་དེ་གྲུབ་པ་རེད། མིང་གཟུགས་དེ་ཕུང་པོ་དེ་གྲུབ་པའི་སྐབས་ལ། ད་ལྟ་སྐྱེ་མཆེད་དེ་ཚོ་དབང་པོའི་སྐྱེ་མཆེད་དེ་ཚོ་གྲུབ་ཡོད་མ་རེད། ད་དེ་རིམ་པ་གཉིས་པ་རེད་པ། དེ་ནི་ཡང་དབང་པོའི་སྐྱེ་མཆེད་གྲུབ་ཡོང་བ་རེད། ལས་ཀྱི་དབང་གིས་གཟུགས་གསར་པ་གྲུབ། གཟུགས་གསར་པ་གྲུབ་པ་དེ་ད་འདི་མངལ་སྐྱེས་ཀྱི་དབང་དུ་བྱས་ནས་བཤད་པ་ཡིན་ན། རྫུས་སྐྱེས་ལྟ་བུ་ཡིན་ན་ཕྲན་བུ་མི་འདྲ་བ་འགྲོ་གི་རེད། མངལ་སྐྱེས་དང་སྒོང་སྐྱེས་ཀྱི་དབང་དུ་བྱས་ནས་བཤད་པ་ཡིན་ན། མིག་སོགས་ཀྱི་སྐྱེ་མཆེད་དྲུག་མིག་སོགས་ཀྱི་སྐྱེ་མཆེད་དེ་ཕྲན་བུ་སྨིན་པའི་སྐབས་ལ་ཡ། དེ་ནས་སྐྱེ་མཆེད་ཀྱི་རྟེན་འབྲེལ་གྲུབ། སྐྱེ་མཆེད་ཀྱི་རྟེན་འབྲེལ་གྲུབ་པའི་སྐབས་ལ། དབང་པོ་དྲུག་གི་སྐྱེ་མཆེད་བྱས་ཏེ་ཐོན་ཡོང་གི་རེད། དེའི་རྗེས་ལ་ཡང་ག་རེ་ཡོང་གི་རེད་ཟེར་ན། དེ་ལ་བརྟེན་ནས་རིག་པ། ཡུལ་དང་ཤེས་པ་དབང་པོ་རིག་པའི་ཕན་ཚུན་རིག་པ་བྱུང་བ་རེད། དེ་རིག་པའི་རྟེན་འབྲེལ་དེ་གྲུབ། རིག་པའི་རྟེན་འབྲེལ་དེ་ལ་བརྟེན་ནས་ཚོར་བ་དེ་བྱུང་། ཚོར་བ་ཟེར་དུས་སྐབས་ལ་རིག་པའི་རྟེན་འབྲེལ་ལ་བརྟེན་ནས། དཔེར་ན་རགས་པ་ཙམ་ཞུས་པ་ཡིན་ན། མིག་གིས་གཟུགས་བཟང་པོ་ཅིག་ལ་རིག་པ་ཡིན་ན། རིག་པ་དེའི་དབང་གིས་ཚོར་བ་བདེ་བ་ཞིག་གཟུགས་ངན་པ་ཅིག་ལ་རིག་པ་ཡིན་ན། ཚོར་བ་དེའི་དབང་གིས། རིག་པ་དེའི་དབང་གིས་ཚོར་བ་སྡུག་བསྔལ་ཅིག་འོ་འདུག་གསུང་ཡ་ཡོད་རེད་པ། དེ་ཡིན་ཙང་རིག་པ་ལ་བརྟེན་ནས་ཚོར་བའི་རྟེན་འབྲེལ་དེ་ཡོང་། ཚོར་བའི་རྟེན་འབྲེལ་དེ་གིས་ག་རེ་དྲང་དགོས་པ་རེད་ཟེར་ན། སྲེད་པ་དེ་དྲང་དགོས་པ་རེད། ཚོར་བ་ཡིད་དུ་འོང་བ་ལ་མི་འབྲལ་བར་འདོད་པའི་སྲེད་པ་དང་། ཚོར་བ་ཡིད་དུ་འོང་བ་ལ་འབྲལ་བར་འདོད་པའི་སྲེད་པ། ཚོར་བ་ཡིད་དུ་མི་འོང་བ་ཅིག་ཚོར་བ་སྡུག་བསྔལ་ཅིག་སྐྱེས་སོང་ན་ལམ་སང་དེ་བྲལ་ན་བསམ་པའི་འདོད་པ་དེ་ལ་ཡ་སྲེད་པ་ཟེར་ལབ་པ་རེད། སྲེད་པ་ཞེས་པ་དེ་མངོན་འདོད་ཀྱི་དོན་ཅིག་རེད། དེ་ནས་ཚོར་བ་བདེ་བ་སྐྱེས་པ་ཡིན་ན་དེ་དང་མི་འབྲལ་བ་བྱུང་ན་བསམ་པའི་སྲེད་པ་སྐྱེ་བ་རེད། ད་དེ་འདྲ་བའི་སྲེད་པ་དེ་ཇེ་ཆེར་སོང་ནས། ཡུལ་ལ་ད་ཉེ་བར་ལེན་པའི་ཆགས་པའི་ངོ་བོ་ལ་ཕྱིན་པ་དེ་ལ་ལེན་པ་ཟེར་གྱི་རེད། འོ་དེའི་ལེན་པ་དེ་བྱེད། དེ་ནས་ལེན་པ་དེའི་དབང་གིས་དངོས་སུ་ད་འབྲས་བུ་གྲུབ་པ་དེ་ལ་ཡ་གྱུར་པ་སྲེད་པ་དེ་རེད། ད་གྲུབ་པའི་རྗེས་ལ་སྐྱེ་བའི་སྐབས་དེ་རྒྱུ་བྱས་པ་སྐྱེ་བ་དང་། རྒ་བ་དང་ཤི་བ་གཉིས་པོ་དེ། རྒ་བའི་རྟེན་འབྲེལ་དང་ན་བའི་ཤི་བའི་རྟེན་འབྲེལ། སྤྱིར་བཏང་དཔེ་ཆ་ནང་ནས་ཅི་རིགས་པའི་རྟེན་འབྲེལ་དེ་གཉིས་ཆར་ལ་ད་12་པ་ལ་བརྩི་གི་རེད། ད་དེ་ཐ་མའི་འབྲས་བུ་བྱས་ནས་གང་ལྟར་དུ་འཁོར་སྟངས་ར་བ་འདི་རེད་རེད། བྱས་ཙང་ཚེ་འདི་ལ་མ་རིག་པའི་དབང་གིས་བསགས་པའི་ལས་ཀྱི་བག་ཆགས། གཞི་དུས་ཀྱི་རྣམ་ཤེས་སྟེང་དུ་བག་ཆགས་བཞག་པ་དེ། སྐྱེ་བ་རྗེས་མ་ལས་དེའི་འབྲས་བུ་སྨིན་པར་བྱེད་པ་ལ་ཡང་། མིང་གཟུགས་དང་སྐྱེ་མཆེད་དང་དེ་ཚོ་གཞུག་ལ་བཞག་ནས། འཆི་བའི་གནས་སྐབས་སུ་གསོས་བཏབ་པའི་རིམ་པ་དེ་སྲིད་པ་ལེན་པ་གཉིས་ཀྱིས་གསོས་བཏབ་ཡ་དེ་རེད། སྲིད་པ་ལེན་པ་གཉིས་ཀྱིས་གསོས་བཏབ་ཡ་དེ། གང་བསགས་པའི་ལས་དེ་འཆི་བའི་གནས་སྐབས་ལ་ཡ། རྐྱེན་གང་ཡང་རུང་བ་ཅིག་གིས། ད་སྤྱིར་བཏང་བྱས་པ་ཡིན་ན། སྟོབས་ཀྱི་གང་ཆེ་བ་དང་ལྕི་བ་གང་དང་། ཡང་མིན་ན་ཉེ་བ་གང་དང་ཡང་མིན་ན་གོམས་པ་གང་། དེ་བྱས་དེ་སྔོན་ལ་གསོས་བཏབ་ཡ་གི་དེ་རེད། ད་གསོས་བཏབ་མཁན་དེ་སྲིད་པ་ལེན་པ་སྲིད་པ་གསུམ་པོ་དེ་རེད། སྲིད་པ་དང་ལེན་པ་གཉིས་པོ་དེ་རེད། ད་དེའི་དབང་གིས་གསོས་བཏབ་ནས་སྲིད་པ་དེ་གྲུབ་པ་རེད། ད་སྲིད་པ་གྲུབ་པའི་རྗེས་ལ་ཡ་གཞི་ནས་མིང་གཟུགས་དང་སྐྱེ་མཆེད་དང་རེག་པ་དང་ཚོར་བ་དེ་བྱས་ཏེ་ཁོ་འདུག་སེ་མར་གོ་རིམ་ལྡོག་རྒྱུ་རེད། སྤྱིར་བཏང་སྐྱེ་བའི་རིམ་པས་བྱས་ན་གོ་རིམ་འདུག་སེ་རེད་དེ། ཡང་སྐྱེ་བ་གཅིག་ནས་སྐྱེ་བ་གཞན་དུ་འཕོས་པའི་སྐབས་ཀྱི་མཚམས་སྦྱོར་ཚུལ་དབང་བྱས་ན་གོ་རིམ་ཏོག་ཙམ་མི་འདྲ་བ་ཡོད་རེད། དེ་ཐ་མ་ད་རྒ་ཤིའི་གནས་ལ་ཡ་འགྲོ་ཡ་མ་གཏོགས་མེད་པ་བྱས། ཨ་འདུག་སེ་རྟེན་འབྲེལ་ཡན་ལག་12་འཁོར་ཚུལ་འདུག་སེ་རེད། ད་རྟེན་འབྲེལ་ཡན་ལག་12་དེ་ལ་ཡང་རྒྱུ་དུས་ཀྱི་རྟེན་འབྲེལ་དང་འབྲས་དུས་ཀྱི་རྟེན་འབྲེལ། ད་རྒྱུ་དུས་ཀྱི་རྟེན་འབྲེལ། མ་རིག་པ་དང་འདུ་བྱེད་ཀྱི་ལས། དེ་བྱས་དེ་རྒྱུ་དུས་ཀྱི་རྟེན་འབྲེལ་རེད། དེ་ལ་བརྟེན་ནས་གྲུབ་པའི་སྲིད་པའི་རྟེན་འབྲེལ་གྱི་སྐབས་ལ། རྟེན་འབྲེལ་10་པའི་སྐབས་ལ་ཡ། ཚེ་གཅིག་གི་ནང་ལ། རྟེན་འབྲེལ་ཡན་ལག་12་འཁོར་བ་གཅིག་གི་ནང་ལ་ཡ་རྒྱུ་དུས་ཀྱི་རྟེན་འབྲེལ་གཅིག་འཁོར་བ་རེད་དེ་བར་དེ། འབྲས་དུས་ཀྱི་སྐྱེ་བ་གྲངས་ལས་འདས་པར་འགྲུབ་ཡག་གི་ལས་བསགས་བག་ཆགས་བཞག་གསོས་བཏབ་ཚུལ་བྱས་ནས་ཆགས་འགྲོ་དུས་སྐབས་ལ། རྟེན་འབྲེལ་ཡན་ལག་12་སྒོ་ནས་བསམ་པ་ཡིན་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། འཁོར་བ་ལ་མཐའ་མ་བཅད་པ་ཡིན་ན་རང་བཞིན་གྱི་མཐའ་འབྱུང་ཐབས་མེད་པ་དེ་གསལ་པོ་ཞེ་པོ་བྱས་ནས་ར་འཕྲོད་ཐུབ་ཡ་ཅིག་རེད། ད་སྤྱིར་བཏང་རྟེན་འབྲེལ་ཡན་ལག་12་དེ་ཚེ་གཅིག་ལ་རྫོགས་པ། ག་རེ་ཟ། ཚེ་གཉིས་ལ་རྫོགས་པ་དང་ཚེ་གསུམ་ལ་རྫོགས་པ་ཟེར་ནས་མི་འདྲ་བ་གཉིས་རེད། ཚེ་གཉིས་ལ་རྫོགས་པ་ཟེར་དུས་སྐབས་ལ། དང་པོ་ནས་དགུ་པའི་བར་ཚེས་གཅིག་ལ་བྱེད། དེ་ནས་10པ་11པ་12པ་གསུམ་པོ་དེ་ཚེ་རྗེས་མ་ལ་བྱེད། ཚེ་འདིར་བསགས་པའི་ལས་ཀྱི་རྣམ་གྲངས་དེ་བྱས་ཏེ། དེ་མ་ཐག་པའི་སྐྱེ་བ་རྗེས་མ་ལ། དེ་མ་ཐག་པའི་ཡིན་ནའི་མི་འདུག་ག་དུས་བྱས་པ་ཡིན་ནའི་ཚེ་གཉིས་ལ་རྫོགས་ཡ་དེ་འདུག་སེ་རེད། དེ་མ་ཐག་པའི་སྐྱེ་བ་རྗེས་མ་དེ་ལ་ཚང་བ་ཡིན་ན་ཚེ་གཉིས་ལ་རྫོགས་པ་བྱེད། ཚེ་གསུམ་ལ་རྫོགས་པ་ཟེར་ཡ་དེ། ཚེ་འདི་ལ་ཡང་མ་རིག་པའི་དབང་གིས་འདུ་བྱེད་ཀྱི་ལས་བསགས། རྣམ་ཤེས་ཀྱི་བག་ཆགས་བཞག་གསུམ་དེ་ཕྱིན། དེ་ནས་ཤི་བའི་སྐབས་སུ་སྲེད་ལེན་སྲིད་པ་གསུམ་གྱིས་གསོས་མ་བཏབ་པ་ཅན་ལས་དེ་ལྷག་སྐྱེ་བ་གཞན་ཞིག་ལ་ཡང་སྲེད་ལེན་སྲིད་པ་གསུམ་གྱིས་གསོས་བཏབ་པ་ཡིན་ན། ཨ་ནི་དེའི་སྐྱེ་བ་གཞན་པ་དེ་ལ་སྲེད་ལེན་སྲིད་པ་གསུམ་གསོས་བཏབ། དེའི་སྐྱེ་བ་གཞན་པ་དེ་ལ་ཡང་ཨ་ནི་གཞི་ནས་སྲིད་པ་དང་འཆི་བ་དང་རྒ་ཤི་འགྲུབ་པ་ཡིན། སྲིད་པ་འཆི་བ་དང་རྒ་ཤི་བཅས་འདུག་སེ་གྲུབ་པ་ཡིན་ཙང་། ཚེ་གསུམ་ལ་རྫོགས་པ་བྱས། དེ་འདྲ་ཡིན་པ་རེད། ད་དེ་ལྟ་བུའི་གནས་ཚུལ་ལ་བལྟས་པ་ཡིན་ན། འཁོར་བ་ལ་ཡང་མཐའ་མེད་པའི་རང་བཞིན་ཅིག་གི་གནས་ཚུལ་ཅིག་མཐོང་ཐུབ་པ་ཡིན་ཙང་། དེ་ལ་བརྟེན་ནས་ད་འཁོར་བའི་གནས་སུ་རང་དབང་མེད་པ་དང་། སྡུག་བསྔལ་གྱི་རང་བཞིན་ཡིན་པ་དང་། ཐབས་མེད་པ། ཟག་བཅས་ཀྱི་ཚོར་བ་བདེ་བ་ཅིག་ཡིན་པ་ཡིན་ན་ཡང་། དོན་དུ་སྡུག་བསྔལ་གྱི་རང་བཞིན་ཡིན་པ་བཅས་ཀྱི་ཤེས་སོང་ན། འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་གི་བསམ་པ་དེ་ཡག་པོ་བྱས་ནས་སྐྱེ་ཐུབ་ཡ་རེད། ཨ་ཐུར་བྱས་ནས་ངེས་འབྱུང་བསམ་པ་སྐྱེ་བའི་ཚུལ་འདི་བྱས། ད་དེ་ཡན་ཆད་ཀྱིས་ཉོན་མོངས་སྐྱེ་བའི་ཚུལ། ཉོན་མོངས་པའི་ལས་བསགས་སྟངས། རྟེན་འབྲེལ་ཡན་ལག་12ཀྱི་འཁོར་ཚུལ། དེ་ཚོ་ད་རགས་པ་ཙམ་གྱིས་འདུག་སེ་འགྲིག་པ་ཡིན་འདྲ། འགྲིག་པ་ཞུས། ད་གཉིས་པ། ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་ཕབ་པའམ་ཐར་པ་སྒྲུབ་པའི་ཐབས་བསྟན་པ་ཟེར་ན། ད་ཐར་པ་སྒྲུབ་པའི་ཐབས་བསྟན་པའི་དེ་ནང་ལ་བསླབ་པ་གསུམ་ལ་སློབ་པའི་ཚུལ་དེ་རེད། ཀུན་འབྱུང་འཁོར་བའི་འཇུག་རིམ་དེ་སོང་ནས། ད་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་ཕབ་ཚུལ་དེ་ག་རེ་རེད་ཟེར་ན། ཀུན་འབྱུང་འཁོར་བའི་འཇུག་རིམ་བསམ་ཡག་དང་། དེའི་རྒྱུ་མཚན་ག་པར་ཐུག་པ་རེད་ཟེར་ན། ཀུན་འབྱུང་འཁོར་བའི་འཇུག་རིམ་ཤེས་པ་ལ་བརྟེན་ནས། འཁོར་བ་སྤངས་པའི་རིམ་པ་དེ། འཁོར་བའི་རྩ་བ་རྩད་ནས་མ་བཅད་ཀྱི་བར་དུ་འཁོར་བ་སྤང་མི་ནུས་པ་དེ་ཤེས་ཀྱི་ཡོད་རེད། འཁོར་བ་སྤང་མི་ནུས་པ་ཤེས་པ་དང་ཆབས་ཅིག་ཏུ། འཁོར་བའི་རྩ་བར་གྱུར་པའི་མ་རིག་པ་དེ། དོན་མི་མཐུན་གྱི་བློ་ཡིན་པ་དང་། རང་གི་འཛིན་ཡུལ་དང་ཞེན་ཡུལ་ལ་འཁྲུལ་བའི་ཤེས་པ་ཡིན་པ་ངོ་འཕྲོད་པ་རེད། དེ་ངོ་འཕྲོད་པའི་སྐབས་ལ་དེ་འདྲ་བའི་ཤེས་པ་དེའི་ཞེན་ཡུལ་སུན་ཕྱུང་ནས། དེའི་ཞེན་ཡུལ་མེད་པར་རྟོགས་པའི་འཛིན་སྟངས་དངོས་འགལ་གྱི་བློ་གཅིག་རྒྱུད་ལ་སྐྱེ་ཡ་ཡོད་པ་དང་། དེ་འདྲ་བའི་འཛིན་སྟངས་དངོས་འགལ་གྱི་བློ་དེ་རྒྱུད་ལ་སྐྱེས་སོང་པ་ཡིན་ན། ཨ་ནི་དེའི་དབང་གིས་འཁོར་བའི་རྩ་བར་གྱུར་པའི་མ་རིག་པ་དེ་ས་བོན་དང་བཅས་པ་དྲུངས་ནས་འབྱིན་ནུས་པ་དེ་ཤེས་དགོས་པ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ད་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་ཕབ་སྟངས་དེ། འཁོར་བའི་རྩ་བ་ག་འདྲས་བྱས་ནས་ལྡོག་དགོས་ཀྱི་ཡོད་རེད། དེ་ཡི་གནས་ཚུལ་དེ་གཙོ་བོར་གསུང་དགོས་པ་རེད། འཁོར་བའི་རྩ་བར་གྱུར་པའི་མ་རིག་པ་དེ་གོང་དུ་ཞུས་པ་ནང་བཞིན་ཡན་ལག་12ཀྱི་ཐོག་མའི་མ་རིག་པ་དང་། ཉོན་མོངས་ཀྱི་ནང་གི་ལྟ་མིན་གྱི་ཉོན་མོངས་ནང་ནས་བྱས་ན་མ་རིག་པ་ཡོད་རེད། རྩ་ཉོན་དྲུག་དབང་དུ་བྱས་པ་ཡིན་ནའི་མ་རིག་པ་ཡོད་རེད། བྱས་ཙང་མ་རིག་པ་དེ་ཡིས་ཞེན་ཡུལ་སུན་ཕྱུང་བའི་བློ་གོམས་པར་མ་བྱས་པ་ལ་ཡ། བློ་གོམས་པར་མ་བྱས་པ་ལ་ཡ། འཁོར་བ་ལྡོག་པའི་ཐབས་མེད་པ་རེད། བདེ་འགྲོར་སྐྱེ་བ་ཡིན་ནའི་འདྲ་འདུག་ངན་འགྲོར་སྐྱེ་བ་ཡིན་ནའི་འདྲ་འདུག་གང་ལྟར་ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་པའི་སྐྱེ་བ་དེ་ཐོག་མ་མ་རིག་པ་དེ་རྩད་ནས་མ་ཕྱུང་གི་བར་དུ་བྱ་ཡ་མེད་པ་དེ། ད་མ་རིག་པ་རྩད་ནས་ཕྱུང་བའི་ཚུལ་ག་རེ་རེད་ཅེ་ན། མ་རིག་པ་རྩད་ནས་ཕྱུང་བའི་ཚུལ་དེ། མ་རིག་པའི་ ཞེན་ཡུལ་སུན་ཕྱུང་ནས། དེ་དང་འཛིན་སྟངས་དངོས་སུ་འགལ་བའི་རིག་པ་ཡེ་ཤེས་ཀྱི་ཤེས་རབ་དེ་རྒྱུད་ལ་སྐྱེ་ཡ་དེ་རེད། རྒྱུད་ལ་སྐྱེ་བར་བྱེད་ཡ་དེ་རེད། དེ་འདྲ་བའི་རིག་པ་ཡེ་ཤེས་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་། མ་རིག་པའི་འཛིན་སྟངས་སུན་ཕྱུང་བའི་སྟོང་པ་ཉིད་ཀྱི་དོན་དེ་རྟོགས་དགོས་པ་རེད། ད་སྟོང་པ་ཉིད་ཀྱི་དོན་རྟོགས་པ་ལ་ཡང་། སྔོན་འགྲོ་མེད་དུ་མི་རུང་བ་དེ་ག་རེ་རེད་ཟེར་ན། དགག་བྱ་དེ་གང་འགོག་པར་བྱེད་པའི་དགག་བྱ། ཐོག་མ་མ་རིག་པའི་འཛིན་པའི་འཛིན་སྟངས་ཀྱི་ཡུལ་དུ་གྱུར་པའི་བདག་དེ་ངོས་བཟུང་དགོས་པ་རེད། ད་དེའི་དཀའ་བའི་གནད་ཆེ་ཤོས་དེ་དེ་ག་ཏུ་ཐུག་པ་རེད་དམ། དེ་འདྲ་ཡིན་ཙང་། དེ་ངོས་བཟུང་སོང་ན། ཨ་ནི་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས། གཅིག་དུ་བྲལ་གྱི་རིགས་པ་དང་། རྡོ་རྗེ་སེམས་དཔའི་གཏན་ཚིགས་དང་། མུ་བཞི་འགོག་གི་རིགས་པ་དང་། ལྷག་པར་དུ་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་ལ་སོགས་པ་དེ་འདྲའི་སྒོ་ནས་དེའི་ཞེན་ཡུལ་དུ་སུན་ཕྱུང་བའི། རིགས་པའི་སྒོ་ནས་དཔྱད་སྒོམ་བྱས་ནས་དེའི་ཞེན་ཡུལ་སུན་ཕྱུང་། ད་དེ་མེད་པར་རྟོགས་སོང་ན། དེ་མེད་པར་རྟོགས་པའི་བློ་དེ་ཐོག་མར་རྟོག་པ་དང་བཅས་པའི་བློ་བྱས། རྗེས་དཔག་ཚད་མ་བྱས། རྗེས་དཔག་ཚད་མ་དེ་ཡུན་རིང་དུ་གོམས་པར་བྱས་ནས་སྒོམ་བྱུང་ངོ་བོ་ལ་གྱུར་པ་ན། ཨ་ནི་དེ་ལམ་གྱི་ངོ་བོ་ལ་འགྲོ་ཡ་བྱས། ད་སྒོམ་བྱུང་གི་ངོ་བོ་དེ་ལ་ཡང་གཉིས་སྣང་དང་བཅས་པ་དང་གཉིས་སྣང་དང་བྲལ་བ། མངོན་སུམ་དུ་རྟོགས་པ་དང་མངོན་སུམ་དུ་མ་རྟོགས་པ། ད་གཉིས་སྣང་དང་བྲལ་ནས་མངོན་སུམ་དུ་རྟོགས་པའི་བློའི་ངོ་བོར་གྱུར་པའི་སྐབས་ལ་འཕགས་པའི་ལམ་བྱས། དེ་འདྲ་བའི་འཕགས་པའི་ལམ་དེ་ཉོན་མོངས་པ་རྩད་ནས་འཇོམས་པ་ཡིན་ཙང་། ང་ཚོ་ཤེས་རབ་ཀྱི་བསླབ་པ་དེ། ཐར་པ་སྒྲུབ་པའི་ལམ་གྱི་གཙོ་བོ་དེ་ཤེས་རབ་ཀྱི་བསླབ་པ་དེ་རེད། བྱས་ཙང་ད་ནམ་རྒྱུན་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་མཐར་ཆགས་སུ་བཀའ་ཁྲིད་གནང་བའི་སྐབས་ལ་ཡང་ཤེས་རབ་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་གཉིས་པོ་དེ་སྐྱེས་བུ་ཆེན་པོའི་སྐབས་ལ། ཁྱད་པར་ཕར་ཕྱིན་ཐ་མ་གཉིས་ལ་བསླབ་ཚུལ་སྐབས་ལ་རྒྱས་པར་གསུང་གི་ཡོད་པ་ཡིན་ཙང་། སྐྱེས་བུ་འབྲིང་གི་སྐབས་ལ་ཡང་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ་བསླབ་ཚུལ་དེ་ཞིབ་ཚགས་པོ་ཞིག་གསུངས་བྱས། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་བསླབ་པའི་ཚུལ་དེ་སྐྱེས་བུ་ཆེན་པོའི་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་པའི་ཚུལ་ནང་ལ་ཁྱད་པར་ཕར་ཕྱིན་ཐ་མ་གཉིས་བསླབ་ཚུལ་དེ་དེའི་སྐབས་ལ་རྒྱས་པ་ཡོད་པ་ཡིན་ཙང་། སྐྱེས་བུ་འབྲིང་སྐབས་ལ་ཞིབ་ཚགས་པོ་ཅིག་མི་གསུང་བ་རེད། ཡིན་ནའི་རིམ་པ་དེ་ངེས་དགོས་ཀྱི་ཡོད་རེད། སྐྱེས་བུ་འབྲིང་གི་བསྒྲུབ་བྱ་དེ་ཐར་པ་དེ་རེད། ཐར་པ་སྒྲུབ་པའི་ལམ་གྱི་རིམ་པ་དེ་བསླབ་པ་གསུམ་ཉམས་སུ་ལེན་ཡ་དེ་རེད། བསླབ་པ་གསུམ་ཉམས་སུ་ལེན་ཡ་ཟེར་ཡ་དེ་གཙོ་བོ་ག་རེ་རེད་ཟེར་ན་ཤེས་རབ་ཀྱི་བསླབ་པ་དེ་རེད། ཤེས་རབ་ཀྱི་བསླབ་པ་དེ། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་བཅད་པར་མི་ནུས་པས། བྱས་ཙང་ད་སྲིད་པའི་རྩ་བ་བཅད་མཁན་གྱི་བསླབ་པ་གཙོ་བོ་ར་བོ་དེ་ཤེས་རབ་ཀྱི་བསླབ་པ་དེ་རེད། ད་ཤེས་རབ་ཀྱི་བསླབ་པ་ལ་བསླབ་པ་དང་ལྷག་པར་དུ་ཤེས་རབ་ཀྱི་བསླབ་པ་དེ་སྒོམ་བྱུང་གི་ངོ་བོ་ལ་གཉིས་སྣང་ནུབ་པའི་མཉམ་བཞག་གི་བློའི་བར་དུ་ཁྲིད་ཐུབ་ཡ་ལ་ཡ། བསམ་གཏན་གྱི་བསླབ་པ་རྒྱུད་ལ་མ་སྐྱེས་ན་ཡོང་ཡ་མེད་པ་རེད། སྐབས་འདིར་བསམ་གཏན་བསླབ་པ་ཟེར་ཡ་དེ་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་ཡང་ཟེར་གྱི་རེད། ཞི་གནས་མཚན་ཉིད་པ་རྒྱུད་ལ་སྐྱེ་ཡག་གི་ཆེད་དུ་རྒྱུད་ལ་སྐྱེ་བ་དེ་ལ་ལྟོས་པ་རེད། ཞི་གནས་མཚན་ཉིད་པ་རྒྱུད་ལ་མ་སྐྱེས་ཀྱི་བར་དུ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་སྤང་བྱ་སྤང་བའི་བྱ་བ་དེ་བྱེད་མི་ནུས་པ་ཡིན་ཙང་། ཤེས་རབ་བསླབ་པ་དོན་དང་ལྡན་པ་ཡོང་ཡ་ལ་ཡ། ཏིང་ངེ་འཛིན་བསླབ་པ་སྔོན་དུ་མ་འགྲོ་བ་ཐབས་མེད་པ་བྱས། དེ་འདྲ་བའི་ཏིང་ངེ་འཛིན་བསླབ་པ་དེའི་རང་བཞིན་ག་རེ་རེད་ཟེར་ན། སེམས་ཕྱི་རོལ་གྱི་གཡེང་བ་ཕྲ་མོ་ལས་ལྡོག་པའི་རྩེ་གཅིག་པའི་བློ། ལུས་སེམས་ལས་སུ་རུང་བ་བྱེད་ཡག་གི་ཆེད་དུ་ཤིན་སྦྱངས་ཀྱི་བདེ་བ་འདྲེན་ནུས་པ་དེ་འདྲ་ཅིག་ལ་ཡ་ཏིང་ངེ་འཛིན་བསླབ་པ་ཟེར་ལབ་དགོས་རེད་བ། དེ་འདྲ་བའི་ཏིང་ངེ་འཛིན་བསླབ་པ་སྐྱེས་པ་ལ་ཡ་དེའི་སྔོན་འགྲོ་སེམས་ཕྱི་རོལ་གྱི་གཡེང་བ་རགས་པ་ལས་ལྡོག་པའི་ལྷག་པའི་ཤེས་རབ་ཀྱི་བསླབ་པ་དེ། ག་རེ་ཟེར་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ་དེ་མེད་དུ་མི་རུང་བ་རེད། བྱས་ཙང་། ཤེས་རབ་ཀྱི་བསླབ་པ་སྐྱེ་བའི་ཆེད་དུ་བསམ་གཏན་གྱི་བསླབ་པ་དགོས་ཡ་དང་། བསམ་གཏན་གྱི་བསླབ་པ་སྐྱེ་བའི་ཆེད་དུ་ཚུལ་ཁྲིམས་ཀྱི་བསླབ་པ་དགོས་ཡ། དེ་འདྲ་ཡིན་ཙང་བསླབ་པ་གསུམ་ལ་རིམ་གྱིས་བསླབ་པའི་ཚུལ་དེ། ཐར་པ་སྒྲུབ་པའི་ལམ་གྱི་རང་བཞིན། ལམ་གྱི་རིམ་པ་གཏན་ལ་འབེབས་ཚུལ་དེ་ད་དེ་འདྲ་ཅིག་ཡིན་པ་རེད། བྱས་ཙང་ངས་གོང་དུ་ཞུས་པ་ནང་བཞིན་སྐབས་འདིར་ཚུལ་ཁྲིམས་ཀྱི་བསླབ་པ་བསླབ་ཚུལ་དེ་རྒྱས་པར་ཞུས་པ་མ་གཏོགས། ཏིང་ངེ་འཛིན་དང་ཤེས་རབ་ཀྱི་བསླབ་པ་བསླབ་པའི་ཚུལ་དེ། སྐྱེས་བུ་ཆེན་པོའི་སྐབས་ལ་ཡོང་ཡ་ཡིན་པ་ཡིན་ཙང་དེ་མདོར་བསྡུས་བྱས་ནས་བཞག་པའི་ཚུལ་དེ་འདྲས་ཡོང་གི་འདུག་ད་དེ་འདྲས་ཡིན་དུས་སྐབས་ལ་ཡ། ཚུལ་ཁྲིམས་ཀྱི་བསླབ་པ་ལ་བསླབ་དགོས་ཡ་དེ་མེད་དུ་མི་རུང་བ་རེད། ཚུལ་ཁྲིམས་ཀྱི་བསླབ་པ་ལ་བསླབ་ཟེར་ཡ་དེ་ཡང་ཚུལ་ཁྲིམས་ཞེས་པ་དེ། སྡོམ་པའི་ངོ་བོར་གྱུར་པའི་སྲུང་བའི་བྱ་བ་ཅིག་རེད། སྡོམ་པའི་ངོ་བོར་གྱུར་པའི་སྲུང་བའི་བྱ་བ་ཅིག་ཡིན་ཙང་ཚུལ་ཁྲིམས་ག་འདྲས་ཅིག་ཡིན་པ་ཡིན་ན་ཡང་རང་རང་གི་ལུགས་དང་མཐུན་པ་བྱས་ནས་བླངས་པའི་ཡུལ་གཅིག་ནས་བླང་དགོས་ཡ་ཅིག་རེད། ད་ཚུལ་ཁྲིམས་ཀྱི་བསླབ་པ་དེ་ལ་ཁྱིམ་པའི་བླང་བྱར་གྱུར་པའི་ཚུལ་ཁྲིམས་ཀྱི་བསླབ་པ། སོ་སོ་ཐར་པའི་ཚུལ་ཁྲིམས་ཀྱི་བསླབ་པ། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་བསླབ་པ། གསང་སྔགས་ཀྱི་ཚུལ་ཁྲིམས་བསླབ་པ་བཅས་ཡོད་པ་དེ་ཚོའི་ནང་ནས་དང་པོ་དེ་ཁྱིམ་པ་དང་ཐུན་མོང་བའི་ཚུལ་ཁྲིམས་ཀྱི་བསླབ་པ་དེ་གལ་ཆེ་བ་ཆགས་ཀྱི་ཡོད་རེད། གང་གས་བྱེད་ཐུབ་ཡ་ཅིག་རེད་བ། བྱས་ཙང་ཁྱིམ་པ་དང་ཐུན་མོང་བའི་ཚུལ་ཁྲིམས་ཀྱི་བསླབ་པ་ལ་ཡ། བསླབ་སྡོམ་ལྔ་སྲུང་བ་དང་། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་བ་དང་། དགེ་བསྙེན་གྱི་སྡོམ་པ་དང་། དགེ་བསྙེན་གྱི་སྡོམ་པ་དེ་ལ་ཡང་སྣ་གཅིག་སྤང་བ་དང་སྣ་གཉིས་སྤང་བ་ལ་སོགས་པ། ད་གང་ལྟར་སོ་སོ་ཐར་པའི་སྡོམ་པ་ག་འདྲས་བྱིན་པ་ཡིན་ན་ཡང་སྡོམ་པ་དེ་མཁན་སློབ་དགེ་འདུན་དང་བཅས་པའི་དྲུང་ནས། ཡང་མིན་ན་མཁན་སློབ་ལ་སོགས་པའི་དྲུང་ནས་ཁ་ཤས་ཁ་ཤས་རྟེན་གྱི་དྲུང་ནས་ལེན་ཡ་དེ་འདྲས་ཡོད་རེད། དེ་མ་གཏོགས་མང་ཆེ་བ་ཅིག་མཁན་སློབ་དགེ་འདུན་བཅས་པའི་དྲུང་ནས་ལེན་དགོས་ཡ་དེ་འདྲ་རེད། དགེ་ཚུལ་ཕ་མ། དགེ་སློང་ཕ་མ། དགེ་སློང་མ་ལ་སོགས་པ་བཅས་དེ་སོ་སོ་ཐར་པའི་རབ་བྱུང་གི་སྡོམ་པ་རེད། དེ་ནས་དགེ་བསྙེན་ཕ་མ་ལ་སོགས་པ་ཁྱིམ་པའི་སྡོམ་པ་ཡང་ཡོད་རེད། དེ་བྱས་དེ་ལེན་པའི་རིམ་པ་དེ་མཁན་སློབ་དགེ་འདུན་བཅས་པའི་སྐུ་མདུན་ནས་བླང་དགོས་ཡ་ཞིག་དེ། ད་གང་ལྟར་སྡོམ་པ་ག་འདྲ་ཅིག་ལེན་པ་ཡིན་ན་ཡང་། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་གསུངས་པ་ཡིན་ཙང་། འཁོར་བ་ལ་ཡིད་འབྱུང་བའི་ངེས་འབྱུང་གི་བསམ་པ་དེ་མེད་དུ་མི་རུང་བ་རེད། ངེས་འབྱུང་གི་བསམ་པ་མེད་པ་ཡིན་ན། སོ་ཐར་པའི་སྡོམ་པ་གང་ཡང་བྱེད་མི་རུང་བའི་བཟོ་འདྲ་ཅིག་རེད། ད་ཚུལ་ཁྲིམས་ལ་སོགས་པ་དེ་ཚོའི་ནང་ལ་སྡོམ་པ་ལེན་པའི་སྐབས་སུ། མཁན་སློབ་ཀྱིས་ངོ་སྤྲད་པའི་སྐབས་ལ་འཁོར་བ་ལ་ཉེས་དམིགས་སུ་མཐོང་བའི་བློ་གཅིག་དང་ཐར་པ་ཐོབ་འདོད་ཀྱི་བློ་གཅིག་གནས་སྐབས་དེ་སྐྱེས་པ་ཡིན་ནའི་དེ་གིས་འགྲིག་པ་ཡིན་ཟེར་གསུངས་ཡོད་རེད། སྤྱིར་བཏང་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟེར་ཡ་དེ་ཁག་པོ་རེད་པ། དེ་ཙང་དེ་ཡིན་ཙང་། ད་ད་ལྟའི་གནས་སྐབས་ལ་ཡ་ངེས་འབྱུང་གི་བསམ་པ་བཅོས་མིན་རྒྱུད་ལ་སྐྱེས་མེད་པ་ཡིན་ན་ཡང་སྡོམ་པ་བླངས་པའི་སྐབས་ལ་ཡ། མཁན་པོ་དང་སློབ་དཔོན་གྱིས་ངོ་སྤྲོད་པའི་སྐབས་ལ་དེ་ངོ་འཕྲོད་ནས་ཨ་ནི་འཁོར་བ་ལ་སྐྱོ་བའི་བསམ་པའམ། འཁོར་བ་ལས་འབྱུང་འདོད་ཀྱི་བསམ་པ་གཅིག་མཁན་པོའི་ངག་ལ་བརྟེན་ནས་སྐྱེས་པ་དེ་གིས་ཡང་སྡོམ་པ་སྐྱེ་བའི་རྒྱུ་བྱེད་ཀྱི་རེད་ཅེས་ནས་དེ་གསུངས་པ་དེ་ད་ང་ཚོས་ཆ་བཞག་དགོས་ཡ་རེད། དེ་མིན་པ་ཡིན་ན་སྡོམ་ལྡན་དཀོན་པོ་ཆགས་འགྲོ་གི་རེད། དེ་འདྲ་བའི་ངེས་འབྱུང་གི་བསམ་པའི་ཀུན་ནས་སྤྱིར་བཏང་ནས། སྲོག་མ་བཅད་པ་ཙམ་དང་མ་བྱིན་པ་མ་ལེན་པ་ཙམ་དང་། འདོད་པ་ལོག་པར་མ་ཡེངས་པ་ཙམ་གྱིས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་བ་ཆགས་ཀྱི་རེད་པས་ཟེར་ན་དེ་ཆགས་ཡ་ཡོད་མ་རེད། སྲོག་བཅད་ཡག་གི་གོ་སྐབས་ཅིག་བྱུང་ནས་གོ་སྐབས་དེ་ལ་ཡ་སྲོག་བཅད་པའི་ཉེས་པ་མཐོང་བྱས། ཨ་ནི་སྲོག་བཅད་པའི་བྱ་བ་ལས་ལྡོག་བྱས་ང་སྲོག་བཅད་ཀྱི་མེད་བསམ་པའི་བློ་གཅིག་གི་མཉམ་དུ་སྲོག་བཅད་པའི་བྱ་བ་དེ་སྤངས་པ་ཡིན་ན། སྐབས་དེ་ལ་ཡ་སྲོག་གཅོད་སྤངས་པའི་ཕན་ཡོན་ཅིག་ཐོབ་ཀྱི་རེད། དེ་མ་གཏོགས། མི་སུ་དང་སུ་ར་ཅིག་ཡིན་ན་ཡང་། སྲོག་གཅོད་པའི་གནས་སྐབས་དང་སྲོག་མི་གཅོད་པའི་གནས་སྐབས་བྱས་ན་སྲོག་མི་གཅོད་པའི་གནས་སྐབས་ཞེ་དྲག་མང་གི་རེད་བ། ད་སྲོག་གཅོད་པ་དེ་སྐབས་རེ་སྐབས་རེའི་གནས་སྟངས་ར་ཅིག་རེད་བ། ཡིན་ནའི་རྒྱུན་དུ་སྲོག་མི་གཅོད་པའི་ཚུལ་ཁྲིམས་སམ། སྲོག་མི་གཅོད་པའི་དགེ་བའི་ལས་མི་བསགས་པ་དེ་ག་རེ་རེད་ཟེར་ན། སྲོག་གཅོད་ལས་ལྡོག་པའི་བསམ་པ་དེ་མེད་པ་རེད། སྤོང་སེམས་དེ་མེད་པ་རེད། དེ་འདྲ་ཡིན་ཙང་མི་དགེ་བཅུ་པོ་ཐམས་ཅད་ལ་ཡ་ག་དུས་ཡིན་ནའི་ད་འདི་མི་རུང་བ་རེད། གཞན་ལ་ལྟོས་ཏེ་འཚེ་བའི་བྱ་བ་རེད། རང་ལ་ལྟོས་ཏེ་མི་དགེ་བའི་བྱ་བ་རེད། དེ་འདྲ་ཡིན་ཙང་རང་ཉིད་ངན་སོང་དུ་མི་ལྟུང་བ་དང་། གཞན་ལ་དཀའ་ངལ་མི་ཡོང་བའི་ཆེད་དུ་ངས་སྲོག་གཅོད་ཀྱི་མེད། ངས་མ་བྱིན་པ་ལེན་གྱི་མེད་བསམ་པའི་སྡོམ་སེམས་དེ། སྤོང་བའི་སེམས་པ་དེ་རྒྱུད་ལ་ཡང་ནས་ཡང་དུ་གོམས་པར་བྱས་པ་ཡིན་ན། ད་དེ་ག་དུས་སྤོང་བའི་སེམས་པ་དེ་རྒྱུད་ལ་ཡོད་པ་དེ་སྲིད་དུ། སྤོང་བའི་དགེ་བ་དེ་གསོག་གི་ཡོད་རེད། སྤོང་བའི་དགེ་བ་གསོག་གི་ཡོད་རེད་དེ། སྤོང་བ་དམ་བཅས་ནས་ཇི་སྲིད་འཚོ་ཡི་མཐའ་ཅན་བྱས་པ་དང་། ཡང་ན་ཉིན་ཞག་ལ་སོགས་མཐའ་ཅན་བྱས་ནས་དམ་མ་བཅས་པ་ཡིན་ཙང་སྡོམ་པ་ཡོད་མ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་སྡོམ་པ་དེ་མེད་པ་རེད། ད་སློབ་དཔོན་གྱི་དྲུང་ནས། རྟེན་གྱི་དྲུང་ནས་དགེ་བསྙེན་གྱི་སྡོམ་པ་རབ་བླངས་པ་ཡིན་ན། ད་དེ་རིང་སང་ཉིན་བོད་པ་གནས་བརྟན་པའི་སྡེ་པས་བྱས་པ་ཡིན་ན་བསླབ་པ་ལྔ་ཡི་ཚུལ་ཁྲིམས་དེ་མང་རེད། གཞི་ཐམས་ཅད་པ་སྨྲ་བའི་ལུགས་ལ་ཡང་སྔ་མ་ཡིན་ན་བསླབ་པ་བརྒྱད་དང་། བསླབ་པ་ལྔ་དང་། བསླབ་པ་10་དང་དེ་ཚོ་ཚང་མ་ལོ་རིམ་པས་བྱས་ནས་ཡོད་རེད། ད་ཤ་དེ་ཚོ་སུས་ཞེ་དྲག་རང་མི་འདུག་བ། བསླབ་པའི་རིམ་པ་ཚོ་ནང་ད་དེ་ཚོ་ཁས་བླངས་པའི་སྐབས་ལ་ཡ་ཨ་ནི་ངེས་པར་དུ་སྡོམ་པ་ཅིག་བྱེད་དགོས་པ་རེད། སྡོམ་པ་བྱས་པ་ཡིན་ཙང་སྡོམ་པ་དེ་མ་ཉམས་ཀྱི་བར་དུ་རྒྱུན་མ་ཆད་པ་དགེ་བ་བསགས་བསྡད་དགོས་པ་རེད། སྡོམ་པ་ལེན་པ་ནས་བྱས་ནས་དཔེར་ན། ཇི་སྲིད་འཚོ་ཡི་བར་དུ། འདི་འདྲའི་འདྲ་ཞིག་སྤང་གི་ཡིན་བསམ་པའི་སྡོམ་པ་ལེན་ཡོད་ན། ཇི་སྲིད་འཚོ་བའི་མཐའ་ཅན་གྱི་སྡོམ་པ་ཅིག་ལེན་ཡོད་པ་ཡིན་ན། སྡོམ་པ་དེ་མ་ཉམས་ཀྱི་བར་དུ། ཡང་མིན་ན་རང་ཉིད་སྡོམ་པ་མ་ཉམས་པ་ཡིན་ན་རང་ཉིད་ཇི་སྲིད་འཚོ་ཡི་བར་དུ། དེ་སྤངས་པའི་དགེ་བ་དེ་ཡོང་དགོས་པ་རེད། དེ་ལ་ཡ་ཚུལ་ཁྲིམས་ཟེར་ཡ་དེ་རེད། སྡོམ་པའི་ཚུལ་ཁྲིམས་ཟེར་ཡ་ད་དེ་རེད། ཁས་ལེན་པ་ཡིན་ཙང་། དེ་ནས་བཟུང་སྟེ་གཉིད་ལོག་གམ་བག་མེད་གྱུར་ཏམ་བསོད་ནམས་ཤོར་གསུང་ཡ་གི་རྒྱུ་མཚན་དོན་དག་དེ་འདྲ་རེ་ཅིག་རེད། དེ་ད་ག་ནང་བཞིན་བསྙེན་གནས་དང་། སྨྱུང་གནས་ལ་སོགས་པ། སྨྱུང་བར་གནས་པ་དང་བསྙེན་པར་གནས་པ་སོགས། དེ་རིང་སང་ཉིན་ཁྱིམ་པའི་སྤྱི་ཚོགས་ནང་ལོགས་ལ་ཐུགས་རྗེ་ཆེན་པོ་ལ་བརྟེན་པའི་བསྙེན་གནས་སྲུང་ཡ་དེ་དར་ཁྱབ་ཆེན་པོ་འདུག་བ། ད་དེ་ཞེ་དྲག་གི་སྐལ་བ་བཟང་པོ་དང་བསོད་ནམས་ཆེན་པོ་རེད། དེ་ལ་བརྟེན་ནས་སྡོམ་པ་ཁྱད་པར་བ་ཅིག་བྱེད་ཀྱི་ཡོད་རེད། སྡོམ་པ་ཁྱད་པར་དེ་དང་ཆབས་ཅིག་ཏུ་ལུས་ངག་དགེ་བཅུ་གཞན་པ་ཡང་མཉམ་དུ་བྱེད་ཀྱི་ཡོད་རེད། ཟས་གཅོད་པའི་སྨྱུང་གནས་ཟེར་ཡ་དེ། སྤྱིར་བཏང་རྒྱ་གར་གྱི་གནའ་བོའི་ལུགས་སྲོལ་ནས་བྱུང་བ་ཅིག་རེད་དེ། ཡིན་ནའི་ང་རང་ཚོའི་གསང་སྔགས་ཀྱི་གཞུང་ནས་དེ་ཡི་ཆེ་བ་ཆེ་ཆོས་གསུངས་ཡོད་པ་ཅིག་རེད། དེ་ཡིན་དུས་ཚུལ་གང་ལ་སྡོམ་པའི་ཚུལ་ཁྲིམས་ཀྱི་ཡན་ལག་དང་དེ་དང་ཆབས་ཅིག་ཏུ་ལུས་ངག་གི་དགེ་བ་ལ་སྤྱོད་པའི་ཚུལ་བསམ་གྱིས་མི་ཁྱབ་པ་ཅིག་རེད། ད་ག་ནང་བཞིན། ཐེག་ཆེན་གསོ་སྦྱོང་གི་སྡོམ་པ་དེ་ཡང་ཡིན་རྒྱུ་ཉིན་ཞག་ཕྲུགས་གཅིག་གི་སྡོམ་པ་རེད་དེ། དེ་དགེ་སློང་གིས་ལེན་ཡོད་པ་ཅིག་ལེན་རུང་བ་ཅིག་གི་སྡོམ་པ་ཆགས་བསྡད་ཡོད་རེད། ཁྱིམ་པ་རབ་བྱུང་ཆད་མེད་ཀྱི་གང་གིས་ལེན་ཆོག་ཡག་གི་སྡོམ་པ་ཅིག་རེད། དེ་ནི་དགེ་བསྙེན་གྱི་སྡོམ་པ་ལྟ་བུ་ཡིན་ན་ཇི་སྲིད་འཚོའི་མཐའ་ཅན་རེད། སྣ་གཅིག་སྤང་བ་ནས་ཡོངས་རྫོགས་དགེ་བསྙེན་གྱི་བར་དུ་ག་རེ་བླངས་པ་ཡིན་ན་ཡང་། མཁན་པོའི་མཁན་སློབ་ཀྱི་དྲུང་ནས་བླང་ཡག་གི་སྡོམ་པ་ཞིག་རེད། ཇི་སྲིད་འཚོའི་མཐའ་ཅན་གྱི། ད་དེ་འདྲ་བའི་སྡོམ་པ་ལེན་པ་དེ། བསླབ་པའི་ཚུལ་ཁྲིམས་ཀྱི་བསླབ་པ་ལ་བསླབ་པའི་ཚུལ་དེ་རེད། ད་བསླབ་པའི་ཚུལ་ཁྲིམས་བསླབ་པ་ལ་བསླབ་ཚུལ་དེ་ལ་ཡང་སྡོམ་པ་ལེན་པའི་རྗེས་ལ་སྡོམ་པ་ལེན་པ་ལ་དཔའ་བ་ཙམ་དུ་མ་ཟད་པ། ད་སྡོམ་པ་ཚུལ་བཞིན་དུ་སྲུང་དགོས་ཡ་དེ་མེད་དུ་མི་རུང་བ་རེད་པ། མ་བསྲུངས་པ་ཡིན་ན་སྡོམ་པ་ལེན་པ་ལ་བརྟེན་ནས་དགེ་བ་ཡོང་ཡག་གི་ཚབ་ལ། སྡོམ་པའི་མི་མཐུན་ཕྱོགས་མ་བསྲུང་བའི་ཉེས་དམིགས་ཡོང་ཡག་གི་ཆེད་དུ་ལེན་པའི་སྲོལ་ལ་ཆགས་འགྲོ་གི་རེད་པ། དེ་ཡིན་ཙང་དེའི་ཆེད་དུ། མི་ཤེས་པ་ལྟུང་བ་འབྱུང་བའི་སྒོ་ཟེར་ཡ་དེ་བཀག་དགོས་རེད། སྡོམ་པ་ག་འདྲ་ཞིག་ལེན་པ་ཡིན་ན་ཡང་སྡོམ་པ་མ་ལེན་པའི་སྔོན་ལ་ཡ། ངས་སྡོམ་པ་ཅིག་ལེན་གྱི་ཡོད། གསོ་སྦྱོང་གི་སྡོམ་པ་ཡིན་ནའི་འདྲ་འདུག་བསྙེན་གནས་ཀྱི་སྡོམ་པ་ཡིན་ནའི་འདྲ་འདུག་བྱང་ཆུབ་སེམས་དཔའི་སྡོམ་པ་ག་འདྲ་ཅིག་ལེན་པ་ཡིན་ནའི། ཁྱིམ་པ་དང་རབ་བྱུང་ག་འདྲ་སྡོམ་པ་ལེན་པ་ཡིན་ནའི། ལེན་རྒྱུའི་སྡོམ་པ་དེའི་མི་མཐུན་གྱི་ཕྱོགས་བསྲུང་བྱ་ག་རེ་ག་རེ་རེད། དགེ་སློང་ལྟ་བུ་ཡིན་ན། ལྟུང་བ་སྡེ་ལྔ་གི་ གྲངས་དང་གོ་རིམ་དེ་ཚོ་དང་། དེ་ནས་བྱང་སེམས་ལྟ་བུ་ཡིན་ན་རྩ་ལྟུང་སྦོམ་པོ་ལ་སོགས་པའི་རྣམ་གཞག་དང་། སྔགས་ལྟ་བུ་ཡིན་ན་རྩ་ལྟུང་སྦོམ་པོ་སྙིང་རྗེ་ལ་སོགས་པའི་རྣམ་གཞག་བཅས་གང་ག་ལོ། སྡོམ་པ་མ་ལེན་གོང་ན་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་མ་ཤེས་པ་ཡིན་ན་མི་ཤེས་པ་ལྟུང་བ་འབྱུང་བའི་སྒོ་ཟེར་ཡ་དེ་ཁོ་རང་བཞིན་གྱིས་ཆགས་འགྲོ་ཡ་ཅིག་རེད། གང་ག་རེ་ག་རེ་སྲུང་དགོས་ཡོད་པ་དེ་མ་ཤེས་པ་ཡིན་ན་ད་དེ་སྲུང་སྟངས་ཤེས་ཀྱི་མ་རེད་བ། དེ་ཡིན་ཙང་མི་ཤེས་པ་ལྟུང་བ་འབྱུང་བའི་སྒོ་བཀག་དགོས་ཡ་དེ་གལ་ཆེན་པོ་རེད། དེ་དེའི་རྗེས་ལ་ཡང་བག་མེད་པ་ལྟུང་བ་འབྱུང་བའི་སྒོ་ཟེར། དྲན་པ་དང་ཤེས་བཞིན་གྱིས་རྒྱུན་དུ་བག་ཡོད་མ་བསྟེན་པ་བྱས་ནས། སྤྱོད་འཇུག་གི་ནང་ལ་བག་ཡོད་ཀྱི་ལེའུ་ཟུར་དུ་གསུང་དགོས་ཡ་དེ་རྒྱུ་མཚན་དེ་རེད། དེ་གལ་ཆེན་པོ་ཞེ་པོ་ཅིག་དྲན་པ་ཤེས་བཞིན་བསྟེན་ཚུལ་ཐབས་དེ་ཚོ་ཤེས་དགོས། རྒྱུན་དུ་སྡོམ་པ་ལེན་པ་ཡིན་ན་ངས་སྡོམ་པ་འདི་འདྲ་ཅིག་ལེན་ཡོད་སྙམ་པའི་དྲན་ཤེས་དེ་མ་ཉམས་པ་མ་བརྗེད་པ་ཡིན་ན། དེ་དྲན་ཤེས་ཅིག་ཤོར་ཡིན་ན་ཨ་ནི་ལམ་སང་སྡོམ་པ་དེ་འགལ་བའི་ཉེས་པ་ཡོང་ཡག་གི་སྐྱོན་ཡོད། ཉེན་ཁ་ཡོད་བསྡད་པ་ཅིག་རེད། མ་གུས་པ་ལྟུང་བ་འབྱུང་བའི་སྒོ། སྡོམ་པ་ལེན་ནས་སྡོམ་པའི་ཕན་ཡོན་དང་། སྡོམ་པ་མ་སྲུང་བའི་ཉེས་དམིགས་དེ་ཚོ་བསམ་ནས། དེ་ལ་ཡང་དད་པ་དང་གུས་པའི་དབང་གིས་མ་ཉམས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འོ་འདུག་ཟེར་ནས། མི་ཤེས་པ་ལྟུང་བ་འབྱུང་བའི་སྒོ་དང་། བག་མེད་པ་ལྟུང་བ་འབྱུང་བའི་སྒོ་དང་། མ་གུས་པ་ལྟུང་བ་འབྱུང་བའི་སྒོ་ལ་སོགས་པ་དེ་ཚོ་དང་མ་འདྲེས་པ་བྱས་ནས། ད་ཉོན་མོངས་མང་བ་ཡང་ལྟུང་བ་འབྱུང་བའི་སྒོ་ཅིག་རེད་དེ། ཉོན་མོངས་མངོན་གྱུར་བ་བྱས་ཏེ་ག་ཚོད་ཐུབ་ཐུབ་ཀྱིས་གཉེན་པོ་བསྟེན་ནས་མགོ་གནོན་པའི་ཐབས་ཤེས་བྱེད་ཡ་དང་། ལྷག་པར་དུ་བག་ཡོད་ཀྱི་སྐབས་ལ་ཉོན་མོངས་ལྕི་བའི་རིམ་པ་དེ་མཐོང་ཐུབ་པ་ཅིག་ཡོད་རེད་པ། དྲན་ཤེས་མ་ཉམས་པ་ཡིན་ཙང་། དེ་འདྲའི་དབང་གིས། བཙན་ཐབས་བརྡུངས་ནས་བཟློག་པར་བྱ་གསུང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཉོན་མོངས་ཤུགས་དྲག་པོ་ག་འདྲ་ལྕི་བ་ཡིན་ནའི་དེ་ལམ་སང་བཙན་ཐབས་བརྡུངས་ནས་བཟློག་ཐབས་བྱས་པ་ཡིན་ན་བཟློག་སླ་བ་ཡོད་རེད། དགའ་རབ་ཅིག་ཕྱིན་ཚར་བ་ཡིན་ན། དྲན་ཤེས་བཞིན་གྱིས་མ་ཟིན་པ་བྱས་ནས་དགའ་རབ་ཅིག་ཕྱིན་པ་ཡིན་ན་ཨ་ནི་ཡོང་མཚམས་ཅིག་ནས་བཟློག་ཁག་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འདུག་སེ་བྱས་ནས་ཚུལ་ཁྲིམས་ཀྱི་ཕུང་པོ་གང་ཐུབ་ཐུབ་ཅིག་སྲུང་ཡ་དེ་ཚུལ་ཁྲིམས་ཀྱི་ཕུང་པོ་ལ་བསླབ་ཚུལ་དེ་བྱས། ད་ཚུལ་ཁྲིམས་ཀྱི་ཕུང་པོ་ལ་ཡང་དག་པ་ཅིག་བསླབ་ཚར་བ་ཡིན་ན། དེ་ནི་ཏིང་ངེ་འཛིན་གྱི་བསླབ་པ་ལ་ཡ་ཞུགས་ཡ་དེ་ཞེ་དྲག་ལས་སླ་རུ་ཕྱིན་པ་རེད། ཚུལ་ཁྲིམས་ཀྱི་གཞི་རྟེན་དེའི་ཐོག་ནས་གཡེང་བ་རགས་པ་མང་ཆེ་བ་ཅིག་ལྡོག་ཟིན་པ་རེད། ད་ཤེས་རབ་ཀྱི་བསླབ་པ་ག་རེ་ཟེར། ཏིང་ངེ་འཛིན་གྱི་བསླབ་པ་སྒྲུབ་པའི་ཚུལ་དེ་སྐྱེས་བུ་ཆེན་པོའི་ནང་ལ་ཡོང་ཡ་བྱས་ནས། གང་ལྟར་ད་ཏིང་ངེ་འཛིན་བསླབ་པ་དེ་ག་འདྲས་སེ་སྒྲུབ་དགོས་རེད་ཟེར་ན། ཉེས་པ་ལྔ་སྤོང་། འདུ་བྱེད་བརྒྱད་བསྟེན་པའི་རྒྱུ་ལས་བྱུང་བའོ་ཟེར་ཡ་དེ་ཞི་གནས་སྒྲུབ་པའི་ཐབས་དང་། ནང་པའི་ཐེག་པ་ཆེ་ཆུང་མདོ་སྔགས་གང་གི་སྐབས་སུ་ཡིན་ནའི་ཐབས་དེ་ཀུན་ལ་ཁྱབ་པ་ཞིག་རེད། དེ་བྱས། ཨ་ནི་དེ་ཡིས་ཏིང་ངེ་འཛིན་གྱི་ཐབས་སོང་ན། ཏིང་ངེ་འཛིན་དེའི་སེམས་རྟེན་བྱས་ནས། རང་ཉིད་ཀྱིས་ཐུབ་པའི་བསམ་གཏན་གྱི་སེམས་དེའི་སེམས་རྟེན་བྱས་ནས། དེ་ནས་སྟོང་པ་ཉིད་ཀྱི་དོན་ལ་དཔྱད་སྟོབས་ཀྱིས་གོ་བ་རྙེད་པའི་སྟོང་ཉིད་ངེས་པའི་ངེས་ཤེས་དེ། ཤེས་རབ་ཀྱི་བསླབ་པའི་ངོ་བོ་ལ་གྱུར་བྱས། དེ་ལ་བརྟེན་ནས་འཁོར་བའི་རྩ་བ་ལྡོག་འཁོར་བ་ལས་གྲོལ་བའི་ཐར་པ་ཐོབ་ཡ་དེ་སྐྱེས་བུ་འབྲིང་གི་ལམ་གྱི་རིམ་པའི་ད་གནས་ཚུལ་རགས་པ་ཙམ་ཞིག་ཞུས་པ་ཡིན་ན། དེ་འདྲ་ཅིག་མི་འདྲ། ཐོག་མར་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ་ལ་བརྟེན་ནས། འཁོར་བ་ལ་འཇུག་པ་དང་འཁོར་བ་ལས་ལྡོག་པའི་རིམ་པ། རྟེན་འབྲེལ་ཡན་ལག་12་ལོག་ཉོན་ལོག་ལྡོག་གི་ཚུལ་བཅས་ཤེས། དེ་ཤེས་པའི་རྗེས་ལ་ཡང་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་འབད་མེད་ལྷུན་གྲུབ་ཏུ་གོ་གཏན་ལ་ཕབ་ཡོང་ཡ་ཅིག་རེད། མ་རིག་པའི་འཛིན་སྟངས་ལྟར་གྲུབ་པའི་འཛིན་སྟངས་ལྟར་མ་གྲུབ་པའི་སྟོང་ཉིད་ཀྱི་དོན་དེ་རིགས་པས་སྒྲུབ་ཡ་བྱས། ད་རིགས་པའི་སྒོ་ནས་དོན་སྤྱི་ཚུལ་གྱིས་རྟོགས་པ་དེ་རྟོགས་པའི་རྗེས་དཔག་དེ་ཡང་ཡང་ནས་ཡང་དུ་གོམས་པ་ལ་བརྟེན་ནས་མངོན་སུམ་ངོ་བོར་འགྲོ་ཡ་བྱས། མངོན་སུམ་ངོ་བོར་སོང་བའི་ཆེད་དུ་དེའི་སེམས་རྟེན་ནི་ཡང་ཏིང་ངེ་འཛིན་གྱི་བསླབ་པ་དེ་དགོས་ཡ་བྱས། ད་དེ་འདྲ་བའི་ཏིང་ངེ་འཛིན་བསླབ་པ་ལ་བརྟེན་ནས་ཤེས་རབ་ཀྱི་བསླབ་པ་དེ་ཉོན་མོངས་སྤོང་བའི་དངོས་གཉེན་ལ་བྱེད་ཐུབ་ཡ་འགྲོ་ཡ་དེ་ད་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་སྤང་རབ་བྲིས་པ་ཡིན་ན་འོ་དེ་འདྲ་ཅིག་མི་འདྲ། འོ་ད་དེ་ཡན་ཆད་ཀྱི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལོ་རྒྱ་མཚོའི་ས་བཅད་མ་སྟོང་ཚིག་ཕྱིན་པའི་ཁུལ་བྱས། ད་གསུམ་པ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལོ་རྒྱ་ང་དེ་རེད། ད་སྐྱེས་བུ་ཆེན་པོའི་སྐྱེས་བུ་འབྲིང་ནས་སྐྱེས་བུ་ཆེན་པོ་ལ་ཡ་འགྲོ་སྟངས་ར་བ་ག་འདྲས་རེད་ཟེར་ན། རང་ཉིད་འཁོར་བ་ལས་ཐར་བའི་ཐར་པ་ཙམ་གྱིས་ཐུབ་པ་དེ། དལ་བའི་ལུས་རྟེན་འདིའི་སྟེང་ནས་སྒྲུབ་ཐུབ་པའི་གཏན་གྱི་འདུན་མ་དེ་ཡོངས་རྫོགས་པ་ཅིག་འགྲུབ་པ་རེད་པས་ཟེར་ན་འགྲུབ་ཡོད་མ་རེད། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཚུལ་དེ་ལས་ལྷག་པ་མེད་པ་རེད་པས་ཟེར་ན་མ་རེད། རང་ཉིད་འཁོར་བ་ལས་གྲོལ་བའི་ཐར་པ་ཙམ་ཐུབ་པ་དེ། གཞན་དོན་མཐར་ཕྱིན་པ་ཕར་བཞག་ནས་རང་དོན་ཡང་མཐར་མ་ཕྱིན་པ་རེད། རང་གི་དོན་སྒྲུབ་པའི་དབང་དུ་བྱས་པ་ཡིན་ནའི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཟེར་ཡ་དེ་བྱུང་ཡོད་མ་རེད། སྤྱིར་བཏང་ནས་མཐར་ཐུག་དེ་སངས་རྒྱས་ཀྱི་གོ་འཕང་ལ་དམིགས་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོའི་རྒྱུད་ལ་ཡོད་པའི་གསལ་རིག་གི་སེམས་དེ། ང་ཚོའི་རྒྱུད་ལ་ཡོད་པའི་དྲི་མ་དང་བཅས་པའི་སེམས་དེ། ཁོ་རང་གི་རང་བཞིན་གྱི་ཆ་ནས་ཐ་མལ་དུ་འཕོས་པའི་རིགས་ཅན་ཅིག་རེད་པ། ཐ་མལ་དུ་འཕོས་པའི་རིགས་ཅན་ཟེར་དུས་སྐབས་ལ། བཅད་མཚམས་ཁྱོན་ནས་མེད་པ། ས་མཚམས་མེད་པ། ད་འདི་འདྲའི་གཅིག་བར་དུ་འགྲོ་ནས་དེ་ནས་ཡར་འགྲོ་ཡ་ཡོད་མ་རེད་ཟེར་ཡ་མིན་པ་ཅིག་ཐ་མལ་དུ་འཕོས་པའི་རིགས་ཅན་རེད། ཐ་མལ་དུ་འཕོས་པའི་རིགས་ཅན་ཡིན་ཙང་། དེ་འདྲ་བའི་ཐ་མལ་དུ་འཕོ་ཡག་གི་ནུས་པ་དེ་ཆ་ཚང་བེད་སྤྱོད་མ་བཏང་པ་ཡིན་ན། ཧ་ཅང་གི་གནད་དོན་ཆེ་བའི་དོན་ཆེ་བའི་རང་ལ་ཡོད་པའི་རྒྱུ་ཆ་ཅིག་བེད་སྤྱོད་མ་བཏང་པ་བྱས་ནས་བེད་མེད་ལ་ལས་ཕྱིན་པ་རེད་པ། དེ་ཡིན་ཙང་རང་དོན་ཡོངས་སུ་རྫོགས་པ་ལ་ཡང་བློ་ཡི་ནུས་པ་གི་འཕེལ་ཚད་ཐ་མལ་དུ་ཕྱིན་བྱས་རྣམ་པ་ཙམ་གྱི་ཡེ་ཤེས་བར་དུ་འགྲོ་ཡ་ཡོད་པ་དེ་མ་འགྲོ་བ་ཡིན་ན་སྐྱབས་སུ་འགལ་མི་འདུག་བ། དེ་འདྲ་ཡིན་ཙང་ངེས་པར་དུ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བསླབ་དགོས་ཡ་དང་། རང་དོན་གྱི་ཆ་ནས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་མཐར་ཐུག་གོ་འཕང་ཐོབ་དགོས་ཡ་དང་། གཞན་དོན་གྱི་ཆ་ནས་ཀྱང་རྩོལ་བ་མེད་པར་གཞན་དོན་འབད་མེད་དུ་ལྷུན་གྲུབ་ལ་བྱེད་ཡག་གི་ནུས་པ་དེ་སངས་རྒྱས་ཀྱི་ས་ལ་མ་གཏོགས་མེད་པ་ཡིན་ཙང་སངས་རྒྱས་ཀྱི་གོ་འཕང་ངེས་པར་ཐོབ་དགོས་པའི་དོན་དེ་བློ་ལ་ངེས་པ་བྱས་སོང་ན། ད་སྐྱེས་བུ་འབྲིང་གི་ལམ་ནས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ནས་སྐྱེས་བུ་ཆེན་པོ་ལ་འཕོ་བའི་རིམ་པ་དེ་འདུག་སེ་ཡིན་པ་རེད། རང་ཉིད་འཁོར་བ་ལས་ཐར་པ་ཡིན་ན་ཡང་རང་ལ་དྲིན་ཆེ་བའི་མ་བྱས་མ་མྱོང་བ་མེད་པའི་སེམས་ཅན་དེ་བྱས་ཏེ་སྡུག་བསྔལ་གྱི་ས་ལ་ལྷུང་བ་དེ་ལ་བསམ་བློ་རྩ་ནས་མ་བཏང་བ་བྱས་ནས་བཞག་པ་ཡིན་ན། མི་ཡི་བཟང་སྤྱོད་ཀྱི་ཆ་ནས་བྱས་པ་ཡིན་ནའི་མ་རབས་དང་ཁྲེལ་མེད་ལ་བརྩི་གི་རེད་བ། དྲིན་ཆེ་བའི་མ་རྒན་བྱས་ཏེ་དྲིན་མ་གསབ་པ་བྱས་ནས་བཞག་པ་ཡིན་ན། དེ་འདྲ་ཡིན་ཙང་སྐྱེས་བུ་ཆེན་པོའི་ལམ་ལ་བསླབས་ནས་སེམས་ཐམས་ཅད་དོན་སྒྲུབ་པའི་ནུས་པ་ཡོང་ཡག་གི་ཆེད་དུ་སངས་རྒྱས་གོ་འཕང་སྒྲུབ་ཀྱི་ཡིན་བསམ། འོ་འདུག་སེ་བློ་སྐྱེས་པ་དེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ནས་སྐྱེས་བུ་ཆེན་པོའི་ལམ་དུ་འཕོ་སྟངས་དང་གོམ་པ་ཡར་རྒྱབ་སྟངས་དེ་འདྲ་རུ་ཕྱིན་པ་རེད། ད་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པར་བློ་སྦྱང་བ་དེ་ལ་ས་བཅད་ཀྱི་དབང་དུ་བྱས་ན། ཐེག་ཆེན་འཇུག་སྒོ་སེམས་བསྐྱེད་ཁོ་ན་ཡིན་པ་སོགས་སེམས་བསྐྱེད་ཀྱི་ཕན་ཡོན་བསམ། དེ་ནས་བྱང་ཆུབ་ཆེད་དུ་སེམས་བསྐྱེད་པའི་ཚུལ། སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཚུལ། འོ་འདུག་སེ་ཡིན་པ་རེད། ད་དང་པོ་དེ། བྱང་ཆུབ་སེམས་བསྐྱེད་པའི་ཚུལ་དང་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཚུལ་གཉིས་བྱས་ནས་འགྲིག་གི་འདུག་ཕན་ཡོན་བསམ་པ་དེ་སྔོན་ལ་བཞག་པ་ཡིན་ན། ད་ས་བཅད་ལམ་རིམ་ཆེན་མོ་འབྱུང་བ་ནང་བཞིན་ཆགས་འགྲོ་གི་རེད། གང་ལྟར་ཐེག་པ་ཆེན་པོའི་ལམ་གྱི་འཇུག་སྒོ་དེ་ཐེག་ཆེན་སེམས་བསྐྱེད་ཡིན་པ་རེད། ཐེག་ཆེན་སེམས་བསྐྱེད་དེ་རྒྱུད་ལ་སྐྱེས་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་སྲས་ཞེས་བྱ་བའི་མིང་ཐོབ་པ་དང་། ཉན་རང་ལ་སོགས་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་དང་། བསོད་ནམས་ཚོགས་རླབས་པོ་ཆེ་གསོག་པའི་འགོ་ཚུགས་པ་ལ་སོགས་པ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་རེད། སེམས་བསྐྱེད་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཅེ་ན། ཐེག་པ་ཆེན་པོའི་སེམས་བསྐྱེད་དེ་བྱང་ཆུབ་སེམས་དཔའི་བསྒྲུབ་བྱའམ་བསྒྲུབ་བྱའི་དམིགས་ཡུལ་གཙོ་ཆེ་ཤོས་དེ་ག་རེ་རེད་ཅེ་ན། གཞན་དོན་དེ་རེད། སེམས་ཅན་གཞན་གྱི་དོན་སྒྲུབ་ཡ་དེ་རེད། གཞན་གྱི་དོན་ཟེར་ཡ་དེ་གཞན་རྒྱུད་ཀྱི་མངོན་མཐོ་དང་ངེས་ལེགས་གཉིས་པོ་དེ་རེད། གང་ཟག་གཞན་གྱི་རྒྱུད་ཀྱི་མངོན་མཐོ་ལྷ་མིའི་གོ་འཕང་དང་ངེས་ལེགས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དེ་བསྐྲུན་ཡ་དེ་གཞན་གྱི་དོན་ངོ་མ་དེ་རེད། དེ་འདྲ་བའི་གཞན་གྱི་དོན་ངོ་མ་དེ་ཡོངས་སུ་རྫོགས་པ་དང་འབད་རྩོལ་མེད་པར་རང་བྱུང་གིས་སྒྲུབ་ཐུབ་ཡ་དེ་སངས་རྒྱས་ས་ལ་མ་གཏོགས་སངས་རྒྱས་ཀྱི་འབད་མེད་ལྷུན་གྲུབ་ཀྱི་ཕྲིན་ལས་ལ་མ་གཏོགས་མེད་པ་རེད། ས་བཅུའི་རྒྱུན་མཐའ་བ་དེ་ཚོ་གིས་སངས་རྒྱས་དང་ཕྲིན་ལས་མཉམ་པ་རྗེས་མཐུན་པ་ཞིག་མ་གཏོགས་མཚན་ཉིད་པ་ཐབས་ཡོད་མ་རེད། དེ་ཡིན་ཙང་གཞན་དོན་གྱི་དམིགས་ཡུལ་གཙོ་བོ་རེད། གཞན་དོན་དེ་སྒྲུབ་པའི་ཡན་ལག་ཏུ་ཨ་ནི་བྱང་ཆུབ་སེམས་ག་རེ་ཟེར་བ་བྱང་ཆུབ་ཀྱི་གོ་འཕང་དེ་སྒྲུབ་ཡག་གི་འདུན་པ་དེ། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་གསུང་དགོས་ཡ་དོན་ཚན་དེ་ཡིན་པ་རེད། དོན་གཉིས་མཉམ་པ་དང་། ཨ་ནི་རང་དོན་གྱི་ཆེད་དུ་བྱང་ཆུབ་ཀྱི་འདུན་པ་བསྐྱེད་པ་ཡིན་ན། དེ་འདྲ་བ་དེ་སེམས་ཅན་གྱི་མཚན་ཉིད་པ་ཅིག་ཡོང་ཡ་ཁག་པོ་རེད། ད་བྱང་ཆུབ་སེམས་བསྐྱེད་པའི་ཚུལ་དེ་ལ་ཡང་ས་བཅད་གཉིས་བྱས་ནས། མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་སེམས་བསྐྱེད་པའི་ཚུལ་གཅིག་དང་། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པའི་ཚུལ་གཅིག་ད་རགས་པ་ཙམ་བྱས་པ་ཡིན་ན། རྒྱུ་འབྲས་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ་དེ། བྱང་སེམས་དབང་འབྲིང་དང་དབང་རྟུལ་གྱི་ཆེད་དུ་སྨྲས་པ་དང་། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་དེ། བྱང་སེམས་དབང་རྣོན་གྱི་སེམས་བསྐྱེད་ཚུལ་གཅིག་ཡིན་པ་རེད། བྱས་ཙང་བརྒྱུད་པའི་སྐབས་ལ་ཡང་། འཇམ་དཔལ་ནས་ཀླུ་སྒྲུབ། འོ་དེ་ནས་ཀླུ་སྒྲུབ་ནས་མར་བརྒྱུད་བྱས་རྗེས་སུ་ཞི་བ་ལྷ་ལ་སོགས་པ་རྣམས་བརྒྱུད་ཡོང་བ་དེ་ལ་ཡང་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་ཟེར་དེ་རེད། ཇོ་བོ་རྗེ་གིས་ཡང་ཐོག་མ་འབྲོམ་དང་དགེ་བཤེས་ཁ་ཤས་ལ་ཡང་ལྐོག་ཆོས་ཀྱི་ཚུལ་དང་ཆད་ཆོས་ཀྱི་ཚུལ་དུ་གནང་། དེ་རྗེས་མ་རིམ་པ་དགའ་རབ་ཀྱིས་མར་སྤེལ་ཚར་ནས་བཀའ་གདམས་སྐུ་མཆེད་གསུམ་གྱི་རྗེས་ལ་ཡང་གཞི་ནས་དེ་ཚོགས་ཆོས་སུ་གནང་བ་ཅིག་རེད། གསང་བའི་དམ་པ་སྤྱད་པར་བྱ་ཟེར་ཏེ་གསང་སྔགས་འདི་མཚུངས་པ་རེད་ཅེས་ཀྱི། རྒྱུད་མ་སྨིན་པ་རྣམས་ལ་དོན་དུ་མི་འགྱུར་བ་རབ་དེ་འདྲའི་ཚིག་ཡོད་རེད། ད་རྒྱུ་འབྲས་བདུན། མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ་གྱི་དེ་མན་ངག་དེ་བྱམས་པ་ནས་ཐོགས་མེད་བྱས། དེ་ནས་མར། སེམས་ཡོད་སྐབས་ད་མཉམ་དུ་ཆགས་སོང་བ་རེད། འདུག་སེ་བརྒྱུད་པའི་ཚུལ་གཅིག་བྱས་ནས་འདུག་ཟིན་པ་རེད། ད་ང་རང་ཚོས་སྙན་བརྒྱུད་མན་ངག་གི་ཚུལ་བྱེད་དུས་སྐབས་ལ། རྒྱུ་འབྲས་བདུན་དང་བདག་གཞན་གཉིས་པོ་དེ་མཉམ་དུ་བསྲེས་ནས་བློ་སྦྱོང་བའི་རིམ་པ་དེ་ད་ང་ཚོ་ཇོ་བོ་བཀའ་གདམས་པའི་ལུགས་ལ་ཡོད་བཞིན་པ་ཞིག་རེད། དེ་ལྟར་ཐོག་མ་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ་དེ་ཞུས་པ་ཡིན་ན། མན་ངག་བདུན་བརྩི་བའི་སྐབས་ལ། མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བྱམས་པ། སྙིང་རྗེ། ལྷག་བསམ། ཐེག་པ་ཆེན་པོའི་སེམས་བསྐྱེད་བྱས་ནས་མན་ངག་བདུན་གྱི་གྲངས་འདྲེན་བྱ་བ་བྱས་པ་ཡིན་ན་འདུག་སེ་རེད། མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ། སྙིང་རྗེ། ལྷག་བསམ། དེས་དྲངས་པའི་སེམས་བསྐྱེད་ཟེར་འདུག་སེ་རེད། ད་དེ་སྒོམ་པའི་རིམ་པའི་དབང་དུ་བྱས་པ་ཡིན་ན། མར་ཤེས་སྒོམ་ཡག་གི་སྔོན་ལ་བཏང་སྙོམས་སྒོམ་ཡག་བྱས་ནས་མན་ངག་བརྒྱད་ཀྱི་གསུང་རབ་འདུག་གསུངས་པའི་ཚུལ་ཡོད་རེད། དེ་རིང་སང་ཉིན་ཡོངས་གྲགས་རབ་ཅིག་ལ་ཡ་དེ་རིང་སང་ཉིན་མ་བྱུང་སྤྱིར་བཏང་ལམ་རིམ་མང་ཆེ་བའི་ནང་ལ་ཡོངས་གྲགས་རབ་ཅིག་ལ་ཡ། རྒྱུ་འབྲས་བདུན་གསུང་དུས་སྐབས་ལ་མར་ཤེས་ནས་ལྷག་བསམ་བར་དུ་རྒྱུ་ཡི་ངོ་བོ་བྱས། ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་དེ་འབྲས་བུའི་ངོ་བོར་བྱས་ནས་འདུག་གསུངས་པའི་ཚུལ་དར་ཆེན་པོ་ཡོད་རེད། ཡིན་ནའང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མན་ངག་བདུན་ཟེར་ཡ་དེ་རྒྱུ་འབྲས་ལ་བརྩི་སྟངས་དེ་སྙིང་རྗེ་དབུས་སུ་བཞག་ནས་བརྩི་གནང་གི་རེད། སྙིང་རྗེ་དབུས་སུ་བཞག་ནས་བརྩི་སྟངས་དེ་ག་རེ་རེད་ཅེ་ན། ཐེག་པ་ཆེན་པོའི་ལམ་སེམས་ཀྱི་རྩ་བ་སྙིང་རྗེ་ཡིན་ཙང་སྙིང་རྗེ་དེ་ སྒྲུབ་བྱེད་གཙོ་བོ་རབ་ཅིག་བཞག་མར་ཤེས་དྲིན་དྲན་དྲིན་གཟོ་ཡོངས་ཀྱི་བྱམས་པ། མར་ཤེས་དྲིན་དྲན་དྲིན་གཟོ་ཡོངས་ཀྱི་བྱམས་པ་བཞི་པོ་དེ་རྒྱུ་ཡི་རིམ་པ་དེ་བྱས། ད་སྙིང་རྗེ་དེ་འབྲས་བུའི་རིམ་པ་དེ་བྱས། ལྷག་བསམ་དང་སེམས་བསྐྱེད་གཉིས་པོ་དེ་འབྲས་བུའི་འབྲས་བུའམ་ཡང་འབྲས་ཀྱི་རིམ་པ་བྱས། རྒྱུ་འབྲས་བདུན་ཟེར་ནས་གསུངས་པའི་སྐབས་ལ་འདུག་སེ་རེད། དེ་ཡིན་ཙང་རྒྱུ་འབྲས་བདུན་ལ་བློ་སྦྱངས་པའི་རིམ་པའི་དབང་བྱས་པ་ཡིན་ན། ཐོག་མར་བཏང་སྙོམས་དེ་སྒོམ་དགོས་རེད། བཏང་སྙོམས་ཚད་མེད་དེ་ནམ་རྒྱུན་ང་ཚོས་ཉམས་སུ་ལེན་པའི་རིམ་པ་མང་པོའི་ནང་ལ་ཚད་མེད་བཞིའི་ནང་ཐ་མ། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་ཟེར་འདུག་སེ་འགྲོ་གི་འདུག་ཨ། ཡིན་ནའི་ལམ་ཉམས་སུ་ལེན་པའི་སྐབས་ལ་ཡ་བཏང་སྙོམས་དེ་སྔོན་ལ་དགོས་ཡ་ཅིག་རེད། བཏང་སྙོམས་ལ་ངེས་པ་ཡག་པོ་ཅིག་མ་འདྲོངས་པ་ཡིན་ན། ཉེ་རིང་མེད་པའི་བཏང་སྙོམས་ཀྱི་བློའི་མྱོང་ཡག་པོ་ཅིག་མ་ཐོན་པ་ཡིན་ན། སྙིང་རྗེ་དང་བྱམས་པ་དང་ག་འདྲས་ཕྱིན་པ་ཡིན་ན་ཡང་། དེ་སེམས་ཅན་ཐམས་ཅད་ལ་ཁྱབ་པ་ཡོང་ཡ་དེ་དཀའ་ལས་ཁག་པོ་ཡོད་རེད། བྱས་ཙང་བྱམས་སྙིང་རྗེ་བྱང་ཆུབ་སེམས་ག་འདྲས་ཡིན་པ་ཡིན་ན་ཡང་དམིགས་ཡུལ་སེམས་ཅན་ཐམས་ཅད་ལ་དམིགས་མ་ཐུབ་པ་ཡིན་ན། ཨ་ནི་དེ་ང་ཚོའི་ནམ་རྒྱུན་ཡོངས་གྲགས་བཤད་ཡག་གི་སྙིང་རྗེ་ཆེན་པོ་དང་སེམས་བསྐྱེད་ལ་སོགས་པ་ཚོ་ཡོང་ཐུབ་ཀྱི་ཡོད་མ་རེད། སྙིང་རྗེ་ཙམ་ཉན་རང་གི་རྒྱུད་ལ་ཡོད་རེད། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཙམ་ཉན་རང་གི་རྒྱུད་ལ་ཡོད་རེད། ཨ་ནི་ཉན་རང་གི་རྒྱུད་ལ་ཡོད་པའི་སྙིང་རྗེ་དེ་སྙིང་རྗེ་ཆེན་པོ་མི་ཆགས་ཡ་དེ་ག་རེ་རེད་ཟེར་ན། ཀུན་ལ་ཉེ་རིང་མེད་པར་སེམས་ཅན་ཐམས་ཅད་ལ་དམིགས་མ་ཐུབ་པ་ཡིན་ཙང་། འོ་དེ་སྙིང་རྗེ་ཆེན་པོ་མ་ཆགས་པ་རེད། དམིགས་ཡུལ་གྱི་ཆ་ནས། སྤྱིར་བཏང་སྙིང་རྗེའི་དབྱེ་བ་ཕྱེ་བའི་སྐབས་ལ་ཡ། དམིགས་ཚུལ་གྱི་ཆ་ནས་དང་དམིགས་ཡུལ་གྱི་ཆ་ནས་གཅིག་རེད་བ། ད་དམིགས་ཚུལ་གྱི་ཆ་ནས་དམིགས་མེད་ཀྱི་སྙིང་རྗེ་དང་། འོ་དེ་ལ་སོགས་པ། དབྱེ་བ་ཕྱེ་སྟངས་འདུག་སེ་རེད་བ། དེ་ཡིན་དུས་སེམས་ཅན་ཐམས་ཅད་ལ་ཉེ་རིང་མེད་པར་དམིགས་ཐུབ་ཡག་གི་ཆེད་དུ་བཏང་སྙོམས་ཀྱི་བློ་སྐྱེས་པ་དེ། མན་ངག་བདུན་དང་བདག་གཞན་མཉམ་བརྗེ་ག་རེ་བསྒོམ་པ་ཡིན་ན་ཡང་སྔོན་དུ་མེད་དུ་མི་རུང་བར་འགྲོ་དགོས་ཡག་གི་རིམ་པ་རུ་གཅིག་དེ་བཏང་སྙོམས་སྒོམ་ཡག་དེ་རེད། ད་བཏང་སྙོམས་སྒོམ་པའི་མན་ངག་དེ་སྟབས་བདེ་པོ་རེད། སྦྱོར་བའི་ཆོས་ལ་སོགས་པ་ཚོ་གང་བྱས་གསོལ་བ་འདེབས་པ་རྒྱུ་འབྲས་བྱེད་པ་ཚོ་གང་སྔར་ཕྱིན་ཚར་ན། ཨ་ནི་དངོས་སུ་སྒོམ་པའི་སྐབས་ལ་ཡ། བཏང་སྙོམས་སྒོམ་པའི་འགོ་བཙུགས་དུས་སྐབས་ལ། རང་གི་མདུན་ལ་མོས་པ་ཡིད་བྱེད་ཀྱི་ཚུལ་དུ། ནམ་རྒྱུན་ཧ་ཅང་གི་ཁོང་ཁྲོ་ཟ་ཡ་ཟ་ས་གི་ཡུལ་དུ་གྱུར་པའི་མི་དགའ་བ་དགྲ་ཅིག་བྱེད། རང་ལ་འགལ་ཟླ་ཅན་གྱི་དགྲ་ཅིག་མེད་པ་ཡིན་ན། ད་ཡིད་ལ་བྱེད་ཡ་ཙམ་ཅིག་རེད། ཡོད་པ་ཡིན་ན་དེ་འདྲས་ཅིག་བསམ་བློ་བཏང་། དེ་ནས་རང་གི་མ་ལྟ་བུ། ཚེ་འདིའི་མ་ལྟ་བུ། རང་ལ་ཤིན་ཏུ་ཉེ་བའི་གཉེན། རྒྱུན་དུ་ནས་སྙིང་བརྩེ་པོ་བྱེད་ཡག་གི་གཉེན་ཅིག་བྱེད། ད་ངོ་མ་ཤེས་པའི་སེམས་ཅན། མཐོང་མ་མྱོང་བ་དང་མིང་ཡང་མི་ཤེས་པ་དེ་འདྲས་ཀྱི་སེམས་ཅན་གསུམ་པ་ཅིག་བྱེད། དེ་འདྲས་ཀྱི་གསུམ་མདུན་ལ་གསལ་བཏབ་ནས། ཨ་ནི་རང་གི་རྒྱུད་ལ་བརྟག་པ་བྱེད་པའི་སྐབས་ལ། མ་ལ་དམིགས་པའི་སེམས་དེ། ག་འདྲས་ཅིག་སེམས་དེ་འགྱུར་བ་འདྲ་བོ། སེམས་དེ་ཡུལ་ལ་འཇུག་ཚུལ་འདྲ་བོ་ག་འདྲས་ཤིག་འདུག་དགྲ་ལ་དམིགས་པའི་སེམས་དེ་ཡུལ་ལ་འཇུག་ཚུལ་ག་འདྲས་ཤིག་འདུག་ངོ་མ་ཤེས་པ་དག་ལ་དམིགས་པའི་སེམས་དེ་ཡུལ་ལ་འཇུག་ཚུལ་ག་འདྲས་ཤིག་འདུག་བརྟག་དཔྱད་བྱས་པ་ཡིན་ན། དགྲ་དང་གཉེན་དང་བར་མ་གསུམ་པོ་གསུམ་ཆ་ལོ། སེམས་ཅན་ཡིན་པ་གཅིག་པ་རེད། སྲོག་ཆགས་ཡིན་པ་གཅིག་པ་རེད། མི་ཡིན་པ་གཅིག་པ་རེད། ཡིན་ནའང་རང་གི་ངོས་ནས་བློ་འཇུག་ཚུལ་དེ། དགྲ་ལ་ཡང་མི་དགའ་བའི་རྣམ་པ་དང་། གཉེན་ལ་ཡང་དགའ་བའི་རྣམ་པ་དང་། ངོ་མ་ཤེས་པ་དེ་ལ་ཡང་བཏང་སྙོམས་ཀྱི་རྣམ་པའམ་ཡལ་བར་དོར་བའི་རྣམ་པ། འོ་དེ་འདྲས་ཅིག་ང་ཚོའི་བློ་ལ་རང་བཞིན་གྱིས་ཆགས་ཡོང་ཡ་ཅིག་རེད་བ། དེ་ཆགས་ཡོང་དུས་སྐབས་ལ་ཨ་ནི་རིགས་པས་དཔྱད་པ་བྱེད་ཡ་རེད། ག་རེ་བྱས་ནས་རང་གི་གཉེན་ལ་ཡང་དགའ་བའི་འདུ་ཤེས་སྐྱེ་གི་ཡོད་རེད། ག་རེ་བྱས་ནས་རང་གི་དགྲ་ལ་ཡ་མི་དགའ་བའི་འདུ་ཤེས་སྐྱེ་གི་ཡོད་རེད། ག་རེ་བྱས་ནས་ངོ་མ་ཤེས་པ་དེ་ལ་ཡ་བཏང་སྙོམས་སམ་ཡལ་བར་དོར་འདུ་ཤེས་སྐྱེ་གི་ཡོད་རེད། དེ་བསམ་བློ་བཏང་པ་ཡིན་ན། རྒྱུ་མཚན་དེ་འདྲའི་གི་བསམ་བློ་སྐྱེ་དགོས་ཡག་གི་རྒྱབ་ལྗོངས་ཀྱི་རྒྱུ་མཚན་དེ་ལྟར་སྣང་ཅིག་མ་གཏོགས་ཡོད་མ་རེད། ད་ལམ་སང་དེ་བློ་ལ་དྲན་ཡོང་གི་རེད་བ། མི་དགའ་མཁན་དེ་གིས་ང་ལ་གནོད་པ་འདི་འདྲ་ཅིག་བྱས་སོང་། ང་ལ་ཚིག་ངན་པ་འདི་འདྲ་ཅིག་ལབ་སོང་། ང་ལ་དེ་ཅིག་དམའ་འབེབས་འདི་འདྲ་ཅིག་བྱས་སོང་བསམ་པའི་ད་ཁོ་ལ་མི་དགའ་བ་བྱེད་དགོས་ཡག་གི་རྒྱུ་མཚན་དེ་དེ་བློ་ལ་ཤར་ཡོང་གི་རེད་བ། དེ་ནང་བཞིན་དགའ་པོ་བྱེད་ས་དེ་ཁོ་ངའི་ཨ་མ་ཡིན། ང་ལ་བྱམས་སྐྱོང་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད། ང་ད་ལྟ་དུ་ཡོད་པ་དེ་ཨ་མའི་བཀའ་དྲིན་ཡིན་བསམ་པ་རུ་ད་རྒྱུ་མཚན་མང་པོ་ཡོད་རེད་བ། ད་ཡལ་བར་འདོར་བའི་བྱ་བ་འདོར་བྱེད་ཀྱི་སྐྱེ་བོ་བར་མ་དེ་དེ་ངས་འབྲེལ་བ་གང་ཡང་མེད། མཐོང་མ་མྱོང་། ངོ་ཤེས་ཀྱི་མེད་བསམ་པ་རུ་ཅིག་ད་དོན་དུ་ཞིབ་ཚགས་པོ་ཅིག་དཔྱད་པ་ཡིན་ན། དགྲ་བོ་དེས་ད་ལྟ་ཚེ་འདི་ལ་དགྲ་བྱས་པ་ཙམ་གྱིས་མ་གཏོགས་པའི། ཐོག་མ་མེད་པ་ནས་སྐྱེ་བ་གྲངས་མེད་པའི་ནང་ལ་གཉེན་བྱས་པ་ཡང་གྲངས་ཀྱིས་མི་ཆོད་པ་ཅིག་ཡོང་པ་དེ་བཤད་མ་དགོས་རེད་པ། དེ་དང་ཕྱོགས་མཚུངས་པས་ད་ལྟ་དྲིན་ཆེ་བའི་མ་དེ་ཡང་ཚེ་འདིའི་མ་བྱས་པ་རེད་མ་གཏོགས་སྐྱེ་བ་གཞན་དང་གཞན་དུ་དགྲ་བྱས་པའི་སྐབས་ཡང་དུ་མ་བྱུང་ཡོད་པ་དེ་སྨོས་མི་དགོས་པ་རེད་པ། ད་ལྟའི་དགྲ་ལས་གནོད་ཚབས་ཆེ་བ་དང་ད་ལྟའི་དགྲ་ལས་མ་རུང་བ་ཆེ་བ་ཡོད་དེ་ཡང་མང་པོ་བྱས་མྱོང་ཡོད་པ་ཤེས། དེ་ནང་བཞིན་ད་ལྟའི་ངོ་མི་ཤེས་གང་ཟག་དེ་གིས་ཡང་སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་གྲངས་མེད་པའི་སྐྱེ་བའི་ནང་ལོགས་ལ་དགྲ་བྱེད་པའི་གནས་སྐབས་ཡང་བྱུང་ཡོད་རེད། གཉེན་བྱེད་པའི་གནས་སྐབས་ཡང་བྱུང་ཡོད་རེད། དགྲ་དང་གཉེན་བྱེད་པའི་གནས་སྐབས་ཡོད་པ་ཙམ་གྱིས་ཁྱད་པར་ཕྱེ་བ་ཡིན་ན། དེ་ལ་ཡང་རྒྱུ་མཚན་ཚད་ལྡན་པ་ཅིག་མེད་པ་དེ་གསལ་པོ་རེད་བ། འོ་དེ་འདྲའི་བསམ་བློ་བཏང་ནས། མར་ཤེས་དང་བཏང་སྙོམས་གཉིས་ཆ་ལོགས་ལ། སྐྱེ་བ་ཐོག་མ་མེད་པ་དང་། སྐྱེ་བ་ཐོག་མ་མེད་པ་ནས་སེམས་ཅན་ཐམས་ཅད་ལ་ཡང་འབྲེལ་བ་སྣ་ཚོགས་བྱས་ཡོད་པ་དེ་གཉིས་ཆ་ཤེས་དགོས་ཡ་དེ་གལ་ཆེན་པོ་ཡིན་ཙང་། ད་སྤྱིར་བཏང་སྐྱེས་བུ་ཆུང་ངུའི་གནས་སྐབས་ནས་སྐྱེ་བ་སྔ་ཕྱི་ཡོད་པའི་ངེས་པ་རྙེད་ཟིན་པ་རབ་ཅིག་ཆ་བཞག་ནས་འགྲོ་གི་རེད་བ། སྐྱེས་བུ་ཆུང་ངུའི་གནས་སྐབས་ནས་འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བའི་འགྲོ་བ་འཇིག་རྟེན་བསམ་པ་ཟེར་དེ་བསྒོམས་པའི་སྔོན་ལ་སྐྱེ་བ་སྔ་ཕྱི་ཡོད་པ་དེ་ངེས་པ་རྙེད་པ་ཅིག་བྱེད་དགོས་པ་དེ་གལ་ཆེན་པོ་རེད། ད་ལྟ་ང་ཚོས་སྐྱེ་བ་སྔ་ཕྱི་ཡོད་པའི་བསམ་ཚུལ་དེ་ཆ་བཞག་པའི་བཟོ་འདྲ་ཅིག་རེད། སངས་རྒྱས་ཀྱིས་གསུངས་པ་ཡིན་ཙང་། ནམ་རྒྱུན་ཡོངས་གྲགས་ཆོས་ནས་བཤད་པ་ཡིན་ཙང་དེ་ཡིན་ཤག་ཤག་བྱས་ནས་བསྡད་པ་མ་གཏོགས། རྒྱུ་མཚན་སྒོ་ནས་ངེས་པ་རྙེད་པ་ཞིག་ཡོང་ཁག་པོ་རེད་བ། དེ་ཁ་སང་ངས་རབ་ཞུས་པ་ཡིན་བསམ་སོང་། རྣམ་འགྲེལ་གྱི་ནང་ནས་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་མང་པོ་གསུངས་ཡོད་རེད། དེ་ནང་བཞིན་རྟོག་གེ་འབར་བ་ལ་སོགས་པ་དེ་འདྲའི་ནང་ནས་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་མང་པོ་གསུངས་ཡོད་རེད། དེ་རྗེས་དེ་ལ་ཡ་ཞིབ་ཚགས་པོ་བལྟས་བྱས་རང་གི་སེམས་ལ་སྐྱེ་བ་སྔ་ཕྱི་ཡོད་པ་དེ་ངེས་པ་རྙེད་པ་ཅིག་མ་བྱུང་བ་ཡིན་ན། སྐྱེས་བུ་ཆེན་པོའི་ལམ་ལ་བློ་སྦྱང་བའི་སྐབས་ལ་ཡ། མར་ཤེས་དང་དྲིན་དྲན་དེ་ཚོ་ཡང་བློ་ལ་སྐྱེ་ཡ་ཁག་པོ་དང་། བཏང་སྙོམས་དེ་ཚོ་བློ་ལ་སྐྱེ་ཡ་ཁག་པོ་བྱེད་ཀྱི་རེད། བྱས་ཙང་སྐྱེ་བ་སྔ་ཕྱི་ཡོད་པ་དེ་ངེས་པ། སྐྱེ་བ་སྔ་ཕྱི་ཡོད་པ་བློ་ལ་ངེས་པ་རྙེད་པ་ཡིན་ན། ད་དེ་གྲངས་མེད་པ་དེ་རང་བཞིན་གྱིས་ཁོ་སྐྱེ་བ་ལ་ཐོག་མ་ཡོད་པ་མ་རེད་བ། སྐྱེ་བ་ལ་ཐོག་མ་མེད་དུས་སྐབས་ལ། ག་པར་སྐྱེས་པ་ཡིན་ནའི་ཚེ་ལ་ཚད་ཡོད་པ་ཤ་སྟག་ཅིག་རེད་བ། ཁ་ཤས་བསྐལ་པ་རེ་ཙམ་གཉིས་ཙམ་རེད་བ་ཚེ་རིང་པོ་ཅིག་བསྡད་ཀྱི་ཡོད་འགྲོ། ཁ་ཤས་ཆུ་ཚོད་གཅིག་གཉིས་ཙམ་བསྡད་ཀྱི་ཡོད་འགྲོ། གང་ལྟར་ཁོ་སྐྱེ་བ་འདུག་ཅིག་འགྲོ་བསྡད་དུས་སྐབས་ལ། ཐོག་མ་མེད་པའི་དུས་ནས་ད་ལྟའི་བར་དུ་ད་སྐྱེ་བ་གྲངས་མེད་པ་ལེན་པ་དེ་བརྗོད་མི་དགོས་པ་རེད། སྐྱེ་བ་གྲངས་མེད་པ་ལེན་པའི་སྐབས་ལ་ཡ། གང་ཟག་གཞན་གྲངས་མེད་པ་ཅིག་དང་མཉམ་དུ་ལ། དགྲ་བྱས་པའི་གནས་སྐབས། གཉེན་བྱས་པའི་གནས་སྐབས། མ་བྱས་པའི་གནས་སྐབས། བུ་བྱས་པའི་གནས་སྐབས། ད་ཡོད་པ་དེ་བཤད་མ་དགོས་པ་བྱས་དེ་རང་བཞིན་གྱིས་གྲུབ་དགོས་རེད་བ། བྱས་ཙང་སྐྱེ་བ་ཐོག་མ་མེད་པ་དང་། རང་གི་རྣམ་ཤེས་ཀྱི་རྒྱུན་ཡང་ཐོག་མ་མེད་པ་དེ་ཤེས་པ་ཡིན་ན། ཐོག་མ་མེད་པ་དེའི་རྒྱུ་མཚན་གྱིས་སེམས་ཅན་ཐམས་ཅད་མར་བྱས་མྱོང་བ་དེ་དེ་ནས་ངོ་འཕྲོད་ཀྱི་རེད། དགྲ་བྱས་མྱོང་བ་དེ་དེ་ནས་ངོ་འཕྲོད་ཀྱི་རེད། འོ་དེ་འདྲ་ཡིན་ཙང་བཏང་སྙོམས་ཀྱི་བློ་སྒོམ་ཚུལ་འདུག་ཟིན་པ་རེད། བྱས་ཙང་སེམས་ཅན་ཐམས་ཅད་མཉམ་པ་ཡིན་པ་དེ་སྤྱིར་བཏང་གི་རིགས་པ་དང་ད་དེ་ལས་སླ་པོ་ཞེ་དྲག་རེད། སེམས་ཅན་གཅིག་ཡིན་ཕྱིན་ཆད་རང་བཞིན་གྱིས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་པ་དེ་གཅིག་པ་རེད། སྡུག་བསྔལ་འདོད་མཁན་དང་བདེ་བ་མི་འདོད་མཁན་གྱི་སེམས་ཅན་ཡོད་མ་རེད། ཡིན་ན་ཡང་ང་ཚོ་ལས་ཀ་བྱེད་པའི་སྐབས་ལ་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་གསུངས་པ་དེ་ངེས་པ་རེད་བ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལ་རྣམ་པར་འཇུག་རེད་དེ། སྡུག་བསྔལ་འདོར་འདོད་ཀྱི་སེམས་ཡོད་པ་དང་བདེ་བ་འདོད་པ་དེ་གཅིག་པ་རེད། སུ་ལ་ཡང་། དེ་ནས་ཕྱོགས་གཞན་པ་ཞིག་ནས་བལྟས་པ་ཡིན་ན། བདེ་བ་སྒྲུབ་པ་དང་སྡུག་བསྔལ་སྤང་བའི་ཐོབ་ཐང་དེ་ཡང་གང་ག་ལོར་གཅིག་པ་རེད། སྲོག་ཆགས་དང་སེམས་ཅན་འདི་འདྲས་ཅིག་ལ་བདེ་བ་སྒྲུབ་པའི་ཐོབ་ཐང་ཡོད་མ་རེད། སྡུག་བསྔལ་སྤང་བའི་ཐོབ་ཐང་ཡོད་མ་རེད་ལབ་ཡ་ཡོད་མ་རེད། གང་ག་ལོར་ཐོབ་ཐང་གཅིག་པ་རེད། ནུས་པའི་ཆ་ནས་བྱས་པ་ཡིན་ནའི་གཅིག་པ་རེད། སྲོག་ཆགས་ཕྲ་མོ་ཡན་ཆད་ནས་གླང་ཆེན་དང་སེང་གེ་ལ་སོགས་པ་དང་མི་དང་ལྷའི་འཇིག་རྟེན་ནས་སྐྱེ་མཁན་དེ་ཚོ་ཡང་གང་ལྟར་བདེ་བ་སྒྲུབ་པའི་ནུས་པ། སངས་རྒྱས་གོ་འཕང་སྒྲུབ་པའི་ནུས་པ། ཐར་པ་སྒྲུབ་པའི་ནུས་པ་ཡོད་པ་དེ་གཅིག་པ་རེད། ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ནས་གསུང་དགོས་ཡ་དེ་ཡང་། སྲོག་ཆགས་ཡོངས་སུ་རྫོགས་པ། ལུས་ཅན་ཡོངས་སུ་རྫོགས་པ། སེམས་ཅན་ཡོངས་སུ་རྫོགས་པ་དེ་རང་བཞིན་གྱི་གནས་ཚུལ་གྱི་ཆ་ནས་ཐ་མལ་དུ་འཕེལ་བའི་རིགས་ཅན་ཡིན་པ་དང་། ཐ་མལ་དུ་འཕེལ་བའི་ནུས་པ་ཡོད་པ་དེ་དཔེ་གཅིག་གྱུར་རང་གསུང་དགོས་རེད་པ། དེ་ཡིན་ཙང་ནུས་པའི་ཆ་ནས། ཐོབ་ཐང་གི་ཆ་ནས། འདོད་པའི་ཆ་ནས་གཅིག་པ་ཡིན་ཙང་གང་ག་ལོ་མཉམ་པ་རེད། རང་དང་འབྲེལ་བ་བྱེད་སྟངས་ཀྱི་ཆ་ནས་བྱས་པ་ཡིན་ནའི་མཉམ་པ་རེད། དེ་འདྲ་ཡིན་ཙང་དེ་ལྟ་བུའི་དབྱེ་བ་ཁྱོན་ནས་ཕྱེ་རྒྱུ་མེད་པའི་མཉམ་པའི་གང་ཟག་གསུམ་ལ་ཡ། གཅིག་ལ་དགའ་བའི་འདུ་ཤེས། གཅིག་ལ་མི་དགའ་བའི་འདུ་ཤེས། གཅིག་ལ་ཡལ་བར་དོར་བའི་འདུ་ཤེས་བྱས་པ་དེ། དྲང་བདེན་མ་ཡིན་པ་དང་ཚད་དང་མི་ལྡན་པ་དང་འཁྲུལ་པ་ཡིན་པ་དེ་ལས་སླ་པོ་ཞིག་སྒྲུབ་ཐུབ་ཀྱི་འདུག་ཨ། དེ་ཡིན་དུས་སྐབས་ལ་ཡ། ངེས་པར་དུ་ཡང་བཏང་སྙོམས་ཀྱི་བློ་སྒོམ་ཡག་གི་ཆེད་དུ། དགྲ་གཉེན་བར་མ་གསུམ་མདུན་དུ་གསལ་བཏབ་ནས། དེ་ལ་ཡང་མི་དགའ་བའི་འདུ་ཤེས་སྐྱེ་བའི་རྒྱུ་མཚན་ལ་དཔྱད་སྒོམ་སྒོ་ནས་ལན་བརྒྱབ། དགའ་བ་སྐྱེ་བའི་རྒྱུ་མཚན་ལ་ལན་བརྒྱབ། ཡལ་བར་དོར་བའི་རྒྱུ་མཚན་ལ་ལན་བརྒྱབ་འདུག་ཟེར་དཔྱད་པ་བྱས་པ་ཡིན་ན། ད་དེ་གསུམ་ཆ་ལོག་ལ་ཡ་རང་གི་ངོས་ནས་འདུ་ཤེས་བྱེད་སྟངས་དེ་གཅིག་གྱུར་ཞིག་མ་གཏོགས། མི་འདྲ་བ་མི་འདྲ་བ་ཞིག་ཐག་རིང་ཐུང་གི་ཁྱད་པར་ཞིག་ནས་འདུ་ཤེས་བྱེད་པ་ཡིན་ན། དེ་དངོས་པོའི་གནས་ཚུལ་དང་མི་མཐུན་པ་དེ་ར་འཕྲོད་སོང་ན། བཏང་སྙོམས་ཀྱི་ས་གཞི་དེ་བརྟན་པོ་ཆགས་པ་རེད། དེ་ཡིན་ཙང་དེ་བཏང་སྙོམས་ཀྱི་ས་གཞི་བརྟན་པོ་ཆགས་ཆགས་ཀྱི་བར་དུ། ཐོག་མ་འདུ་ཤེས་མི་འདྲ་བ་གསུམ་སྐྱེ་རུ་བཅུག་སྐྱེས་པ་དེ་ལ་ནི་རང་གིས་བརྟག་དཔྱད་བྱས་ནས་རྒྱུ་མཚན་ག་རེ་འདུག་བལྟས། དེ་རྒྱུ་མཚན་མེད་པ་མཐོང་བའི་སྐབས་ལ་ཡ། དེ་སུན་ཕྱུང་། དེ་སུན་ཕྱུང་ནས་ཚང་མ་ལ་མཉམ་པའི་སེམས་བསྐྱེད། དེ་འདི་ག་རེ་བློ་གོམས་སོང་ན། མདུན་དུ་གང་ཟག་གསུམ་གྱི་གཟུགས་བརྙན་བསམ་མི་དགོས་པ་བྱས་ནས། དེ་རྒྱ་ཆེ་རུ་བཏང་ནས་འཇིག་རྟེན་སྐྱེ་འགྲོ་ཡོངས་རྫོགས་ལ་ཡ། ག་རེ་ག་རེ་བྱས་ནས་ཉེ་བའི་སེམས། ད་དེ་རིང་སང་ཉིན་ངར་འཛིན་གྱི་བློ་དེ། ངར་འཛིན་དང་ང་ཡི་བར་འཛིན་པའི་བློ་དེ་ཤུགས་ཆེན་པོ་ཞེ་དྲག་ཡིན་ཙང་། དབྱེ་བ་ཕྱེ་ཡ་ལ་ཡ་རྒྱུ་མཚན་མང་པོ་ཞེ་དྲག་ཡོད་རེད། ང་ཚོ་ཚང་མ་ལ་སེམས་ཅན་རེད། མི་རེད། དེ་ཡིན་ཙང་གཅིག་པ་རེད་བསམ་པ་དེ། སེམས་ཅན་ཡིན་པའི་ཆ་ནས་སེམས་ཅན་ཐམས་ཅད་མཉམ་པ་དང་། མི་ཡིན་པའི་ཆ་ནས་མི་ཐམས་ཅད་མཉམ་པའི་བློ་དེ། བློ་ལ་སླེབས་ཁག་པོ་དེ་ག་རེ་བྱས་པ་རེད་བྱས་ན། འཇིག་ལྟ་དང་ངར་འཛིན་གྱིས་མེད་པའི་བདག་ཅིག་ལ་ཡ་བདག་ཏུ་སྒྲོ་བཏགས་ནས་བཟུང་བ་དེ་ཡིས་གཞན་ལས་ཐ་དད་དུ་དབྱེ་བ་ཕྱེ་སོང་བ་རེད་བ། ད་དེའི་དབང་གིས་ད་དབྱེ་བ་ཕྱེ་བའི་རྒྱུ་མཚན་མང་པོ། ང་ཚོ་ལུང་པ་གཅིག་པ་རེད། ང་ཚོ་མི་རིགས་གཅིག་པ་རེད། ང་ཚོ་ཆོས་ལུགས་གཅིག་པ་རེད། ང་ཚོ་གྲོང་པ་གཅིག་པ་རེད། ང་ཚོ་ཁང་ཚན་གཅིག་པ་རེད། ང་ཚོ་འཛིན་གྲྭ་གཅིག་པ་རེད། ད་དེ་འདྲས་ཀྱི། ད་དེ་ནས་ཕར་ཐ་དད་ཕྱེ་བའི་སྐབས་ལ་ཡ། ང་ཚོ་ཆོས་ལུགས་འདྲ་གི་མི་འདུག་ང་ཚོ་མི་རིགས་འདྲ་གི་མི་འདུག་ང་ཚོ་སྐད་འདྲ་གི་མི་འདུག་ང་ཚོའི་ལུས་ཀྱི་པགས་པ་གི་མདོག་འདྲ་གི་མི་འདུག་དེ་ནས་སྤྱི་ཚོགས་ནང་ལ་བྱས་པ་ཡིན་ན་ང་ཚོ་ཆོས་ལུགས་འདྲ་གི་མི་འདུག་ སྟོབས་ཆེ་ཆུང་འདྲ་གི་མི་འདུག་ཡོན་ཏན་ཆེ་ཆུང་འདྲ་གི་མི་འདུག་བསམ་པའི་ད་མི་འདྲ་བའི་རྒྱུ་མཚན་མང་པོ་ཅིག་གི་བསམ་བློ་ནང་སླེབས་བྱས། འདྲ་བའི་རྒྱུ་མཚན་ཡང་དག་པ་དེ་ཚོ་བློ་ཡུལ་ནས་བརྗེད། མི་འདྲ་བའི་རྒྱུ་མཚན་ལྟར་སྣང་དུ་བྱས་ཏེ་བློ་ཡུལ་ལ་སླེབས་བྱས། ད་མི་འདྲ་བའི་རྒྱུ་མཚན་ལ་ལྟར་སྣང་ཟེར་དགོས་པ་དེ་ག་རེ་རེད་ཟེར་ན། མི་འདྲ་བའི་རྒྱུ་མཚན་དེ་ཚོ་ཚང་མ་ལོ། དངོས་པོའི་གནས་ལུགས་ལ་ཡ་དེ་མི་འདྲ་བ་ཡིན་དགོས་ཡག་གི་སྒྲུབ་ཐུབ་པའི་རྒྱུ་མཚན་གྱི་ནུས་པ་མེད་པ་དེ་གསལ་པོ་ཞེ་དྲག་རེད། སྐད་མི་འདྲ་བ་ལ་བརྟེན་ནས་གང་ཟག་གཉིས་ཀྱི་ནུས་པ་དང་འདུན་པ་དང་ཐོབ་ཐང་ལ་སོགས་པ་དེ་ཚོ་ག་འདྲས་ཟེར་ནས་མི་འདྲ་བ་ཆགས་ཐུབ་ཀྱི་རེད། དུག་ལོག་གི་ཚོས་གཞི་མི་འདྲ་བ་ཙམ་ཅིག་གིས་གང་ཟག་ཐ་དད་པའི་ཡ་མི་འདྲ་བའི་རྒྱུ་མཚན་སྒྲུབ་ཐུབ་ཡ་གང་ཡང་མི་འདུག་བ། དེ་འདྲ་ཡིན་ཙང་ཐམས་ཅད་སྤྱི་སྙོམས་ཡིན་པ། འདྲ་མཉམ་ཡིན་པ། ཉེ་རིང་མེད་པ། སངས་རྒྱས་ཀྱི་ཡོན་ཏན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཉེ་རིང་མེད་པའི་བློ་དེ་སྐྱེ་དགོས་ཡ་དེ། སེམས་ཅན་གྱིས་མཐོང་བ་ད་ག་སེམས་ཅན་གྱི་འདུག་ང་དང་གཅིག་པ་ཡིན་བསམ་པའི་འདུ་ཤེས་དེ་བློ་ལ་སླེབས་ཐུབ་པ་ཡིན་ན། ཨ་ནི་བཏང་སྙོམས་ཀྱི་མྱོང་བ་དེ་དགའ་རབ་ཡག་པོ་ཐོན་ཡོད་པའི་རྟགས་རེད། འབུ་གཅིག་མཐོང་བའི་སྐབས་ལ་ཡ། ཧ་ཅང་གི་ཉམ་ཆུང་ཆུང་དང་ཐ་མལ་པ་ཡིན་པའི་འདུ་ཤེས་རབ་ཅིག་དང་། གླང་ཆེན་དང་སྟག་ལ་སོགས་མཐོང་བའི་སྐབས་ལ་ཡ་ཞེ་པོ་ཅིག་ཆེན་པོ་ཡིན་པའི་འདུ་ཤེས་དང་། ད་དེ་སེམས་ཅན་གྱི་བར་ལ་ཡ་རང་བཞིན་གྱིས་འདྲ་མཉམ་ཡིན་པའི་གནས་ཚུལ་དེ། ལྷན་སྐྱེས་ཀྱི་བློ་ལ་ཧབ་དེ་ག་ལ་ཤར་གྱི་མི་འདུག་བ། བྱས་ཙང་དགྲ་མཐོང་ན་སྡང་བའི་འདུ་ཤེས། གཉེན་མཐོང་ན་ཆགས་པའི་འདུ་ཤེས། དེ་ཁོ་བློ་ལྷན་སྐྱེས་ཀྱི་བློ་གོམས་པའི་དབང་གིས་ངང་ངམ་ཤུགས་ཤུགས་ཀྱིས་ཅི་ཡང་ཆགས་ཀྱི་རེད་བ། ད་དེ་བྱས་དེ་ག་དུས་རྟོགས་ཐུབ་ཀྱི་རེད་ཟེར་ན། ཐམས་ཅད་གཅིག་གྱུར་ཡིན་པ། གཅིག་པ་ཡིན་པ། དེ་ཡི་བཏང་སྙོམས་ཀྱི་བློ་དེ་ཡག་པོ་སྐྱེས་སོང་ན་དེ་འགྲིག་པ་རེད། ད་དེའི་རྗེས་ལ་མན་ངག་བདུན་གྱི་རྒྱུ་འབྲས་བདུན་གྱི་ནང་ཚན་གྱི་མར་ཤེས་ཟེར་ཡ་དེ་རེད། མར་ཤེས་དེ་ག་འདྲ་བྱས་ནས་སྒོམ་དགོས་རེད་ཟེར་ན། ད་གོང་དུ་ཞུས་པ་ནང་བཞིན་རེད། སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་སྐྱེ་བ་མང་པོ་ཞེ་པོ་ཅིག་བླངས་ཚར་བ་རེད། ད་སྐྱེ་བ་ལེན་པའི་དུས་ཚོད་ག་དུས་ཡིན་ན་ཡང་། སྐྱེ་བའི་རྒྱུ་མང་ཤོས་དེ་ག་རེ་ཆགས་ཀྱི་རེད་ཟེར་ན། མངལ་སྐྱེས་དང་སྒོང་སྐྱེས་ཆགས་ཀྱི་རེད། སྐྱེ་བ་བཞིའི་ནང་ནས། ད་རྫུས་སྐྱེས་དང་དྲོད་སྐྱེས་ཡོད་རྒྱུ་ཡོད་རེད་དེ། མངོན་གསལ་དོད་པོས་སྲོག་ཆགས་ཀྱི་གྲངས་ལ་ཚུད་མཁན་མང་ཆེ་བ་ད་འབུ་སྲིན་ལ་སོགས་པ་ཆུང་ངུ་བྱས་ཏེ་མང་ཆེ་བ་ཅིག་དྲོད་སྐྱེས་དང་རྫུས་སྐྱེས་ཡིན་གྱི་རེད། ལྷ་ལ་སོགས་པ་དང་དམྱལ་བ་ལ་སོགས་པ་བྱས་ཏེ་རྫུས་སྐྱེས་རེད། དེ་མ་གཏོགས་པའི་འགྲོ་བའི་རིགས་མང་ཆེ་བ་ཅིག་མངལ་སྐྱེས་དང་སྒོང་སྐྱེས་རེད། མངལ་སྐྱེས་དང་སྒོང་སྐྱེས་ཡིན་པའི་སྐབས་ལ་མ་ཅིག་ངེས་པར་དུ་དགོས་པ་རེད། མ་མེད་པ་ལ་ཡ། མངལ་སྐྱེས་དང་སྒོང་སྐྱེས་གང་ཡིན་ན་ཡང་མ་མེད་པ་ལ་ཡ་ཅི་ལྟར་ཡོད་མ་རེད། ད་སྐྱེ་གནས་བཞི་པོ་དེ་མང་ཉུང་འདྲ་མཉམ་རུ་ཕྱིན་པའི་དབང་དུ་བཏང་པ་ཡིན་ནའི། བརྒྱ་ཆ་50ཐམ་པ་དེ། སྐྱེ་གནས་བཞིའི་ནང་ནས་བརྒྱ་ཆ་50ཐམ་པ་དེ་མངལ་སྐྱེས་དང་སྒོང་སྐྱེས་ཆགས་པ་རེད་པ། མངལ་སྐྱེས་དང་སྒོང་སྐྱེས་ཆགས་པའི་སྐབས་ལ་ཡ་མ་མེད་པའི་གནས་སྐབས་ཅིག་ཡོད་མ་རེད་པ། ད་མ་མེད་པའི་གནས་སྐབས་མེད་དུས་སྐབས་ལ། སྐྱེ་བ་གྲངས་མེད་པ་ཡིན་དུས་སྐབས་ལ། གང་ཟག་གཅིག་གིས་ཡང་ནས་ཡང་དུ་ཡང་ནས་ཡང་དུ་མ་བྱེད་ཡག་གི་གོ་སྐབས་ཡོད་མ་རེད། གང་ཡིན་ཟེར་ན། ལས་ཀྱི་དབང་གིས་ས་གནས་གཞན་པ་གཞན་པ་གཞན་པ་ལ་ཡང་སྐྱེ་བ་འཕོ་འགྲོ་གི་རེད་མ་གཏོགས། མ་གཅིག་དང་བུ་གཅིག་གི་འབྲེལ་བ་དེ་ག་དུས་མཉམ་དུ་བསྡད་ཡ་ཡོད་མ་རེད་པ། དེ་ཡིན་དུས་སྐབས་ལ་ཡང་སྐྱེ་བ་གྲངས་མེད་པའི་ནང་ལ་སེམས་ཅན་གྲངས་མེད་པ་གཅིག་གིས་མ་བྱེད་དགོས་ཀྱི་ཡོད་པ་དེ་བཤད་མ་དགོས་པ་རེད། དེ་མ་བྱས་པ་ཡིན་ན་འདང་ཡག་ཁོ་རང་ཡོད་མ་རེད། སྐྱེ་བ་གྲངས་མེད་པའི་གནས་སྐབས་ལ་ཡ་མ་གྲངས་མེད་པ་ཅིག་དགོས་ཡ་དེ་བསམ་བཏང་ནས། དེ་མ་གྲངས་མེད་པ་དེ་ཚོས་ད་དུང་སྐྱེ་བ་གྲངས་མེད་པ་དེ་ལ་བཤད་ནས་ན། གང་ཟག་རེ་རེས་ཀྱང་མ་གྲངས་མེད་པ་བྱས་ཡོད་པ་ཅིག་ཆགས་ཀྱི་རེད་མ་གཏོགས། གང་ཟག་གཅིག་གིས་མ་ཐེངས་གཅིག་བྱས་པ་གཉིས་བྱས་པ་འོ་དེ་འདྲའི་གི་ནང་ལས་བསྡད་ཀྱི་མ་རེད། གང་ཡིན་ཟེར་ན། སྐྱེ་བའི་རྣམ་གྲངས་དེ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ཁམས་གསུམ་འཁོར་བ་འདི་ལ་འཁོར་བའི་ཐོག་མ་ཁྱོན་ནས་མེད་དུས་སྐབས་ལ་ཡ། ད་དེ་ཐོག་མ་མེད་དུས་སྐབས་ལ་གྲངས་ཀྱིས་གཞལ་བར་མི་ནུས་པ། གྲངས་ཀ་རྒྱག་ཡ་གང་ཡང་བསྡད་ཡོད་མ་རེད། བྱས་ཙང་སེམས་ཅན་གྱི་ནང་རང་གིས་མ་བྱས་མ་མྱོང་གཅིག་ཀྱང་མེད་པ་དེ། སྐྱེ་བ་གྲངས་མེད་པའི་རྒྱུ་མཚན་ལ་བརྟེན་ནས་བསམ་དགོས་ཡ་ཅིག་རེད། འོ་འདུག་བསམ་པ་ཡིན་ན། ཨ་ནི། སེམས་ཅན་ཐམས་ཅད་རང་གི་མ་བྱས་མ་མྱོང་བ་མེད་པ་དེ་དངོས་ཡོད་ཀྱི་གནས་ཚུལ་ཅིག་རེད། དངོས་ཡོད་ཀྱི་གནས་ཚུལ་ཡིན་ཙང་དེ་ར་འཕྲོད་པ་ཡིན་ན་བསམ་བློའི་ནང་ལ་ད་ཐམས་ཅད་མ་བྱས་མ་མྱོང་བ་མེད་བསམ་པ་ཅིག་བློ་ལ་ཆགས་ཡོང་གི་རེད། ད་དེའི་རྗེས་ལ་ཡ། མན་ངག་གཉིས་པ་དེ། རྒྱུ་འབྲས་གཉིས་པ་དེ་དྲིན་དྲན་པ་ཟེར་དེ་རེད། ད་མ་བྱས་པ་དེ་བློ་ལ་ངེས་པ་ཡག་པོ་ཅིག་རྙེད་སོང་ན། ད་དྲིན་དྲན་པ་དེ་དེ་ཙམ་གྱིས་ངེས་པ་སྐྱེ་ཡ་ལ་དཀའ་ངལ་ཕལ་ཆེར་ཆུང་བ་ར་ཅིག་རེད་བསམ་གྱི་འདུག་ཡིན་ནའི་གང་ཟག་འགའ་ཤས་ལ་ཡ་དྲིན་ཡོད་མཁན་ཚོ་ལ་དྲིན་མི་དྲན་མཁན་ཡོད་སྲིད་པ་རེད། དྲིན་དྲན་པའི་ཆེད་དུ་བློ་སྦྱང་དགོས་ཡ་ཡོང་སྲིད་པ་རེད། ཡིན་ནའི་མར་ཤེས་ཀྱི་བློ་དེ་ཡག་པོ་སྐྱེས་སོང་ན། མར་ཤེས་ཀྱི་བློ་སྐྱེ་ཡ་དང་། རྩ་བ་དད་པ་སྦྱངས་པའི་བླ་མ་སངས་རྒྱས་མཐོང་བའི་བློ་སྐྱེ་ཡ་གཉིས་པོ་དེ་གཅིག་ཁ་ཤུལ་རེད་ཟེར་ནས་གསུང་གི་ཡོད། བླ་མ་གོང་མ་ཚོས་དེ་འདྲ་པོ་འདྲ་ཅིག་རེད། སྐྱེ་བ་ཐོག་མ་མེད་པའི་དོན་དང་། སྐྱེ་བ་ཐོག་མ་མེད་པ་ཡིན་ཙང་ཐམས་ཅད་མ་བྱས་མ་མྱོང་བའི་དོན་དེ་བློ་ལ་རགས་པ་ཙམ་ཆགས་པ་ཡིན་ན་ཡང་། དེ་དངོས་ཡོད་ཀྱི་གནས་ཚུལ་རང་ལ་ཡང་མྱོང་བ་ཐོན་ནས། ད་དེ་ང་མ་མ་བྱས་པ་མེད། མ་བྱས་མྱོང་བསམ་པའི་འདུ་ཤེས་ཚད་དང་ལྡན་པ་ཅིག་བློ་ལ་སྐྱེ་ཡ་དེ་རྒྱུན་རིང་པོ་དཔྱད་སྒོམ་བྱས་ནས་མ་གཏོགས་ཡོང་ཁག་པོ་རེད། འོ་འདུག་ཟེར། ད་མ་བྱས་པ་དེ་ཤེས་སོང་ན་དྲིན་དྲན་པ་དེ་དེའི་རྗེས་སུ་རེད། ད་དེ་ལ་ཡ་ཐོག་མར་སྒོམ་ཚུལ་གཙོ་བོ་རབ་དེ་རང་གི་ཚེ་འདི་ཡི་མས་ཇི་ལྟར་དྲིན་དུ་བསྐྱངས་པ་དེ་བསམ་བློ་བཏང་ན་དེ་བློ་ཡུལ་ལ་ཡོད་པ་ཅིག་རེད་བ། ཐོག་མར་ཟླ་བ་10འི་རིང་ལ་དཀའ་ལས་མང་པོ་བརྒྱབ་ནས་གྲོད་ཁོག་ནང་གསོ་སྐྱོང་བྱེད་ཡ་དང་། དེ་ནས་སྐྱེས་པའི་སྐབས་ལ་ཡ་མ་ལ་སྡུག་བསྔལ་དཔག་ཏུ་མེད་པ་ཡོད་ན་ཡང་སྡུག་བསྔལ་དེ་བཟོད་པ་བྱས་ནས། དེ་ནས་བུ་ཕྲུག་ལ་བརྩེ་གདུང་བྱེད་ཡ་དང་། དེ་ནས་སྐྱེས་མ་ཐག་པའི་བྱིས་པ་རང་ཅག་མི་མཐུན་པ། ང་ཚོའི་སྔ་ཕྱི་གི་ནང་ནས་མིའི་རིགས་དེ་བྱས་ཏེ་མ་ལ་ལྟོས་དགོས་ཆེ་ཤོས་ཤིག་རེད་པ། དུས་རྒྱུན་རིང་པོའི་བར་དུ་མ་ལ་ལྟོས་དགོས་ཡ་ཅིག་ལོ་ལྔ་དྲུག་བདུན་བརྒྱད་བར་དུ་མ་ལ་ལྟོས་དགོས་ཡ་ཅིག་རེད་པ། ཕྲུ་གུ་སྐྱེས་པ་ད་ག་ཨ་མས་བྱམས་སྐྱོང་མ་བྱས་པ་བྱས་ནས་དོར་བཞག་པ་ཡིན་ན། མིའི་ཕྲུ་གུ་རང་རྐྱ་ཐོན་ཡ་ཡོད་མ་རེད། རང་རྐྱ་མི་ཐོན་པ་རེད། ཤི་ཡ་མ་གཏོགས་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ག་ལ་ངེས་པར་དུ་སྲོག་འཚོ་བ་དེ་མའི་བཀའ་དྲིན་བརྟེན་བྱུང་བ་རེད། དེ་ནས་ག་འདྲས་བྱས་ནས་བྱམས་སྐྱོང་བྱས་པ་བྱས་ཏེ། ད་ཁོ་རེ་རེ་བྱས་ནས་བགྲང་ཐུབ་ཡ་ཁག་པོ་རེད། བགྲང་དགོས་ཡ་ཡོད་མ་རེད། གང་ལྟར་རང་ཉིད་ཚེ་འདིའི་འགྲོ་སྟངས་སྡོད་སྟངས་ཤེས་ཙམ་ཅིག་རང་མགོ་ཐོན་ཙམ་ཅིག་མ་བྱུང་གི་བར་དུ་ཉིན་མཚན་ལྟོས་མེད་ལ་ཡ་བྱམས་སྐྱོང་བྱས་ནས་དེ་བྱས་ཡོད་པ་དེ་དྲིན་དྲན་དགོས་ཡ་དུས་སུ་རེད། ད་མ་གི་དྲིན་ཟེར་ཡ་དེ་དངོས་སུ་མཐོང་རྒྱུ་ཚོར་རྒྱུ་ཡོད་པ་དང་གྲངས་ཀ་རྒྱབ་རྒྱུ་ཡོད་པ་རབ་ཅིག་རེད་བ། དེ་ཡིན་ཙང་། དྲིན་དྲན་གྱི་དྲིན་དྲན་གྱི་བློ་སྦྱོང་སྒོམ་པའི་སྐབས་ལ་ཡ། ད་མ་བྱས་པའི་གནས་སྐབས་ལ། ཐོག་མར་སྦྲུམ་པ་ནས་བཟུང་སྟེ་རང་མགོ་མ་ཐོན་གྱི་བར་དུ། ཇི་ལྟར་ཇི་ལྟར་བྱམས་སྐྱོང་བྱས་ཡོད་པའི་ཚུལ་དེ་ཚོ་ལེགས་པར་བྱས་བསམ་པ་ཡིན་ན། ཨ་ནི་དྲིན་གྱི་རྣམ་གཞག་དེ་ངོ་འཕྲོད་པ་ཡོང་ཡ། ཞེ་དྲག་དཀའ་ལས་ཁག་པོ་ཡོད་མ་རེད་བསམ་འདུག་ད་དྲིན་དྲན་གྱི་ནང་ལ། དྲིན་དྲན་དང་དྲིན་དྲན་ཁྱད་པར་བ་བྱས་ནས། སྒོམ་ཚུལ་མི་འདྲ་བ་གཉིས་མན་ངག་གི་ལུགས་ལ་གསུངས་པ་རེད། ད་སྒོམ་ཚུལ་མི་འདྲ་བ་གཉིས་གསུངས་པ་དེ་དྲིན་དྲན་ཁྱད་པར་བ་ཟེར་ཡ་དེ། མ་བྱས་པའི་གནས་སྐབས་སུ་དྲིན་ཆེ་བ་ཙམ་དུ་མ་ཟད། མ་མ་བྱས་པའི་གནས་སྐབས་སུ་དྲིན་ཆེ་བ། སེམས་ཅན་གཅིག་ཡིན་ཕྱིན་ཆད་ལ་ཡ། དུས་རྒྱུན་དུ་རང་ལ་དྲིན་ཆེ་བ་རེད་མ་གཏོགས། རང་གིས་མ་བྱས་པའི་གནས་སྐབས་དང་། གཉེན་བྱས་པའི་གནས་སྐབས་ལ་དྲིན་ཆེ་བ་ཙམ་མ་གཏོགས། མ་མ་བྱས་པའི་གནས་སྐབས་ལ་དྲིན་ཡོད་མ་རེད་བསམ་པ་དེ་ནོར་རེད། སྲོག་ཆགས་ཐམས་ཅད་ཕན་ཚུན་གཅིག་ལ་བརྟེན་བརྟེན་ཤ་སྟག་ཡིན་ཙང་། མ་མ་བྱས་པའི་གནས་སྐབས་ལ་ཡང་ག་དུས་ཡིན་ནའི་ དྲིན་གྱིས་མ་བསྐྱངས་པའི་གོ་སྐབས་མེད་པའི་བཟོ་འདྲ་ཅིག་རེད། སྤྱིར་བཏང་གི་ངོས་ནས་བསམ་བློ་བཏང་པ་ཡིན་ན། ང་རང་ཚོ་འགྲོ་བ་མི་འདྲ་པོ་ཅིག་ལ་ཆ་བཞག་ན། འགྲོ་བ་མིའི་འཚོ་བའི་རྟེན་མང་པོ་ཞེ་པོ་ཅིག་དགོས་ཀྱི་འདུག་བ། ཟས་དགོས་ཀྱི་ཡོད་རེད། གོས་ལོག་དགོས་ཀྱི་ཡོད་རེད། གནས་མལ་དགོས་ཀྱི་ཡོད་རེད། ལུང་པ་དགོས་ཀྱི་ཡོད་རེད། སྤྱི་ཚོགས་དགོས་ཀྱི་ཡོད་རེད། དེ་ཚོ་ཚང་མ་ལ་བརྟེན་པ་མ་གཏོགས། བསེ་རུ་ལྟ་བུའི་རི་དྭགས་འདྲ་པོ་བྱས་ནས་མི་རྐྱང་རྐྱང་བསྡད་ནས་འཚོ་ཡག་ཅིག་ཡོད་མ་རེད་པ། གཞན་སུ་ལ་ཡང་མ་བརྟེན་པ་བྱས་ནས་མི་གཅིག་རང་རང་མི་ཚེ་སྐྱེལ་དགོས་བྱུང་ན། ད་ཐོག་མ་མི་ཚེ་གྲུབ་སྟངས་ཡོད་མ་རེད་ལ། མི་ཚེ་གྲུབ་པའི་རྗེས་ལ་མི་ཚེ་སྐྱེལ་སྟངས་དེ། སེམས་ཅན་མང་པོ་ཅིག་ལ་ལྟོས་ནས་མི་ཚེ་སྐྱེལ་བ་མ་གཏོགས། སེམས་ཅན་གཞན་གྱི་དྲིན་ལ་མ་ལྟོས་པར་མི་ཚེ་སྐྱེལ་སྟངས་མེད་པ་དེ་གསལ་པོ་ཞེ་དྲག་རེད། བྱས་ཙང་དེ་མ་མ་བྱས་པའི་གནས་སྐབས་སུ་དྲིན་ཆེ་བ་ཟེར་ཡ་དེ། དྲིན་ཆེ་བ་དེ་མ་བྱས་པའི་གནས་སྐབས་ཀྱི་དྲིན་ལས་ཀྱང་ཆེ་བ་རེད་ཞུ་བ་རེད། མ་བྱས་པའི་གནས་སྐབས་སུ་མ་དང་བུ་ཕྲུག་གི་འབྲེལ་བ་ཅིག་ཡོད་རེད་པ། ད་མ་མ་བྱས་པའི་གནས་སྐབས་སུ་དྲིན་ཆེ་བ་དེ། དེ་འདྲས་ཀྱི་འབྲེལ་བ་མེད་པའི་ཐོག་ནས་དྲིན་བྱུང་བ་ཅིག་ཡིན་ཙང་། ད་དུང་དྲིན་ཆེ་བར་དུ་བསམ་དགོས་ཡག་གི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོས་ཉིན་ཞག་གཅིག་གི་མཐུན་རྐྱེན་ཚོ་ལ་བལྟས་པ་ཡིན་ན། ད་མི་གང་ག་ལོ་ཇ་འཐུང་མཁན་མང་པོ་རེད། ཇ་མ་འཐུང་མཁན་ཅིག་ཡོད་ཀྱི་མ་རེད། ཇ་འཐུང་མཁན་རེ་ཅིག་ཆ་བཞག་པ་ཡིན་ན། ང་ཚོ་ཇ་འཐུང་དུས་སྐབས་ལ་བོད་ཇ་ཡིན་ན་ཇ་ཡོད་རེད། མར་ཡོད་རེད། ཚྭ་ཡོད་རེད། ད་མངར་མོ་ཡིན་ན་ཇ་དང་འོ་མ་དང་མངར་ཆ་ལ་སོགས་པ། ཅི་ནི་ལ་སོགས་པ་ཡོད་རེད། ད་དེ་ཚོ་གང་ག་གི་འབྱུང་ཁུངས་ནས་ཅིག་བལྟས་ད། ཇ་སྒྲུབ་པའི་སྐབས་ལ་ཡ། ཇ་ཤིང་གི་ནང་ལ་བཏབ་མཁན་ག་འདྲས་ཤིག་མི་མང་པོ་འདུག་ཇ་ཤིང་དེ་ཚོ་འདོན་མཁན་གྱི་མི་ག་ཚོད་འདུག་དེའི་འཕྲུལ་ཆས་ཀྱི་ནང་ལ་བཟོ་གྲྭ་ནང་སླེབས་དུས་སྐབས་ལ་བཟོ་གྲྭའི་ལས་བྱེད་ག་ཚོད་འདུག་དེ་དུད་པ་བཟོ་བའི་སྐབས་ལ་ཐོམ་རྒྱག་མཁན་ག་ཚོད་འདུག་དེ་ཡི་བཟོ་གྲྭ་ནས་ཁྲོམ་ར་ལ་ཕར་བསྐྱལ་བའི་སྐབས་ལ་ཡ། འགྲིམ་འགྲུལ་གྱི་ནང་ལ་མི་ག་ཚོད་འབྲེལ་བ་ཆགས་ཀྱི་འདུག་ཚོང་ཁང་ནང་སླེབས་པའི་སྐབས་ལ་ཡ། ཨ་ནི། དུད་པ་མར་ཕབ་མཁན་དང་དུད་པ་ཡར་བསྐྱལ་མཁན་དང་། དེ་ཚོང་ཁང་ནང་བཀྲམ་མཁན་དང་། དེ་ནས་སོ་སོས་ཉོས་པའི་སྐབས་ལ་ཡ། གང་ལྟར་ཇ་དེ་རང་གི་རུང་ཁང་གི་ནང་ལ་མ་སླེབས་ཀྱི་བར་དུ། ལས་བྱེད་ག་ག་ཚོད་མང་པོ་ཅིག་གིས་ལག་པ་ནས་འབྲིང་ནས་བྱས་ཡོད་རེད། ད་ག་ནང་བཞིན་ཅི་ནི་ནས་ཆ་བཞག་པ་ཡིན་ནའི། གང་ག་ལོ་བཟོ་གྲྭ་ནས་ཐོན་པ་ཤ་སྟག་ཅིག་རེད། ཕྱོགས་རིང་པོ་ནས་འོར་འདྲེན་བྱས་པ་ཤ་སྟག་ཅིག་རེད། དེ་ཚོ་ཚང་མའི་ནང་ལ་མི་ག་ཚོད་འབྲེལ་བ་ཆགས་ཡོད་རེད། སྲོག་ཆགས་ག་ཚོད་ཀྱིས་སྲོག་བཏང་ཡོད་རེད། ཇ་ཤིང་གི་བཟོ་འདྲ་པོ། བུ་རམ་གྱི་ཞིང་ཁ་གི་བཟོ་འདྲ་པོ་དེ་འདྲ་ཡིན་ན། འབུ་དུག་ལ་སོགས་པ་དེ་འདྲའི་སྒོ་ནས་ལྗོན་ཤིང་ཚོ་སྲུང་སྐྱོབ་བྱེད་ཡ་ལ་ཡ། སྲོག་ཆགས་ཕྲ་མོ་གྲངས་ལས་འདས་པ་ཅིག་བསད་འགྲོ་གི་རེད་པ། དེ་ཚོ་གང་ག་དེའི་དོན་དག་ལ་རེད་པ། བྱས་ཙང་། ཅི་ནི་ཐུར་མ་གང་དང་། ཇ་ཐུར་མ་གང་དང་འོ་མ་དང་། ཆུ་དང་དེ་ཚོའི་འབྱུང་ཁུངས་ནང་ལ་ག་ཚོད་དེ་བྱས་འདུག་བལྟས་པ་ཡིན་ན། ད་ནང་བཞིན་ཆོས་ཀྱི་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། ཆོས་ཀྱི་ཉམས་ལེན་དེ་དཀོན་མཆོག་དང་སེམས་ཅན་ལ་མ་བརྟེན་པ་བྱས་ཡོད་མ་རེད་པ། ཐོག་མར་སྐྱབས་འགྲོ་སེམས་བསྐྱེད་བྱེད་དུས་སྐབས་ལ་སེམས་ཅན་མེད་པ་ཡིན་ན་སེམས་བསྐྱེད་བྱེད་ཡ་མེད་པ། བྱས་ཙང་སེམས་བསྐྱེད་བྱེད་ཡ་ཡོད་པ་དེ་སེམས་ཅན་བཀའ་དྲིན་ལ་བརྟེན་ནས་བྱུང་བ་ཅིག་རེད་པ། དེ་ལ་བརྟེན་ནས་རྟེན་གྱི་སྟོབས། དེ་ལ་བརྟེན་ནས་འདུན་པ་ཐམས་ཅད་ཀྱི་རྟེན། དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་གང་ག་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་རེད་པ། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་དམིགས་ཅི་ཡི་ཚུལ། ཞི་བ་ལྷས་བཀའ་བཀྱོན་གྱི་བཟོ་འདྲ་གནང་འདུག་པ། ང་རང་ཚོའི་བྱང་ཆུབ་སེམས་དཔའ་དེ་ཚོས་བསྒྲུབ་བྱ་སངས་རྒྱས་ཀྱི་གོ་འཕང་ཡིན་ཟེར་གྱི་ཡོད་རེད། བསྒྲུབ་བྱ་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་ཡ། མཐུན་རྐྱེན་སྤྲད་མཁན་དེ་སེམས་ཅན་དང་སངས་རྒྱས་གཉིས་ཆ་ལ་གཅིག་པ་རེད་པ། བྱས་ཙང་སངས་རྒྱས་ལ་གུས་ཞབས་བྱེད་པ་ནང་བཞིན་སེམས་ཅན་ལ་གུས་ཞབས་མི་བྱེད་པ་དེ་ག་རེ་ལུགས་སྲོལ་རེད། ད་བཀའ་བཀྱོན་གྱི་བཟོ་འདྲ་རེད་པ། ཅི་ཡི་ཚུལ། དེ་ག་འདྲས་བྱས་པར་ཆགས་པ་རེད། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། སངས་རྒྱས་ལ་གུས་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། འོ་འདུག་ཟེར་ནས་དེ་དངོས་གནས་རེད་བ། བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་པའི་སྐབས་ལ། སྦྱིན་པའི་ཉམས་ལེན། སྦྱིན་པའི་ཡུལ་ལ་བརྟེན་ནས་བྱེད་དགོས་རེད་མ་གཏོགས། སྦྱིན་པ་ལེན་མཁན་གྱི་སེམས་ཅན་མེད་པ་ཡིན་ན། སྦྱིན་པའི་ཉམས་ལེན་བྱེད་ཡག་འགོ་ཁོ་རང་ཚུགས་མ་སོང་བ། ཚུལ་ཁྲིམས་ཟེར་ཡ་དེ་གཞན་གནོད་གཞི་དང་བཅས་པ་ལས་ལྡོག་པའི་ཚུལ་ཁྲིམས་གསུང་དགོས་རེད། སྤོང་ལྡན་འཁོར་བཅས་ཚུལ་ཁྲིམས་གསུང་དགོས་རེད། དེ་ཚོ་གང་ག་ལོ། གཞན་གནོད་གཞི་དང་བཅས་པ་ལས་ལྡོག་ཡུལ་གྱི་སེམས་ཅན་མེད་ན་ཚུལ་ཁྲིམས་ཀྱི་ཉམས་ལེན་ཡོང་ཡག་མི་འདུག་བ། བཟོད་པ་ཡིན་ན་བཟོད་པ་སྒོམ་ཡུལ་ཅིག་དགོས་རེད་བ། ཁོང་ཁྲོ་ལངས་མཁན་ཅིག་མེད་པ་ཡིན་ན་བཟོད་པ་སྒོམ་ཡག་གང་ཡང་མི་འདུག་བ། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། ཆོས་དང་སྤྱི་ཚོགས་ཀྱི་གནས་སྟངས་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། སེམས་ཅན་གྱི་དྲིན་དེ་མར་མ་བརྗེད་པའི་གནས་སྐབས་སུ་འཆི་བ་ཆགས་བསྡད་ཡོད་རེད། དེ་ལ་ཡ་དྲིན་དྲན་ཆེ་བ། འོ་དེ་བློ་སྦྱངས་པ་ཡིན་ན། དེ་ནས་མར་ཤི་གི་རྗེས་ལ་དྲིན་དྲན་ཟེར་ཡ་དེ་རྒྱུད་ལ་སྐྱེ་ཡ་ལ་ཡ། དེ་ཙམ་གྱི་དཀའ་ངལ་ཡོད་པ་མ་རེད། དྲིན་ཆེན་པོ་ཡིན་པ་དེ་ཞེ་པོ་ཅིག་གི་མཐོང་ཆོས་སུ་གྲུབ་བསྡད་པ་ཅིག་རེད། འོ་འདུག་སེ་བློ་སྦྱང་ཡ་བྱས། དེ་ཡི་རིམ་པ་གཉིས་པ་དེ་བྱས། ད་དེ་རིང་དུས་ཚོད་ཀྱི་ཆ་ནས་དེ་བཞག་པ་ཡིན་ན། མདོར་ན་གང་ཞུས་པ་འདི་དང་ཅི་བྱ་ནས་ལ་འདེབས། ཅི་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི། བསྟན་དང་འགྲོ་བ་ཀུན་ལ་ཁྱད་པར་ཅན།